མར་གྱུར་འགྲོ་བ་རྣམས་ཀྱི་དགྲ་དང་ཉེ་བའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ། གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། གསང་སྔགས་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཅེས་བྱ་བ་འདི་ཉིད། འཆད་པར་བྱེད་པ་ལ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་ལ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། གོང་དུ་ཞུས་གྲུབ་ཏུ། བར་དུ་དགེ་བ་གཞུང་གི་དོན། བར་གྱི་དགེ་བ་གཞུང་གི་བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གི་གདམས་པ་འདི་ལ་སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་བསྟན་པ་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ་གཏན་ནས་ལམ་ལ་ཇི་ལྟར་འཇུག་ཚུལ། གཏན་ནས་ལམ་ལ་ཇི་ལྟར་འཇུག་པའི་ཚུལ་ལ། གཏན་ནས་ལམ་ལ་ཇི་ལྟར་འཇུག་པའི་ཚུལ་ལ། ས་བཅད་གཉིས་པ་གཏན་ནས་ལམ་ལ་ཇི་ལྟར་འཇུག་པའི་ཚུལ་ལ། གཉིས་པ་ལམ་ལ་ཇི་ལྟར་འཇུག་པའི་གི་རིམ་པ་དངོས་ལ་གཉིས་ཏེ། རྒྱུད་སྣོད་རུང་དུ་བྱེད་པ། ཁྲིམས་ཀྱི་སྔོན་འགྲོ་དང་། རིམ་གཉིས་རྣམ་པར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུས་གྲུབ་སྟེ། ས་བཅད་གཉིས་པ། ས་བཅད་གཉིས་པ་རིམ་གཉིས་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ་གཉིས། ཐུན་མོང་བློ་ལྡོག་རྣམ་བཞིས་རྒྱུད་ཀྱི་ཞིང་ས་སྦྱང་བ་དང་། ཐུན་མིན་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ་དང་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས་ས་བཅད་དང་པོ་རེད། ད་ས་བཅད་དང་པོ་དེ་ལ་དལ་འབྱོར་རྙེད་དཀའ་བར་བསམ་པ་དང་། ཚེ་མི་རྟག་པར་བསམ་པ་དང་། འཁོར་བའི་ཉེས་དམིགས་བསམ་པ་དང་། ལས་རྒྱུ་འབྲས་བསམ་པ་དང་ས་བཅད་རྣམ་པ་བཞི་རུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ་དལ་འབྱོར་རྙེད་དཀའ་བ་དང་ཚེ་མི་རྟག་པ་གཉིས་སོང་ནས། ད་དེ་རིང་འཁོར་བའི་ཉེས་དམིགས་རེད། ལས་རྒྱུ་འབྲས་དེ་དེ་རེད། ཡ། ད་དེ་རིང་ས་བཅད་གསུམ་པ་ལས་རྒྱུ་འབྲས་ལ་སླེབས་ཏེ་འདུག་ད་དེ་ཡིན་དུས་དང་ལ། ས་བཅད་གསུམ་པ་ལས་རྒྱུ་འབྲས་མི་བསླུ་བར་བསམ་པ་ཟེར་དེའི་ནང་། ད་དེའི་ནང་ལ་ཡང་བཞི་པ། ལས་རྒྱུ་འབྲས་བསམ་པ་ལ་གསུམ། ལས་འབྲས་སྤྱིར་བསམ་པ་དང་། རྣམ་གྲངས་བྱེ་བྲག་ཏུ་བསམ་པ་དང་། བདེན་བཞིའི་འགག་བསྡུ་བ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ས་བཅད་དང་པོ་ལས་འབྲས་སྤྱིར་བསམ་པ་གོང་དུ་ཞུས་ཚུལ། རྣམ་གྲངས་བྱེ་བྲག་ཏུ་བཤད་པ་ཟེར་བའི་དོན་ཟེར་བ་སེམས་ཅན། ཡ། རྣམ་གྲངས་བྱེ་བྲག་ཏུ་བསམ་པ། རྣམ་གྲངས་བྱེ་བྲག་ཏུ་བསམ་པ་ལ། མི་དགེ་བ་སྤང་བྱར་བསམ་པ་དང་། དགེ་བ་བསྒྲུབ་བྱར་བསམ་པ་དང་། ལུང་མ་བསྟན་གྱི་དགེ་བའི་དགེ་བར་འགྱུར་བའི་བསམ་པ་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ། དེ་ལྟར། འོ་ཡ། ད་དེ་བཤད་པའི་གནས་སྐབས་ན། དེ་རིང་གི་གནས་སྐབས་ན། འོ་ཡ། ད་དེ་ལྟར་མི་དགེ་བ་དེ་དག་གི་འབྲས་བུ། ད་དེ་ཚོ་གི་ངེས་རིང་སྒོ་ནས་ས་བཅད་དེ་འདྲ་གང་ཡོད། ད་འདི་ས་བཅད་དེ་ནང་ལ། འོ་ཡ། རྒྱུ་དང་རྐྱེན་དང་ད་དེ་བྱེ་བྲག་མ་མ་བཤད་འོང་གནས་སྐབས་སུ་ད་རྒྱུ་རྐྱེན། ཡ། ད་དེ་འདི་ད་མི་དགེ་བ་བཅུ་དེ་དེ་ནས་ད་དེ་ངོ་བོ་ག་འདྲ་ཅིག་ཡིན་པ་དང་། དེའི་གི་དེ་ནས་རྒྱུ་ག་འདྲ་ཅིག་རེད། དེ་ཡི་འབྲས་བུ་ག་འདྲ་ག་འདྲ་སྨིན་གྱི་ཡོད་དང་དང་། དེ་ནས་དུས་ག་ཚོད་ཅིག་བར་དུ་སྨིན་གྱི་ཡོད་མཁན་དང་། ད་དེ་ཚོ་ཐམས་ཅད་ཞིབ་ཕྲ་བྱས་ནས་ཞུས་ཚར་བ་རེད་འདུག་ད་དེ་རིང་གི་གནས་སྐབས་ན་ད་མི་དགེ་བ་དེ་དག་ཐམས་ཅད་ཀྱི་འབྲས་བུ་ག་འདྲ་ཅིག་སྨིན་གྱི་རེད། ད་ང་རང་ཚོ་ཡང་མི་དགེ་བ་བཅུ། ད་དང་པོ་མདོར་བསྡུས་ཞུས་ཚར་རེད། ཅི་རེད་ཟེར་ན་སྲོག་གཅོད་པ་ལྟ་བུ་གཅིག་ལ་ཡིན་ན་ཡང་། ཨོ་ཡ། དེ་རྣམ་སྨིན་གྱི་འབྲས་བུ་དང་། དེ་ནི་འདོད་པ། ཨ་ནི་དེ་རིང་དེ་ཤེས་ཀྱི་འདུག་མ་རེད། དེ་ལ་མ་ཤེས་སྔོན་ལ་མི་འདུག་ཏག་ཏག་རེད། དེ་ས་དེ་ཐིག་གོ་རེད། ད་དེ་ལྟ་བུའི་གི་ད་རྒྱུ་དེ་ལྟ་བུའི་གི་མི་དགེ་བ་བཅུ་དེ་བསགས་པ་ཡིན་ན། ད་སྤྱིར་བཏང་གི་རྒྱུ་གང་དང་གང་བསགས་པ་ཡིན་ན་ཡང་ནུས་པ་ཆེ་ཆུང་མང་པོ་ཞིག་ཡོད་རེད། ཆོས་བྱས་པ་ཡིན་ན་ཡང་རྒྱུ་གཅིག་བསགས་ཚར་རེད་དེ། རྒྱུ་བསགས་ན་རྒྱུ་བསགས་སྟངས་དེ་གི་དབང་གིས་དེ་ནས་དང་རྐྱེན་འཛོམས་སྟངས་དེ་གི་རྒྱུ་མཚན་དེ་གིས་དེ་ནི་འབྲས་བུ་དེ་ལ་ཡང་སྟོབས་ཆེ་ཆུང་མང་པོ་ཡོང་གི་རེད། དཔེར་ལྟ་བ་ཡིན་ན་ང་རང་ཚོ་ནས་འདྲ་བོ་ཞིག་ས་ལ་བཏབ་པ་ཡིན་ན། ནས་ཅིག་ས་ལ་བཏབ་མཁན་ཡིན་ན་ཡང་དེ་ནི་དང་པོ་ས་ངོས་ཡག་རེད། ཡ། དེ་ས་ངོས་ཡག་པོ་ཅིག་བྱུང་སོང་ན། དེ་ས་ངོས་འདི་དཔེ་ཅིག་གི་རང་སྐམ་པོ་བྱུང་། ས་བོན་དཔེ་སྐྱོན་ཤོར་དེ་གི་ཡིན་ན་ཡུན་ཡག་པོ་ཅིག་སྐྱེ་ཐུབ་རྩ་བ་ཉིད་ནས། དང་པོ་ས་བོན་འདི་ཡག་པོ་དགོས་པ་རེད། ས་བོན་འདི་ཡག་པོ་ཅིག་ཡོད་ན་ཡང་ཡང་རྐྱེན་དེ་ནི་ས་ཆུ་མེ་རླུང་དྲོད་ལ་སོགས་པ་ཡག་པོ་ཅིག་འཛོམས་པ་ཡིན་ན། དེ་དེ་ལུགས་ཀྱི་དེ་ནི་གང་ལྟར་མྱུ་གུ་དེ་ཡག་པོ་ཞིག་སྐྱེ་རེད། འོ་ཡ། དེ་དེ་འདྲ་མ་བྱུང་བ་ཡིན་ན་དེ་ནི་མྱུ་གུ་དེ་ཡང་ཐབས་ཆག་ཏུའང་སྐྱེ་ཐུབ་ཀྱི་མེད་རེད། འོ་ཡ། དེ་ནི་རྩ་ནས་རྐྱེན་མ་འཛོམས་ན་ད་མྱུ་གུ་དེ་གཅིག་ཁོ་རང་ལ་སྐྱེ་ཐུབ་མཁན་ཡང་མ་རེད། འོ་ད་དེ་ཡིན་དུས་ཁོ་རང་ང་རང་ཚོ་ཡང་དགེ་བ་ཅིག་བསྒྲུབས་པ་ཡིན་ན་དང་པོ་ཀུན་སློང་ཟེར་ནས་དངོས་པོ་དེ་ནི་དགེ་བ་དེ་བསྒྲུབ། དགེ་བ་དེ་ལ་རྣམ་པ་གསུམ་ཡོད་པ། ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་བསོད་ནམས་ཆ་མཐུན་གྱི་དགེ་བ་དང་ཐར་པ་ཆ་མཐུན་གྱི་དགེ་བ་ཟེར་མཁན་ཅིག་ཡོད་རེད། དེ་ཡིན་དུས་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་མཁན་དེ་ནི་འཇིག་རྟེན་གྱི་ཟེར་དེ་ཡིན་པས། ང་རང་ཚོ་ཡི་ལས་མི་དགེ་བ་བཅུ་དེ་བསྒྲུབས་ཚར་བའི་རྗེས་སུ་དགེ་བ་བཅུ་དེ་བསྒྲུབས་དེ་ཡོང་དུས་གང་ལྟར་ཅིག་ཐ་མ་གི་ནི་དེ་མི་ཡི་ལུས་རྟེན་ཐོབ་པ་དང་། འབྲིང་གི་ནི་ལྷ་ཡུལ་ཐོབ་པ། ཨོ་ཡ། ད་དེ་ནས་ཡང་བསོད་ནམས་ཆ་མཐུན་གྱི་རབ་འདྲ་བོ་ཅིག་ཀུན་སློང་རྣམ་པར་དག་རྒྱུ་རྐྱེན་རྣམ་པར་དག་པ་ཚོགས་པ་ཅིག་ལ་ནི། དེ་ནི་ཅིག་གཟུགས་ཁམས་དང་གཟུགས་མེད་ཀྱི་ཁམས་ལ་སོགས་པའི་ཁམས་གོང་མ་གཉིས་ལ་སྐྱེ་བ་ལ་སོགས་འགྲུབ་ཀྱི་རེད་ཟེར་ཁ་ཅིག་དེ་གསུངས་པ་རེད། དེ་ཡིན་དུས་གང་ལ། ད་དེ་དང་ལྡན་པའི་གི་ད་རུང་ཡང་དེ་ནས་དེ་ལ་བསམ་པ་བྱང་ཆུབ་གསུམ་གྱི་རྒྱན་གྱིས་ཁྱབ་པ་ཡིན་ན་ནི། འོ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་མི་འགྲོ་ཐུབ། ད་དེ་ནམ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་དེ་གསུངས་རེད། ངས་ཡང་ནང་ནས་ད་ཧེ་མ་ཆགས་པ་ཅིག་ཡིན། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་གསུམ་གྱི་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ན། ཐར་ལམ་གྲུབ་པའི་སྤྱོད་པ་རྣམས་སུ་ཡིན་གསུངས་པ། ད་དེའི་གང་གསུངས་རེད་ཟེར་ན། སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་གྱི་རྒྱས་ཐེབས་པའི་དགེ་བ་བྱས་ན། དགེ་བ་བཅུ་རང་འདི་ལ་ང་རང་ཚོ་དགེ་བ་བཅུ་དེ་ན་དེ་ནས་ཅིག་འབྲིང་གི་མིར་སྐྱེ་བ་དང་། ཀུན་མཁྱེན་ག་ས། ཨོ་ཡ། དེ་ཆུང་ངུ་གི་དེ་མིར་སྐྱེ་བ་དང་། འབྲིང་གི་དེ་ནས་གང་ང་རང་ཚོ་ན། ཨོ་ཡ། དེ་ནས་ཅིག་གང་ག་འགྲོ་བ་རིགས་དྲུག་ལ་སོགས་པ་སྐྱེ་བ་དང་། ཆེན་པོ་གི་ཁམས་གོང་མ་གཉིས་སུ་སྐྱེ་བ་ལས་ལྷག་པ་ཅིག་གིས་དེ་ནི་ང་རང་ཚོ་གི་དེ་ནས་ཐར་པ་ཐམས་ཅད་ཀྱི་དེ་ནས་གོ་འཕང་ཐོབ་དགོས་རེད། དེ་ཡིན་དུས་གང་དེ་ལ་ཐར་པ་ཆ་མཐུན་གྱི་དགེ་བ་ཟེར། བསོད་ནམས་ཆ་མཐུན་གྱི་དགེ་བ་དང་ཐར་པ་ཆ་མཐུན། ཐར་པ་ཆ་མཐུན་གྱི་དགེ་བ་འགྲུབ་རྒྱུ་དེ་རྩ་བ་དེ་སྦྱོར་དངོས་རྗེས་གསུམ་ཡག་པོ་ཚང་དགོས་ཡོད་རེད། དགེ་བ་ག་འདྲ་ཞིག་བསྒྲུབས་པ་ཡིན་ན་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས། རྗེས་བསྔོ་བ་དམ་པ་གསུམ་གྱི་རྒྱས་ཐེབས་པ་བྱུང་ན། དེ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་གསུངས་པ་ནང་བཞིན་གྱི་རེད། ཨོ་ཡ། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བ་ཡོངས་སུ་ཟིན་པ་ནི། ཐར་ལམ་བགྲོད་པའི་སྤྱོད་པ་རྣམས་སུ་ནི། དགེ་བ་དེ་རང་ལ་ཡང་ཀུན་སློང་གི་སྒོ་ནས་ཁྱད་པར་དུ་ཡང་ད་དང་པོ་ལུང་གི་མང་པོ་དྲངས་ཡིན། འཇིགས་མེད་གླིང་པའི་ལུང་དྲངས་ནས་དེ་ནས་ད་བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་ཆེ་ཆུང་གཟུགས་བརྙན་འབྱེད་མི་རུང་ཟེར་དེ་རེད། དགེ་བ་བཅུ་དེ་རང་རེད་དེ། བསགས་སྟངས་དེ་རང་ཀུན་སློང་དེ་ཟིན་མ་ཟིན་གྱི་དབང་གིས། ཨོ་ཡ། དེ་ནས་བསོད་ནམས་ཆ་མཐུན་གྱི་དགེ་བ་དང་ཐར་པ་ཆ་མཐུན་གྱི་རིགས་སུ་གྱུར་པ་དེ་བས་དེ་བས་ཀྱི་སྒོ་ནས་ཁྱད་པར་ཆགས་ཀྱི་ཡོད་རེད། ཡ། ད་འདི་དེ་ག་འདྲ་རེད་ཟེར་ན། ཡ། ཐར་པ་ཆ་མཐུན་གང་ཟེར་ཟེར་ན། སྦྱོར་དངོས་རྗེས་གསུམ་དེ་ག་འདྲ་རེད་ཟེར་ན། སྦྱོར་བ་སེམས་བསྐྱེད་དམ་པ་ཟེར་མཁན་དེ་དེ་ང་རང་ཚོ་ཡང་དགེ་རྩ་ཐབས་ཀྱིས་ཟིན་པ་ཟེར། གནས་སྐབས་སྦྱོར་བ་སེམས་བསྐྱེད་དམ་པ། ཨོ་ཡ། དེ་ནས་དགེ་བ་དེ་ནས་དེ་ལ་རྐྱེན་གྱིས་མི་འཕྲོག་པར་བྱེད་པ། དངོས་གཞི་དམིགས་མེད་དམ་པ། ཨོ་ཡ། དེ་ནས་དགེ་བ་གོང་ནས་གོང་དུ་འཕེལ་བར་བྱེད་པ། རྗེས་བསྔོ་བ་དམ་པ་ཟེར། ད་པཎ་ཆེན་ཀུན་གྱིས་ང་རང་ཚོ་ཚིག་ཀུན་བཟང་བླ་མའི་ཞལ་ལུང་ལ་དེ་ནས་གསུངས་ཡིན་པ། ཨོ་ད་དེ་ཡིན་དུས་དང་པོ་དགེ་བ་ཐབས་ཀྱིས་མ་ཟིན་པ་དེ་བྱང་ཆུབ་སེམས་ཀྱིས་མ་ཟིན་ན་འདི་ཐར་པ་ཆ་མཐུན་ཙམ་གྱིས་ཆགས་དགོས་ཀྱི་ཉེན་ཁ་ཡོད། ཨོ་ཡ། དེ་ཡིན་དུས་སྐབས་དེ་དུས་ལྷ་མིའི་གི་གོ་འཕང་ཐོབ་རྒྱུ་ཙམ་གྱིས་དེ་ལ་ཆགས་དགོས་ཀྱི་ཉེན་ཁ་ཡོད། དེ་ཡིན་དུས་དགེ་བ་ཐབས་ཀྱིས་ཟིན་པ་ཟེར་མཁན་དེ་དང་པོ་དགེ་བ་སྒྲུབ་མི་དགོས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་ཕ་མ་མ་གྱུར་པའི་ཡང་གཅིག་ཀྱང་མེད། དེ་ཕ་མ་གྱུར་པའི་གནས་སྐབས་སུ་ད་ལྟའི་ཕ་མ་ཇི་ལྟ་བ་བཞིན་དུ་བཀའ་དྲིན་ཆེན་པོ་ཤ་སྟག་ཡིན། དེ་ཚོ་ཐམས་ཅད་དགེ་བ་སྒྲུབ་ན་ཐུགས་ནས་དེ་ནི་བདེ་བ་སྒྲུབ་མཁན་དེ་ཡུལ་དུ་དཀའ་རུ་དགེ་བ་ཞིག་སྒྲུབ་མ་ཤེས། ཨོ་ཡ། སྡུག་བསྔལ་མི་འདོད་ན་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ་དང་ཚད་མེད་པ་ལྔ་ལ་སོགས་པ་བྱས་ནས་བསམ་པ་དང་ཚར་ཚུལ་དེ་ནས་ལག་ལེན་ཕྱིན་ཅི་ལོག་ཏུ་སོང་སྟེ་འཁོར་བ་ངན་སོང་ལས་ནི་སྡུག་བསྔལ་གྱི་སྡུག་བསྔལ་དེ་ལ་སེམས་ཅན་སྙིང་རྗེ་ཅན། ད་ངས་ནི་ད་རེས་དངོས་གནས་ཀྱི་དེ་འདི་ལྟ་བུའི་གི་སྐལ་བ་བཟང་པོ་མི་ཡི་ལུས་རྟེན་ཐོབ། བླ་མ་མཇལ། ཆོས་འཆད། སྐལ་བ་བཟང་པོ་འདི་ལྟ་བུ་ཞིག་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་མ་ཎི་རྡོག་མ་གཅིག་བཏོན་ནའང་འདྲ། ཕྱག་རྡོག་མ་གཅིག་འཚལ་ནའང་འདྲ། མཆོད་མེ་ཀོང་ཆུང་གཅིག་ལས་ལྷག་པ་ཕུལ་རྒྱུ་མེད་ན་འདྲ། སེམས་ཅན་འདི་དག་ཐམས་ཅད་དོན་དུ་ངས་ཆོས་ཀྱི་སྒྲུབ་ཀྱི་ཡིན་བསམ་པའི་གི་བསམ་པ་དེ། དེ་བསམ་པ་བྱང་ཆུབ་སེམས་སུ་ད་ཚེ་འདིར་སྐྱིད་པོ་ཡོང་། ཚོང་ཡག་པོ། རྒྱུ་ཕྱུག་པོ་ཐོབ་ཅིང་ཀུན་ཀུན་ག་གེ་བར་ད་ལྟ་ང་ཉིད་ཀྱི་གོང་དུ་མང་པོ་ཞུས་པ་ནི་ཐོབ་ཤིན་ཏུ་དང་རྒྱུ་ཕྱུག་པོ་དང་ད་ངས་ལ་ཐམས་ཅད་དེ་ད་ཅི་གཅིག་ལ་རྨི་ལམ་ནང་བཞིན་བྱས་ཏེ་ཅི་གཅིག་ལ་དེ་གནས་ཡུལ་ག་གེ་ཡོད་ན་ད་སྙིང་པོ་ལེན་པའི་ཆོས་ཀྱི་སྒྲུབ་པ་དེ་ཡང་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་དེ་ནས་སྒྲུབ་དགོས་ཟེར་ན། ད་འདིར་བསྟན་བྱང་ཆུབ་སེམས་ཀྱི་རྩིས་ཟིན་ན་ད་བྱང་ཆུབ་སེམས་དེ་ལ་བདེ་བ་ཞིག་གི་དཔེ་ཡོད་མོ་ཞེས་པས། ཤེར་ཕྱིན་མངོན་རྟོགས་རྒྱན་ཐམས་ཅད་དུ་ད་མདོར་ན་བྱང་ཆུབ་སེམས་ཀྱི་དོན་ལོ་རྒྱུས་ཐོབ་ཡ་རེད། སྤྱོད་འཇུག་མདོ་ལས་དེ་བྱང་ཆུབ་སེམས་སྐད་ཆ་ལ་ད་ལྟ་སྐད་ཆ་ནི་ཁུངས་ལོ་རྒྱུས་བཤད་ན་ཅེས་ང་ཚོ་ཚར་རྒྱུ་ཡོད་མ་རེད། ངས་བཤད་ཤེས་ཀྱི་ཡོད་མ་རེད། ཁྱོད་ཚོ་ངས་བཤད་རྒྱུ་དཀའ་ལས་ཁག་པ་ད་བླ་མ་གྲྭ་བ་ཚོས་ཞུས་མ་ཡིན་ཏེ། ཨོ་ད་འཇིག་རྟེན་པ་ཚོ་ལ་དཀའ་ལས་ཁག་པ་ད་དེ་དེ་ཚུར་བསྡུས་བཞག་ན་བྱང་ཆུབ་སེམས་དེ་ཚུར་བསྡུས་བཞག་ན་གང་རེད་ཟེར་བ་ཡིན་ན། ཨོ་ཡ། དེ་ནས་སེམས་ཅན་ཕ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི། ཨོ་ཡ། དེ་ང་རང་ཚོ་ཤེར་ཕྱིན་ནང་དེ་གསུངས་བཞག་ནས་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར། ད་སེམས་བསྐྱེད་ནི་སེམས་ཅན་ཐམས་ཅད་གཞན་གྱི་དོན་དུ་རང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་པར་བྱེད་པའི་བློ་དེ་ལ་བྱང་ཆུབ་ཀྱི་སེམས་ཟེར། ཟུར་གཉིས་ཀྱིས་ལྡན་དགོས་སོ། ད་ཤེར་ཕྱིན་ནང་དེ་ཡིན་གྱི་དང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ངས་བྱང་ཆུབ་ཀྱི་གོ་འཕང་སྒྲུབ་དགོས་བསམ་པ་བློ་གཅིག་དགོས། དེས་ན་བྱང་ཆུབ་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཁྱོད་བྱང་ཆུབ་སྒྲུབ་དགོས་ཞེས་སེམས་ཅན་ཁོ་རང་ཚོ་བྱང་ཆུབ་སྒྲུབ་འགྲིག་གི་འདུག་དེ་སྒྲུབ་ཐུབ་ཀྱི་མ་རེད། གང་རེད་ཟེར་ན་ང་རང་ཚོ་སེམས་ཅན་ཟེར་མཁན་ནུས་པ་ཆུང་ཆུང་། ལས་ཀ་ག་རེ་ཡིན་ན་ཅིག་ཆུང་ཆུང་མ་མེད་ཀྱི་སངས་རྒྱས་གོ་འཕང་རིན་པོ་ཆེ་ལ་ཐོབ་སོང་ན་སེམས་ཅན་གྱི་ཐབས་སྒྲུབ་རྒྱུ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་རྒྱུ་དཔེ་མི་སྲིད་ཀྱི་ཐབས་རྒྱ་ཆེན་པོ། དཔེ་མི་སྲིད་ཀྱི་ང་རང་ཚོ་ཡིན་ན་དེ་དེ་ཡོད། སངས་རྒྱས་ལ་ཐབས་མཁས་ཐུགས་རྗེ་གི་ཡོད་རེད་བ། དང་པོ་མི་སེར་སྣ་ཅན་ཅིག་ག་འདྲ་ཞིག་བཏུལ་དང་། འདོད་ཆགས་ཅན་ག་འདྲ་ཞིག་བཏུལ་དང་། ཕྲག་དོག་ཅན་ག་འདྲ་ཞིག་བཏུལ་དང་། སངས་རྒྱས་ཡོད་རྒྱུ་ང་ཚོ་ཟླ་བ་ཞིག་སངས་རྒྱས་ལ་དེ་ལྟ་བུའི་གི་དེ་ནི་ཐབས་བསམ་གྱིས་མི་ཁྱབ་པའི། འོ་སྟོབས་དང་ནུས་པ་བསམ་གྱིས་མི་ཁྱབ། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18་ལ་སོགས་པའི་སངས་རྒྱས་ལ་དེ་ལྟ་བུའི་གི་མཐུ་སྟོབས་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་ཡིན་དུས་གང་ལ་དེ་ལྟ་བུ་ཅིག་མ་གྲུབ་པའི་བར་དུ་སེམས་ཅན་གྲངས་ལས་འདས་པ་རེད། བརྒྱ་སྟོང་ཁྲི་འབུམ་ཚད་ཀྱི་མ་རེད། ང་ཚོ་འདི་ཡར་འདི་མི་སྟོང་ཕྲག་གསུམ་བཞི་བྱས་པ་རེད། དེ་ལས་མང་ཙམ་གཏོང་ན་ད་དུང་གི་ཁོ་རང་ཚོ་བལ་ཡུལ་ཁོ་རང་གླིང་ལ་སོང་ན་རྒྱ་ལ་མི་དེ་ཀ་རོར་མ་ཟིན་ཅིག་གཏོང་འབུམ་ཕྲག་60་70་རེད་ཅིག་དེ་མི་དེ་འཛམ་བུ་གླིང་ག་ཚོད་ཡོད་རེད། ཨ་རབ་ཁ་རབ་མང་པོ་ཡོད་ཀྱི་བི་ལིན་ག་ཚོད་ཡོད་ཅིག་བི་ལིན་བརྒྱད་ཅིག་ཡོད་ཟེར། དེ་འདྲ་ཞིག་མང་མི་གཅིག་པུ་བསམ་བློ་བཏང་ད་རུང་མི་དེ་ཉུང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 ་རེད་བ། དེ་དེ་ལས་དེ་དུང་ཕྱུར་དེ་སྐབས་བརྒྱ་ཡི་མང་རེད། དེ་དུང་ཕྱུར་ལས་ཀྱང་དེ་ནི་ད་ལྟ་ཡི་དྭགས་ཀྱི་སེམས་ཅན་དེ་ནི་དེ་ལས་མང་རེད། དེ་ལས་ཀྱང་དམྱལ་བ་གི་སེམས་ཅན་ནི་ད་དངོས་གནས་ཅིག་གྲངས་ལ་མ་ཐེབས་པ་ཅིག་བློ་ཡི་ཆུ་རྒྱུས་མེད་མཁན་དེ་འདྲའི་མང་པོ། དེ་ཚོ་སེམས་ཅན་ཐམས་ཅད་ནི་སྐྱེ་བ་འདིའི་ཕ་མ་མ་ཡིན་ན་སྐྱེ་བ་སྔོན་མ་གི་ཕ་མ་ནི་ཡིན་ཤག་ཤག་རེད། འོ་དེའི་ཕ་མ་ཡིན་དུས་ད་དེ་ཚོ་ཐམས་ཅད་ཀྱི་དོན་དེ་དེ་ནི་ང་རང་ཚོ་བྱེད་དགོས་རེད་བ། ད་ང་རང་ཚོ་གི་དེ་ནི་འགན་འབབ་ཡོད། དེ་ཡིན་དུས་ད་དེ་ལྟ་བུ་བྱེད་པར་བྱ་བ་སངས་རྒྱས་ཀྱི་གོ་འཕང་མངོན་དུ་མ་གྱུར་པའི་བར་དུ་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར། འོ་ཡ་དེ་སེམས་བསྐྱེད་དེའི་གི་དེ་ནི་སེམས་ཅན་དེ་ལྟ་བུའི་གྲངས་ལས་འདས་པའི་གི་སེམས་ཅན་དེ་དག་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་པར་བྱ་བའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སྒྲུབ་ཀྱི་ཡིན། སྒྲུབ་རྒྱུའི་དོན་དག་དེ་གང་རེད་ཟེར་ན་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་དགོས། ད་ནང་ལ་གནས་བདག་སོ་སོ་གི་འགྲོ་གི་རེད། ཨོ་ཡ་ད་འདི་ང་ཚོ་དེ་གནས་བདག་ཚོ་ཐམས་ཅད་ཀྱི་དེ་ནི་བོར་ཐུབ་དེ་སྐད་ཅིག་གིས་སང་ས་ཐོབ་དེ་སང་ས་ཐོབ། པར་དར་མི་གི་ཐོབ་གི་འདུག་ཨོ་ཡ་དེ་ཚོ་ཅི་ཟེར་ན་ང་དོན་དག་གི་སེལ་བ་བྱེད་ཀྱི་འདུག་ཨོ་ཡ་དེ་ནི་དོར་བའི་བོད་ཀྱི་དེས་ཀྱི་སེལ་བ་བྱེད་དགོས་འདུག་ཟེར་དུས་ག་ལ་སེལ་བ་བྱེད་རྒྱུ་གི་དེ་མ་བདེན་ཟེར་བ་དང་ནེ་པཱལ་སྐད་དེ་ནི་དེའི་གི་རང་གི་དེ་པོ་ལི་ཊིག་བྱས་ཅིག་ཅིག་ཅིག་ཐོབ་ནས་དེ་བྱེད་ཀྱི་ཡིན། ཁོ་ཚོ་ཟེར་གི་ཅི་ཟེར་ག་ཅིག་རེད། ཡིན་ཐོག་ནས་ལས་ཀ་ཅིག་ཏག་ཏག་བྱེད་ཀྱི་ཡིན་ཐམས་ཅད་དེ་ག་རེ་ག་རེད་དེ། ཡིན་ན་ཡང་བདེན་པ་བདེན་པ་རེད་བ། རང་ལ་ཅིག་ཤུགས་ག་གི་ཡོད་མ་རེད་དེ། གཞུང་གི་གོ་ས་ཅིག་སླེབས་སོང་ན་དམག་མི་ཡོད་རེད། པུ་ལིས་ཡོད་རེད། ང་རང་ཚོ་ཡིན་འདི་ཡོད་རེད། གང་ཟེར་ས་ཀརྨ་སང་རི་ཡོད་རེད། དེ་དེ་ན་ཨ་མི་རི་ཀ་འདྲ་བོ་ཡིན་ན་ད་ལྟ་ཀྲམ་འདྲ་བོ་ཡིན་ན་འཛམ་བུ་གླིང་ཐམས་ཅད་ལ་ད་ནེ་པཱལ་སྐད་དེ་ན་ཁན་པལ་བྱེད་ས་རེད་ཟེར་གི་འདུག་བ། འོ་དེ་མི་ཞིག་གི་སྟོབས་ཀྱི་ནུས་པ་དེ་བྱུང་སོང་ན་དེ་ནས་ཅིག་ལས་ཀ་བྱེད་ཐུབ་པ་ནང་བཞིན་ཅིག་ང་རང་ཚོ་ཡང་ཀྲམ་གི་ཨ་མི་རི་ཀ་གོ་འཕང་ལ་འཛམ་བུ་གླིང་ལ་དེ་ནས་གར་ད་འགྱུར་བ་བཏང་ཐུབ་མཁན་ནང་བཞིན་ཅིག་གི་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་གྱུར་ཐུབ་པ་ཡིན་ན་དེ་ནང་བཞིན་གྱི་སེམས་ཅན་མང་པོ་ཅིག་ད་དེ་དཔེ་བཞག་རྒྱུ་རེད། ད་ཡང་དེ་ཅིག་ཡང་ཀྲམ་གི་འགྲོ་སོང་ཚོ་ན་ཡང་སངས་རྒྱས་གོ་འཕང་ཐོབ་ཅིག་མ་རེད། རེད་གོ་ལོག་གོ་ང་ཚོ་མི་གི་ཁྱེད་ཚོ་སྔོན་མ་དེ་ནས་ཟེར་མཁན་རེད། གསེར་རྟ་རིན་པོ་ཆེ་མགུལ་པ་ཆད་ཅིག་དགོས་ས་རེད་ཟེར་མཁན་རེད། ཁོ་ཅིག་མི་འདུག་ལོག་ཁ་ཁ་ཁྱེད་བོང་རེད། ཁོ་དེ་རེད་ཟེར་མ་རེད། འོ་ད་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་དེ་ཀུན་ལབ་དེ་ནས་ཀརྨ་གནས་ཐོབ་རྒྱུ་དེ་གཅིག་པ་རེད་ཟེར་ཡང་དེ་རེད་གོ་འགྲོ་ཁྱེད་ཚོ་ཐམས་ཅད་དེ་འདྲ་སྐད་ཆ་རྩ་བ་ཉིད་ནས་མ་རེད་ཟེར། ད་དུས་མ་ཡིན་ན་ག་འདྲ་ཅིག་རེད་ཟེར་ན་དེ་ལ་བརྟེན་པའི་སྒོ་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་བྱེད་ཐུབ་ཡོད། ད་དེ་ནི་ཐམས་ཅད་ཁ་རི་རྒྱབ་ཏུ་མ་རེད། ང་ཚོ་སྡུག་ཅག་ཅིག་སླེབས་ཡོད་ན་མ་ཡིན། ན་ནིང་ཕྱི་ནིང་ཀོ་བིད་སླེབས་དུས་གང་འདི་ན་ཁ་རིང་དེ་ཆ་ཆ་རེ་བསྡམས་རེད། ཡང་དེ་རིང་ཡང་ཐམས་ཅད་བསྡམས་ཡོད། གང་འདྲ་ཡིན་ཟེར་ན་ཚ་སྡུག་ཅག་ཡོད་ཡིན་ནམ། ཡང་ན་ནི་མཛེས་མཛེས་བྱས་ནས་བསྡམས་ཏེ་ཁ་བཀག་དེ་ཡིན་གང་ཡིན་ན་གང་ཟེར། ལས་ཀ་འགྲིག་ཏུ་བྱས་ནས་ཚེ་ཆམ་པ་རེ་ཕོག་ན་ཁ་གཞན་ཨ་རི་རྒྱ་ནས་བདག་རེད་འགྲོ་དེ་ཡིན་གྱི་ཚོ་གཟབ་གཟབ་བྱས་ནས་བདག་ཨོ་ཡ་དེ་འདྲ་རེད། མ་རྩ་འདི་ཁ་རེ་བྱིའུ་རྒྱག་གི་མེད་ཟེར་འདུག་ད་ན་ཚ་མེད་ན་བྱིའུ་རྒྱག་གི་མེད་ཟེར། འདི་རྒྱབ་ན་ཨོག་སི་ཇན་ཡག་པོ་འགྲོ་གི་མ་རེད་ཟེར། ཨོག་སི་ཇན་ཡག་པོ་མ་སོང་ན་སྐྱོན་བྱེད་ཀྱི་རེད་ཟེར། ལྷག་པར་དུ་ང་རང་མོར་ནིང་ཝོག་བྱེད་ཀྱི་འདུག་མོར་ནིང་ཝོག་བྱེད་དུས་དང་དེ་ནི་ཁ་རེ་རྒྱབ་རྩ་འགྲོ་གི་མ་ཟེར། དབུགས་ཤུགས་ཆེན་པོ་བཏང་དུས་དང་དེ་ནང་ལ་དབུགས་ལུས་ཏིག་བཀག་དེ་ནས་ཐོན་པ་ལ་གནོད་པ་བྱེད་ཀྱི་ཡོད་ཟེར། བདག་པོ་ཚོས་ཁོང་ལ་འདི་རེད། དེ་ཡིན་དུས་དང་ལ་ཁ་རེ་དེ་ཡང་ཅིག་རྒྱག་དགོས་ཀྱི་ཆམ་པ་ན་དེ་ལ་འདྲ་བ་དང་གཡས་གཡོན་ལ་ཆམ་པ་ན་ཨ་ཧ་ཨུ་ཧུ་འདུག་ཟེར་གི་འོ་ན་ཁ་རེ་རྒྱབ་མ་རེད། དོན་དག་ནི་ཁ་བ་རྒྱབ་དེ་ནི། ཅེས་མཛེས་བཏང་རྒྱུ་ནི་ཅང་མེད། བྲོ་བཏང་རྒྱུ་ནི་ཅང་མེད། དེ་དེའི་རིགས་དེ་རྒྱབ་མ་ནས་གང་བྱ་དེ་དེ་འདྲ་རེད། ལས་ཀ་ག་ཡིན་ལས་ཀ་ག་ཡིན་ན་དགོས་རྒྱུ་དེ་བྱེད་དགོས། མི་དགོས་ཀྱི་ཁྲེལ་བ་དེ་བྱེད་རྒྱུ་ཅང་མེད། དེ་དེ་འདྲ་ཡིན་དུས་གང་ལ་ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱ་བའི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མ་ཐོབ་ན་སེམས་ཅན་གྱི་དོན་བྱེད་མི་ཐུབ་པ། དེ་ལ་བརྟེན་པའི་སྒོ་ནས་དེ་བསམ་པ་བྱང་ཆུབ་ཀྱི་ཨོ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ལ། ད་དེའི་མདོ་མཚན་ཉིད་ཐེག་པ་ལྟར་དུ་དེ་ཡིན་ན་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་དབང་པོ་རབ་ཀྱི་གྲངས་མེད་གསུམ་གྱི་བར་དུ་ཚོགས་བསགས་ནས་སངས་རྒྱས་གོ་འཕང་ཐོབ་དགོས། ལྟ་བ་གྲངས་མེད་གསུམ་རེད། ད་ནི་གྲངས་མེད་གསུམ་ཟེར་གཅིག་གཉིས་གསུམ་གྲངས་མེད་གསུམ་མ་རེད། དེ་ནང་བཞིན་གཅིག་གི་དབང་པོ་འབྲིང་གི་བསྐལ་པ་དེ་ནི་བདུན་གྱི་བར་དུ་ཐ་མ་གི་དེ་གྲངས་མེད་33་གྱི་བསྐལ་པ་གྲངས་མེད་33་གྱི་ཚོགས་བསགས་ནས་མཐར་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནས་སེམས་ཅན་གྱི་དོན་བྱེད་དགོས། རེད་སོང་། ད་ལྟ་ན་ང་རང་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདི་ལ་ལྟ་བུ་ལྟར་ཡིན་ན་ཡང་ཨོ་ཡ་དེ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཏེ་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་གསང་སྔགས་ཀྱི་ནང་ལ་གསུང་ན་སྟབས་བདེ་ཡ་དེ་ནས་གསུངས་བཞག་ཡོད་རེད། ཨོ་ཡ་དེ་དེ་དེ་རེད་མ་གཏོགས་དེ་ནས་ད་དེ་ཡང་བསྐྱེད་རྫོགས་དང་ཅིག་རྫོགས་པ་ཆེན་པོ་དང་ཅིག་དེ་འདྲ་གི་དེ་ལ་བརྟེན་ནས་སངས་རྒྱས་ཡོང་། ད་མདོར་ན་གང་ཐུབ། ཐུབ་ན་མགྱོགས་པ་སངས་རྒྱས་ན་ཡག་ད་དེ་མ་བྱུང་ན་ཡང་ཨོ་ཚེ་དམིགས་པའི་གི་བསམ་པ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་འགོད་པར་བྱའོ་སྙམ་པའི་གི་བློ་དེའི་སྒོ་ནས་ཆོས་སྒྲུབ་རྒྱུ་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་ང་རང་ལྷག་གོ་དྲིན་ཆེ་བ་ཁོ་ན་ཡིན། འདི་ཐུག་པོ་ཚོ་ཚེ་འདིའི་ཕ་མ་ལ་ཡག་པོ་བྱེད་ཀྱི་མི་འདུག་ཚེ་འདིའི་ཕ་མ་ལ་སུ་ཐུག་ཁ་བ་ཡག་པོ་མི་འདུག་ནད་གཡོག་མི་འདུག་ཨོ་ཡ་དེ་ནས་དེ་བདག་མེད་ལ་བཏང་ཁ་ལོག་ཚིག་ལོག་བྱེད། ཨོ་ཡ་དེ་དེ་མོ་གི་ཨ་མ་ལ་སྡུག་པོ་བཏང་ཕྲུ་གུ་གི་ཨ་བུ་གི་ཕ་མ་ཕ་ལ་སྡུག་པོ་བཏང་ད་རང་རང་སོ་སོ་དེ་འདྲ་བྱེད་བསྡད་དེ་ང་རང་ཚོ་དཔེ་དུས་དུས་ཀུན་ང་རང་ཚོ་དཔེ་ཁ་བ་གཏོང་ཅི་ཟེར་བ་ད་དུས་ངན་པ་དང་དེ་འདྲ་གི་རྟགས་ནས་བུ་ཕྲུག་ཐམས་ཅད་ཕ་མ་ལ་ཡག་པོ་བྱེད་ཀྱི་ཡོད་མ་རེད། ཨོ་ཡ་ད་དེ་ཡིན་དུས་ཆོས་ལུགས་སྒོ་ནས་བསམ་བློ་བཏང་ན་ཡང་དངོས་གནས་ཀྱི་ལྷག་པར་དུ་བྱང་ཆུབ་སེམས་ཕ་མ་ལ་ཡག་པོ་བྱེད་དགོས་ཀྱི་དེ། དངོས་གནས་ཀྱི་དེ་ན་ནང་པ་སངས་རྒྱས་ཆོས་ཀྱི་རྩ་བ་དེ་དེ་རེད་བ། དེ་ཉིད་ལ་སྐྱོ་གཅིག་པུ་མ་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་ཨོ་ཡ་དེ་ནི་ཁར་པོ་ཡ་གང་ང་རང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལམ་སྒྲོན་ནང་ལ་དེ་ནི་ཁར་འགྲེལ་པ་མན་ངག་བདུན་ལྡན་ཡིན་པའི་ཅེས་གསུངས་ནས་སེམས་ཅན་ཐམས་ཅད་ཕ་མར་ཤེས་པ། ཕ་མ་ཤེས་པ་ཙམ་ཡང་དྲིན་ཆེན་པོ་ཡིན་པར་ཤེས་པ། དྲིན་ཤེས་པ་ཡིན་པར་དམིགས་པ་དྲིན་གཟོ་བ། ཨོ་ཡ་དེ་ནི་ལྷག་བསམ། དེ་ནི་ང་རང་ཚོས་སེམས་ཅན་ཐམས་ཅད་བླ་མེད་ཀྱི་གོ་འཕང་ལ་འགོད་པར་བྱེད་པའི་བློ་དེ་ལྟ་བུའི་གི་དེ་ནི་ཁར་རྒྱུ་མཚན་གཅིག་ལ་གཅིག་གཅིག་ལ་གཅིག་དང་རྒྱུ་མཚན་བདུན་གསུངས་བཞག་ཨོ་ཡ་དེ་ཚོ་ཐམས་ཅད་དང་འབྲེལ་བ་ནི་གང་ང་རང་ཚོ་ཀུན་མཁྱེན་འཇིགས་མེད་གླིང་པ་གི་དང་ཡོན་ཏན་རིན་པོ་ཆེའི་མཛོད། འདི་ཉིད་ཤིང་རྟ་ནང་ལ་ལྡེ་མོ་60་50་60་ཟེར་བའི་ཚིག་ཁ་རྐྱང་ཟེར་སོང་ཡང་དེ་འདྲ་རིགས་བཀའ་དྲིན་ཆེན་པོ་དེ་འདྲ་སོང་། ཨོ་ད་དེ་ད་དེ་ཚོ་ཐམས་ཅད་དེ་ང་རང་བྱང་ཆུབ་ཀྱི་སེམས་ལ་རྒྱུད་ལ་སྐྱེ་བའི་ཐབས་དེ་ལ་སྦྱོར་བ་སེམས་བསྐྱེད་དམ་པ་ཟེར། ད་དགེ་བ་བཅུ་དང་ང་བཤད་དེ་དགེ་བ་བཅུ་དེ་ལ་འཕེལ་རྒྱ་ཆེ་ཆུང་འགྲོ་ཟེར། ད་ག་འདྲ་ཅིག་ཡར་ཆུ་ཁོང་དུ་འཕེལ་དགོས་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་སྐད་དེ་ཡག་པོ་བྱུང་སོང་བ་དེ་ནི་དགེ་བ་དང་རྣམ་པར་དག་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པར་དག་པ་ཞིག་འགྲོ་བ་ཡིན་དུས་དེ་དེ་དགོས་རེད་ཟེར། ད་དེ་དེ་ད་ད་རུང་རྒྱ་ཆེན་པོ་བཤད་པ་ན་ཆོས་མང་པོ་བཤད་ཀྱི་འདུག་དེ་རིང་ཆོས་ཐུན་དང་པོ་ཏིག་ཙམ་བཤད་བྱས་ན་རྫོགས་པ་ཟེར་དེ་རེད་རེད་བ། སྤྱོད་འཇུག་ཟེར་མཁན་ཐམས་ཅད་ཀྱི་བརྗོད་བྱ་དེ། ད་དེའི་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་དགེ་བ་སྒྲུབ་ད་དགེ་བ་གཞན་དག་སྒྲུབ་དགོས་པ་འདི་རང་གི་མི་དགེ་བ་བཅུ་དེ་སྤངས་ནས་དགེ་བ་བཅུ་སྒྲུབ་བྱས་པ་འདི་རང་དུ་དགེ་བ་དེ། ད་འདི་ལ་ཡང་ཀུན་སློང་བཟང་པོ་དེ་མ་ཐུབ་ཀྱི་དཔེར་ན་རྒྱུ་རྐྱེན་མ་ཡག་པོ་མ་བྱུང་ན་ནས་ཀྱི་ས་བོན་ཡང་མྱུ་གུ་ཡག་པོ་མི་སྐྱེ་བ་ནང་བཞིན་བྱས་ནས་འདི་ནང་བཞིན་གྱི་ཀུན་སློང་རྣམ་པར་དག་པ་ཞིག་མ་བྱུང་ན་དེ་དགེ་བ་དེ་གཞན་ཞིག་ཕན་རྒྱ་ཆེན་པོ་ཡོང་གི་མ་རེད། ད་དཔེ་བཤད་པ་དེ་ནང་བཞིན་རེད། ཨོ་ཡ་དེ་ནས་དེ་འདྲ་ཕན་གྱི་ཨ་ཡོད་ད་ཟེར་ན་ད་ཁོ་ཨ་ཤོ་ལྟ་ཡི་འབྲས་བུ་དེ་ནས་ད་ཁོ་ས་བོན་ཉུངས་ཀར་ཙམ་གྱི་དེ་ནས་ཡལ་ག་དང་ལོ་མ་དཔག་ཚད་དང་རྒྱང་གྲགས་ཀྱི་བར་དུ་འཕེལ་གྱི་རེད་ཟེར་ནས་ད་ཁོ་དཔེ་བཞག་ལ་བཤད་ཡ་ན་ཨོ་དེ་ཟེར་ནས་བསམ་པ་བྱང་ཆུབ་ཀྱི་སེམས་ཀྱི་རྩིས་སོང་ན་དགེ་བ་ཆུང་ཆུང་མི་དགེ་རྒྱུ་ཆེན་པོ། ཁོ་རང་བརྒྱ་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡར་སྐྱེས་དང་རང་གི་ཀུན་སློང་རྣམ་པར་མ་དག་སོང་ན་རྒྱ་ཆེན་པོ་ཅིག་བྱས་བཞག་ན་ཡང་དགེ་བ་དེ་དེར་སྟོབས་དེ་ཆུང་ཆུང་མ་གཏོགས་མེད་མཁན་དེ་ཡང་ཡུན་རིང་པོ་མི་སྐྱེ་མཁན་འཇོམས་འགྲོ་རྒྱུ་ཨོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་ང་རང་ཚོ་ཡིན་ད་ཀུན་སློང་དག་ཤོས་དེ་དགེ་བ་བཅུ་སྒྲུབ་རྒྱུ་དེ་ལ་ཀུན་སློང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟིན་རྒྱུ་དེ་དགེ་རྩ་ཐབས་ཀྱིས་ཟིན་པ་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ་གིས། དགེ་རྩ་ཐབས་ཀྱིས་ཟིན་པ། སྦྱོར་བ་སེམས་བསྐྱེད་དམ་པ། ད་འདི་དགེ་རྩ་དེ་ཅིག་འཇིག་རྟེན་ཐ་མལ་པ་ཚེ་འདིའི་རྒྱུ་ནོར་ལོངས་སྤྱོད་ལ་སོགས་མི་ལུས་ཙམ་སྐྱེ་རྒྱུ་ལྟ་བུ་དང་ལྷ་ཡུལ་ལ་སྐྱེ་རྒྱུ་ཙམ་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་དེའི་དེ་ཐབས་ཀྱིས་ཟིན་སྟངས་དེ་དང་བྱང་ཆུབ་སེམས་ཀྱི་སྒོ་ནས་ཟིན་པ་རེད། དགེ་རྩ་ཐབས་ཀྱིས་ཟིན་པ་སྦྱོར་བ་སེམས་བསྐྱེད་དམ་པ། ད་འདི་གལ་ཆེན་པོ་ཞིག་རེད། ད་དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་དངོས་གཞི་དམིགས་མེད་དམ་པ། དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་ཟེར་གང་ཟེར། ང་རང་ཚོ་དགེ་བ་ག་ཚོད་ཅིག་བསགས་ན་ཡང་དེ་ལ་དེ་ནས་ཁོ་ཕར་ཞེ་སྡང་འདོད་ཆགས་ཀྱི་སྐྱེ་སོང་དགེ་བ་དེ་འཇོམས་དགོས། དཔེར་ན་ང་རང་ཚོ་ལོ་དང་ཟླ་བ་ཁོ་མང་པོ་ཞིག་དཀའ་ལས་བརྒྱབ་ཞིང་ཁ་བཏབ་ད་ཡུར་མ་ཡུར་དེ་ནས་ཁོ་ཕར་ཆུ་བཏང་དེ་ནས་སྦར་བརྒྱབ་ཤིའུ་ཅིག་དཀའ་ཅིག་བྱས་ནས་ཞིང་ཁ་དེ་དཀའ་ལས་བརྒྱབ་སྟེ་འཇིག་རྟེན་པ་ཚོ་དངོས་གནས་དུད་འགྲོ་ཟེར་ནས་མི་ངུ་གི་འདུག་ང་ཚོ་མི་རོགས་ཚོ་ཐམས་ཅད། དུད་འགྲོ་ཟེར་གཅིག་ཏུ་དེ་ནས་ཞིང་ང་རང་ཚོ་མེས་པོ་བྱས་དེ་གི་ཡིན་གཉིས་སུ་སོང་ན་འདི་ནས་དང་གྲོ་སོགས་རང་གི་སྤུ་གུ་ནང་བཞིན་ཡར་བསྐྱར་བསྐྱར་ཉི་མ་གཅིག་དེ་ནས་སུ་ཐམས་ཅད་དུད་འགྲོ་གི་ཐམས་ཅད་ཟས་སོང་རེད་པ། ང་དངོས་གནས་མིག་གིས་མཐོང་སོང་ན་ང་ཚོ་མུ་ཏུ་ཡིན་གྱི་ཞིང་ཟས་འདུག་ཟེར་མིག་ཆུ་བཏང་ངུ་འདུག་དེ་འདྲ་གང་རེད་ཟེར་ན་དེ་དཀའ་ལས་ཞེ་པོ་རྒྱབ་ཤོར་རེད། ང་རང་འདི་ལ་དེ་ནས་དཔེ་མེད་དཀའ་ལས་རྒྱབ་སྟེ་དཔེ་ནས་ཞིང་ཁ་དེ་ལ་མི་ཡོད་ན་ཞིང་ཅིག་ང་རང་ཚོ་གི་དགེ་བ་བསགས་པའི་ཐོག་ལ་དཀའ་ལས་ཞེ་པོ་རྒྱུ་དང་ནོར་ཚགས་པ་དཀའ་ལས་ཞེ་པོ་རྒྱབ། ཉི་མ་གཅིག་ཞེ་སྡང་ཟེར་ན་དགེ་བ་ཐམས་ཅད་འཇོམས་སུ་ཚིག་སོང་ན་དཔེ་བསགས་ཡོད་རེད། ད་ད་ཚོ་འདི་འདི་ནང་འདི་མི་གང་ཟེར་ཟེར་རང་དོན་འདི་འདི་ད་ནེར་སོ་རེད། ཨིན་ཊར་ནེ་ཊི་ནང་ཨ་ཡ་དེ་པེ་ཤ་མང་པོ་ཧོབ་དེ་རྐུ་མ་ཤོར་ནས་ཁྱི་དཀར་གྱི་སྤྲང་པོ་དང་ནང་སོས་བཞག་འདི་ཟེར་སོ། ཌོ་ལར་མིན་མང་པོ་ཅིག་བརླག་འདུག་ཟེར་སོ། ད་དེའི་འབྲས་བུ་ཚང་མ་གཅིག་པ་རེད། ང་རང་ཚོ་དགེ་བ་སྒྲུབ་སྒྲུབ་དེའི་ཐོག་ཞེ་སྡང་དེ་འདྲ་གཅིག་ཡོད་འདུག་དགེ་བ་ཐམས་ཅད་ནག་ཐུམ་འཇོག་དགོས་ད། ཨོ་ཡ་དེ་ཡིན་དུས་གང་དེ་ལ་གང་སོང་རེད་ཟེར་གང་བྱུང་། ཨོ་ང་རང་ཚོ་གི་དེ་ནས་དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ། དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་དངོས་གཞི་དམིགས་མེད་དམ་པ། ད་དེ་གང་རེད་ན་སྤྱོད་འཇུག་ནང་ལ་ཟབ་རྒྱུད་ཀྱི་ནང་ལ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་དེ་དག་ཀུན། ཁོང་ཁྲོ་གཅིག་གིས་འཇོམས་པར་འགྱུར་ཟེར། ད་དགེ་བ་ག་ཚོད་ཅིག་སྒྲུབ་སྒྲུབ་སྒྲུབ་ལེགས་བྱས་གང་ཡིན་ཟེར་ན་ད་ཅིག་ཆོས་བྱེད་པ་ཚོགས་བྱེད་པ་དགེ་བ་ཆོས་སུ་ཉན་བྱེད་པ་དང་ཏིང་ངེ་འཛིན་སྒོམ་པ་དང་དགེ་བ་ག་ཚོད་ཡོད་ན་དེ་ལ་དེ་ནས་ཁོ་རང་ཞེ་སྡང་དྲག་པོ་གཅིག་སྐྱེས་པ་ཡིན་ན་ལ་རེད། བསྐལ་པ་སྟོང་དུ་བསགས་པ་ལྟར་ད་ཉི་མ་གཅིག་དང་ཞག་པོ་གཅིག་པས་བསྐལ་པ་སྟོང་དུ་བསགས། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ཨོ་ཡ། ལེགས་སྤྱད་གང་ཡིན་དེ་དག་ཀུན། ལེགས་སྤྱད་ག་རེ་ཡག་པོ་བྱས་ན་ཁོང་ཁྲོ་གཅིག་གིས་འགྱོད་པར་འགྱུར། ཞེ་སྡང་དྲག་པོ་གཅིག་ཀྱང་དགེ་བ་ཐམས་ཅད་དེ་ད་ལྟ་ང་རང་ཚོ་ཨིན་ཊར་ནེཊ་ནས་ཌོ་ལར་མི་ལི་ཡོན་མང་པོ་ཞིག་བརླག་འགྲོ་མཁན་འདྲ་བོ་དང་། ད་ཁ་སང་འདི་ག་ལ་ཁ་གཉིས་ཀ་དེ་རེད་བ། ཨ་མེ་རི་ཀ་ཀལ་ཧྥོར་ནི་ཡ་ལ་མེ་ཤོར་ནས་སོ་ཁང་པ་མང་པོ་ཞིག་ད་ཨ་མེ་རི་ཀ་གི་ཞིང་ཆེན་55་ཡིན་གཅིག་ནང་ལ་ཀལ་ཧྥོར་ནི་ཡ་དེ་ཞིང་ཆེན་ཕྱུག་ཤོས་རེད། དཔེ་མི་གི་ཕྱུག་པོ་དེ་རེད་དེ། འོ་ད་དེའི་ནང་གི་སྐོར་ཨེ་ཏི་མི་རིགས་ཕྱུག་པོ་ནང་གི་དེ་ཕྱུག་པོ་སྐད་བསྡད་ས་དེ་འདི་ཧོ་ལི་ཝུཌ་ཟེར་ས་ཆ་དེ། འོ་དེ་ཐམས་ཅད་ཟེར་ས་ད་ཁོ་རང་ངུར་སྐྱོགས་བཏང་གི་ཅིག་ནང་ལ་ཆགས་བསྡད་འདུག་འོ་ཡ་དེ་རེད། དེའི་རིགས་པ་ད་མེ་ཟེར་མཁན་དེ་སྡུག་ཅག་དེ་རེད་ཟེར་འདུག་འོ་དེའི་ནང་བཞིན་དེ་གི་ཞེ་སྡང་དེ་གི་རང་གི་དགེ་བ་ཡི་སྐྱོན་ཡིན་ཚུལ་དེ་རེད་སོང་། བསྐལ་པ་སྟོང་དུ་བསགས། ལེགས་སྤྱད་དང་ཁོང་ཁྲོ་གཅིག་གིས་འགྱོད་པར་འགྱུར། དཔེར་ན་ཀལ་ཧྥོར་ནི་ཡ་ཁང་པ་ཚིག་གི་ནང་བཞིན་གྱི་རེད། འོ་ཡ་ཨིན་ཊར་ནེཊ་ཚོ་ནང་མེར་ཚོ་ནང་པེ་ཤ་རྐུ་མ་རྐུ་འགྲོ་འདུག་ཟེར་གྱི་རེད། འོ་དེ་འདྲ་ཆགས་འགྲོ་རེད་སོང་། དེ་ཡིན་དུས་ག་ལ་ད་དངོས་གཞི་དམིགས་མེད་དུ་འགྲོ། ད་དངོས་གཞི་དམིགས་མེད་དེ་ག་རེ་དེ་རེད་ཟེར་ན་ཞེ་ད་དངོས་གཞི་དམིགས་མེད་ཟེར་མཁན་དེ་ག་རེ་དེ་ལ་དངོས་གཞི་དམིགས་མེད་ཟེར་དགོས་རེད་ཟེར་ན། དངོས་གཞི་དམིགས་མེད་ཟེར་མཁན་དེ་འཁོར་གསུམ་དམིགས་མེད་དམ་པའི་རྒྱས་ཐེབས་ནས། འཁོར་གསུམ་དམིགས་མེད་དམ་པའི་རྒྱས་ཐེབས་ཀྱི་དེ་ད་ནི་ག་སེ་ག་སེ་རེད། ད་ང་རང་ཚོ་ཅིག་དཔེ་ཆ་ལྟ་མཁན་དང་དེ་འདྲ་དེ་འདྲ་གཏོང་ཟེར་ཡང་ད་ཁྱོད་རང་འཇིག་རྟེན་པ་ཡིན་ན་ཡང་དང་ཡང་ཨ་ཤེ་ཡང་ཤེས་བྱེད་ཀྱི་དང་གཏོང་ཟེར་ད་གོ་གི་ཡོད་ཀྱི་རེད། དེ་ཡིན་དུས་གང་ལ་དེ་རབ་བྱུང་སོང་པ་དེ་སྟོང་པ་ཉིད་ཀྱི་རྒྱས་ཐེབས་རེད་ད། འོ་སྟོང་པ་ཉིད་ཀྱི་དེ་ནི་རྒྱས་མ་ཐེབས་ན་འོ་དེ་ནི་དགེ་རྩ་ཐམས་ཅད་དེ་དངོས་པོར་གྱི་དེ་ནི་ཞེན་པ་ཞུགས་སོང་དུས་གང་ལ། དགེ་རྩ་རྐྱེན་གྱིས་འཕྲོག་དགོས། དེ་ལ་ད་ང་རང་ཚོ་གི་དེ་ནས་སྤྱོད་འཇུག་ཚོ་དང་དེ་ནས་དོར་པར་ང་རང་ཚོ་ཨོ་ཡ་དེ་ནས་རྗེ་བཙུན་ནང་བཏང་ན་འཁོར་གསུམ་དམིགས་མེད་དམ་པའི་རྒྱས་ཐེབས་དགོས། ད་འཁོར་གསུམ་དམིགས་མེད་རྒྱས་ཐེབས་པ་འདི་ལ་རྣམ་པ་གཉིས་ཡོད་རེད། དེ་ནས་ཀུན་རྫོབ་དང་དོན་དམ་གྱི་སྒོ་ནས་ཐེབས་སྟངས་རྣམ་པ་གཉིས་ཡོད་རེད། དེ་ཡིན་དུས་ཀུན་རྫོབ་རྨི་ལམ་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་དེ་ནས་ཆོས་ཐམས་ཅད་དེ་རྨི་ལམ་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་འཁོར་གསུམ་དམིགས་མེད་ཀྱི་རྒྱས་བཏབ་པའི་ཅིག་ཡོད། ཡང་ན་ཆོས་ཐམས་ཅད་མཐའ་བཞིའི་སྤྲོས་པ་དང་བྲལ་བའི་གང་ཚེ་དངོས་དང་དངོས་མེད་ལ་བློ་ཡིས་དེ་ཚེ་ན་དམིགས་པ་མེད་པར་རབ་ཏུ་ཤེས་ཟེར་དེ་ཐམས་ཅད་ནི་འཁོར་གསུམ་དམིགས་མེད་དམ་པའི་རྒྱས་བཏབ་ནས། ཨོ་ཡ་དེ་ནས་དངོས་མེད་ཞིག་ད་དེ་འདྲ་མང་པོ་ཅིག་ལ་གསུངས་བཞག་དབུ་མ་འཇུག་པ་ཚོ་དང་སྤྱོད་འཇུག་ཚོ་དང་ག་ས་ག་ལ་མང་པོ་གསུངས་བཞག་ད་མདོར་ན་གང་རེད་ཟེར་བ་འདྲ་འཁོར་གསུམ་དམིགས་མེད་དམ་པ་ཟེར་མཁན་དེ་ད་ང་རང་ཚོ་གི་དབུ་མ་འཇུག་པ་ནང་ད་འདི་དཔེ་ཆ་ཤེས་མཁན་མང་པོ་ཡོད། དུས་རྒྱུན་ནང་དཔེ་ཆ་ཤེས་མཁན་མང་པོ་ནང་ལ་ང་རང་བསམ་བློ་མ་བཏང་ཤེས་དུས་གང་ལ་ད་མི་བསམ་བློ་བཏང་དུས་ཨོ་ད་འདི་བྱས་པ་ཅིག་ཡང་ང་ལ་ཅིག་བསམ་དགོས་རྒྱུ་ཡང་ང་ཁ་ཁྲིལ་འགྱེད་པ་ལྟར་བྱེད། དེ་ཡིན་དུས་གང་ལ་དེ་འདྲ་བྱེད་དུས་གང་ལ་དུས་དུས་བཤད་ཡིན། དེ་ནས་གང་གསུངས་བཞག་རེད་ཟེར་ན། དཔེར་ན་འཁོར་གསུམ་དམིགས་མེད་དམ་པ་དབུ་མ་འཇུག་པ་ནང་ལ། སྦྱིན་པ་སྦྱིན་ཆོས་ལེན་པོ་གཏོང་པོས་སྟོང་། འཇིག་རྟེན་བདེ་བའི་ཕ་རོལ་ཕྱིན་ཅི་བྱ། གསུམ་དང་དམིགས་པ་ཡོད་ན་འཇིག་རྟེན་བདེ། འཇིག་རྟེན་པ་ཡི་ཕ་རོལ་ཕྱིན་ཅི་བྱ་ཟེར། ད་དབུ་མ་འཇུག་པ་དེ་གསུངས་སོ། སྦྱིན་པ་སྦྱིན་ཆོས་ལེན་པོ་གཏོང་པོས་སྟོང་ཟེར། སྦྱིན་པ་སྦྱིན་མཁན་རང་བཞིན་མ་གྲུབ་པ། དཔེར་ན་ད་སྦྱིན་པ་གཅིག་ལ་འཁོར་གསུམ་དམིགས་མེད་རྒྱས་བཏབ། སྦྱིན་པ་ཟེར་ན་ད་ང་རང་ཚོ་རྩམ་པ་ཡིན་ན་རེད། རྒྱུ་ཡིན་ན་རེད། སྒོར་མོ་ཡིན་ན་རེད། དེ་ལྟ་བུའི་གི་སྦྱིན་པ། སྦྱིན་བྱ་ཟེར་དུས་གང་རྒྱུ་ནོར་ལོངས་སྤྱོད་དེ། སྦྱིན་པ་པོ་ཟེར་དུས་རང་བྱས། སྦྱིན་པའི་ཡུལ་ཟེར་དུས་ཕར་ཕྱོགས་མིག་གིས་བལྟས་ས་དེ་གསུམ་གྱི་ཐམས་ཅད་སྟོང་ཉིད་དུ་ཤེས་པ་ལ། ཨོ་ཡ་དེ་ནི་སྦྱིན་པ་པོ་ཡང་རང་བཞིན་དུ་མ་གྲུབ། སྦྱིན་བྱ་གི་དངོས་པོ་ཡང་རང་བཞིན་དུ་མ་གྲུབ། ཨོ་ཡ་དེ་ནི་སྦྱིན་པའི་གི་ཡུལ་ཡང་རང་བཞིན་དུ་མ་གྲུབ། གསུམ་ཀ་གི་སྟོང་ཉིད་སྤྲོས་པ་དང་བྲལ་བའི་རང་བཞིན་དུ་ཤེས་སོང་ན། ད་དེ་ལ་འཁོར་གསུམ་དམིགས་མེད་དམ་པའི་རྒྱས་ཐེབས་པ་ཟེར། ད་དེ་དེ་ཨོ་ཟེར་གྱི་བློ་ངོ་ལ་ཤར་གྱི་འདུག་དཀའ་ལས་ཁག་སེ་ཁག་སེ་རེད། གང་ཅི་དཀའ་ལས་ཁག་སེ་རེད་ཟེར་ན། དེའི་འཁོར་གསུམ་དམིགས་མེད་དམ་པ་རྒྱས་ཐེབས་པའི་བྱ་བ་ལ། ང་རང་ཚོ་རྩ་བ་ཤེས་རབ་ན་ལེའུ་རབ་བྱེད་27། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་སྟོང་པ་ཉིད་ཟེར་བསྟན་པ་དང་། དེ་ཡིན་དུས་ད་དེ་དེ་ལྟ་བུའི་གི་ངེས་པ་གིས་ཆོས་ཐམས་ཅད་སྟོང་པ་ཉིད་རེད་འདུག་བ་བསམ་གྱི་རང་ལ་ངེས་པ་ཡག་པོ་སྐྱེ་རྒྱུ་ལ། ཨ་ན་དཔེ་ཆ་ལྟ་གི་ཡིན་ན་ཁོ་དངོས་གནས་ཀྱི་དེ་ནི་ཤེར་ཕྱིན་དང་། ཡང་ན་ནི་སྐབས་སྐབས་ང་རང་ཚོ་ཡིན་ན་དེ་ནི་འདི་ལྟ་བུ་རྩ་བ་ཤེས་རབ་འདྲ་བོ་དབུ་མ་འཇུག་པ་འདྲ་བོ་བལྟས་ནས་ཆོས་ཐམས་ཅད་ལ་སྟོང་ཉིད་ལ་ངེས་པ་ཡག་པོ་ཞིག་དགོས། ད་དེ་ཚོ་དཀའ་ལས་ཁག་པོ་རེད་བ། ལོ་10་15་དཔེ་ཆ་ལྟ་དགོས་རེད། ལས་སླ་པོ་ཞིག་མ་རེད། ཨོ་ཡ་དེ་ཡིན་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་གང་དེ་དཔེ་ཆ་ལྟ་རྒྱུ། ད་ཨ་ནི་ག་ཚོད་ཅིག་ཧ་གོ་དགོས་རེད་ཟེར་ན་དེ་དུས་ཨོ་ཡ་དེ་ནི་ད་ང་རང་ཚོ་གི་ཅིག་རྙིང་མ་ཚོ་གི་དཔེ་རྫིག་པོ་ཞེ་པོ་ཅིག་རེད། རྙིང་མ་ལ་ཡོད་རེད་ཟེར། ད་དེ་རྙིང་མ་ལ་སྐབས་དེ་ད་དེ་དེ་ལོ་རེད། ཅིག་སེམས་ཁྲིད་ཟེར་མཁན་ཅིག་ལས་སླ་པོ་ཞེ་པོ་ཅིག་རེད། ཨོ་ཡ་དེ་ནས་ཀར་པར་ཅི་ཟེར། རྒན་མོ་ཚོ་གི་ཆུ་ལེན་ས་དང་། དེ་ནས་ཀར་པར་རྩྭ་འཐག་ས་ཚོ་དང་ལམ་ཁ་ལ་ཐལ་བ་འཐག་ས་ཚོ་ལ་རྙིང་མ་བླ་མ་ཚོ་ངོ་སྤྲད་ཀྱི་དེ་འདྲ་ཅིག་ཅིག་པའི་སེམས་ཁྲིད་ཟེར་མཁན་ཅིག་ཡོད་རེད། ད་ཟེར་ད་ནི་མ་གཏོགས་སྐད་ཆ་རེད་པ། དངོས་གནས་ཡོད་རེད། དེབ་བདེ་བོ་བྱས་བྱས་ན་སེམས་བླ་མེད་ཀྱི་སེམས་ངོ་ཅིག་སྤྲད་ཤེས་ཀྱི་འདུག་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་ཆ་ཐམས་ཅད་སྟོང་པ། དཔེ་ཆ་མང་པོ་བལྟ་མ་དགོས། གཞུང་མང་པོ་བལྟ་མ་དགོས། དོན་རྟོགས་པའི་དོན་ཡོད་རེད། དཀའ་ཆེན་ལས་བྱེད་རྣམས་ལ། ད་དེ་འདྲ་མ་བྱུང་ན་ཡང་བླ་མ་སྐུ་མདུན་མན་ངག་ཡག་པོ་ཅིག་ཞུས་ནས་ང་རང་ཚོ་འགྲོ་བསམ། ཨོ་ཆོས་ཐམས་ཅད་རྨི་ལམ་སྒྱུ་མ་ལྟ་བུ་རེད་འདུག་ཨ་ཟེར་ནས་བརྟགས་ཤིང་དཔྱད་པའི་སྒོ་ནས་ཧ་མ་གོ་ན་ཡང་དེ་ལ་དེ་ནས་ག་རེ་བར་བླ་མའི་གི་གསུང་ལ་ཡིད་ཆེས་དང་ངེས་པ་ང་རང་ཚོ་ལ་ཡིད་ཆེས་དང་དེ་ལ་ང་རང་ཚོ་འདི་བྱ་ངེས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་པ་དེ་གོ་རྒྱུ་ལ་ད་ནི་ཞེ་པོ་ཅིག་འོང་མ་རེད། ལས་སླ་པོ་རེད། ཡ་དེ་ལྟ་བུའི་གི་སྦྱིན་པ་པོ་ཡང་རང་བཞིན་གྱིས་མ་ད་མ་གྲུབ་པ་ག་འདྲ་རེད་ཟེར་ན། ད་དེ་དངོས་གནས་ཀྱི་མ་གྲུབ་སྟངས་ཤེས་མ་ཐུབ་ན་དེ་ནི་རྩ་ཤེས་དང་འཇུག་པ་དང་ཕམ་པའི་ལྟ་བུ་དེ་ལ་དེ་ནས་གཏན་ཚིགས་ཀྱི་བསམ་བློ་བཏང་བར་གཏན་ཚིགས་དེ་ག་འདྲའི་འགྲིག་གི་འདུག་མི་ཤེས། ད་ང་ཚོ་དཔེ་ཆ་གསར་པ་གསར་ཐོན་ཚར་དུས་དཔེ་མི་རྒྱ་ཆེ་བ་རེད། འོ་ཡ་རྒྱུ་ལ་བྱེད་པ་དང་རྒྱུ་སོགས་ལ་འབྲས་བུ་ལ་བྱེད་པ་ཡོད་མེད་ཀྱི་ངོ་བོ་ལ་བྱེད་པ་གཅིག་པུ་དང་ཐམས་ཅད་ལ་བྱེད་པ་རྟེན་འབྲེལ་ཆོས་སྐུ་གཏན་ཚིགས་ལ་སོགས་པའི་སྐོར་ལ་གཅིག་བཤད་པ་དེ་ནི་དཔེ་མི་ངན་ཡང་ཚད་མ་རྣམ་འགྲེལ་ཐམས་ཅད་བཤད་དགོས་པ་ཆགས་འདུག་དེ་ཡིན་དུས་ད་དེ་འདྲ་དགོས་མ་རེད། དེ་དགོས་མ་རེད། ང་རང་ཚོ་ད་མན་ངག་དགོས་རེད། བསྲུང་བྱ་བླང་བྱ་རང་སྟེང་དུ་མན་ངག་གི་ཚུལ་དུ་གསུངས་ཡོད་དུས་ཆོས་ཐམས་ཅད་སྦྱིན་པ་པོ་ཡང་རང་བཞིན་དུ་མ་གྲུབ་ཟེར་དེ་ཧ་གོ། སྦྱིན་པའི་དངོས་པོ་དེ་ཡང་རང་བཞིན་མ་གྲུབ། སྦྱིན་པའི་ཡུལ་ཡང་རང་བཞིན་དུ་མ་གྲུབ། དེ་ཐམས་ཅད་རྨི་ལམ་དག་གི་སྨྲ་སྟངས་དེ་རེད་ཨ་བསམ་ནས་ཧ་གོ་སོང་ན་ད་དེ་ལ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ལ་ཡང་མཉམ་བཞག་པ་དོན་དམ་པར་གང་ཚེ་ཟེར་ན་དངོས་གཞི་དམིགས་མེད་ཀྱི་ཟིན་སྟངས་གཅིག་དང་། དེ་ཡང་གཅིག་དེ་ཀུན་རྫོབ་ཏུ་ངེས་ཕྱིར་དེ་ཀུན་རྫོབ་ཏུ་ཟིན་ཡང་དཔེ་ལས་སླ་བ་ངས་ཀྱང་རེད་ཀྱང་དེ་རྨི་ལམ་དུ་སྒྱུ་མ་ལྟ་བུ་དེ་བཤད་འདུག་དོན་དམ་དངོས་གནས་ཆོས་ཐམས་ཅད་སྤྲོས་བྲལ་དུ་བཤད། སྟོང་ཉིད་སྤྲོས་པ་དང་བྲལ་བའི་ངང་དེ་དེ་ནི་ཡག་ཤོས་རེད། ད་དེ་འདྲ་མ་བྱུང་ན་ཆོས་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུ་ཤེས་ན་ཡང་དེ་ཡང་དེ་ནི་པར་པར་ཀུན་རྫོབ་ཏུ་དེ་ནི་པར་ང་རང་དེ་ན་ཡ་དེ་ནི་ང་རང་ཚོ་ཡིན་ན་རྨི་ལམ་དུ་སྒྱུ་མ་ལྟ་བུ། ད་ཏིང་ངེ་འཛིན་རྣམ་པ་གཉིས་སུ་ཡོད་རེད་བ། ང་རང་ཚོ་ཏིང་འཛིན་ཐམས་ཅད་དེ་ཚུར་བསྡུས་བྱས་ན་བོད་པ་སྤྲུལ་སྐུ་གི་དེ་ནས་བཤད་ཟིན་ནང་ལ་ཏིང་འཛིན་དབྱེ་བ་བསམ་གྱིས་མི་ཁྱབ་པ་མང་པོ་རེད་དེ། དེ་ཚོ་ཐམས་ཅད་ཚུར་བསྡུས་ན་དཔའ་བོ་བགྲོད་པའི་ཏིང་ངེ་འཛིན། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར། སྒྱུ་མ་ཏིང་ངེ་འཛིན་རྣམ་པ་གསུམ་ཡོད། དཔའ་བོ་བགྲོད་པའི་ཏིང་གང་ཟེར་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་མཉམ་བཞག་གི་ཏིང་ངེ་འཛིན། ཞི་ལྷག་ཟུང་འཇུག་གི་ཏིང་ངེ་འཛིན་རེད། ད་ནང་ད་འདི་སྒོམ་རྒྱག་རྒྱུ་དེ་ཚོ་ཅང་མ་རེད། དེ་ཡིན་དུས་གང་ལ་དེ་ནས་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་དུས་གང་ལ་རྗེས་ཐོབ་ཀྱི་དེ་ནས་ཏིང་ངེ་འཛིན་དེ་རེད། དེ་ཡིན་དུས་དཔའ་བོ་བགྲོད་པའི་ཏིང་ངེ་འཛིན་ས་དང་པོ་ནས་གཉིས་པ་གསུམ་པ་ནས་བཞི་པ་ལྔ་པ་ནས་ཡར་འགྲོ་རྒྱུ་ནི་རིམ་པ་དེ་ནི་དཔའ་བོ་བགྲོད་པའི་ཏིང་ངེ་འཛིན་ཟེར། ད་ཡང་ད་ཁྱོད་ཚོ་མདོར་བསྡུས་རེད། ད་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དེ་ག་འདྲ་ཞིག་ང་ཚོ་ཅིག་གོ་དེ་ང་རང་ཚོ་འཇིག་རྟེན་པ་ལས་དང་། དཔེར་ན་གང་འདྲ་ཟེར་རྨི་ལམ་དུ་སྒྱུ་མ་ལྟ་བུ་ལྟ་བ། སྦྱིན་པ་པོ་ཡང་རང་བཞིན་མ་གྲུབ། རྨི་ལམ་དུ་སྒྱུ་མ་ལྟ་བུ་ཅིག་རེད་ཨ། སྦྱིན་བྱ་དེ་ཡང་རྨི་ལམ་དུ་སྒྱུ་མ་ལྟ་བུ་ཅིག་རེད་ཨ། སྦྱིན་ས་གི་ཡུལ་དེ་ཡང་རང་བཞིན་དུ་མ་གྲུབ་པ་རེད་བསམ། ད་དེ་ཡིན་གྱི་མེད། དེ་ཡག་པོ་བྱུང་སོང་བ་དེ། འོ་ཡ་དེ་ཏིང་ངེ་འཛིན་ནང་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་རྒྱས་བྱེད་དོ། འོ་ཡ་དེ་ནང་བཞིན་གཅིག་གི་ཀུན་རྫོབ་ཏུ་དེ་ནས་ཁོ་རང་ང་རང་ཚོ་ནས་འཁོར་གསུམ་རྣམ་དག་གི་དེ་ནས་ཁོ་རང་རྩིས་ཐེབས། འོ་ཡ་ད་དེ་དེ་ཁྱེད་རང་ཚོ་ཧ་གོ་བ་རེད། ད་དེ་དཔེ་མི་གི་བྱིན་རླབས་ཆེན་པོ་ཞིག་གོ། ཁྱེད་རང་ཐམས་ཅད་སྦྱིན་པ་པོ་དང་སྦྱིན་བྱ་དང་དངོས་པོ་དང་གང་ལ་ཡིན་ན་སྒྱུ་མ་དང་རྨི་ལམ་ལྟ་བུ་རེད། ད་སྦྱིན་པ་བཏང་དུས་གང་ལ་ཡིན་ན་ཚུལ་ཁྲིམས་སོགས་ལ་གང་ལ་ཡང་ཞེན་པ་མ་ཞུགས་དགོས། ཞེན་པ་དེ་ཞུགས་སོང་ན་དངོས་འཛིན་རེད། དངོས་འཛིན་དེ་གིས་འཁོར་བ་སྐྱེ་རེད། ཆོས་ཐམས་ཅད་དངོས་མེད་སྒྱུ་མ་ལྟ་བུའི་གི་སྟོང་ཉིད་དང་གཞན་སྒྱུ་མ་ལྟ་བུའི་གི་ཏིང་ངེ་འཛིན་གྱི་རྒྱས་ཐེབས་པ་ཡིན་ན་ཆོས་ལུགས་ནང་དངོས་གཞི་དམིགས་མེད་དམ་པ་ཡང་ཟེར་རེད། ང་རང་ཚོ་ཡིན་ན་རྒྱུ་དགེ་བའི་རྩ་བ་ལ་དེ་ང་རང་ཚོ་འདི་མ་ཞུགས་ཞེན་པ་མ་ཞུགས་ནས། དེ་ནས་འོ་ཡ་དེ་ནས་དགེ་རྩ་རྣམ་པར་དག་པ་བྱས། དེ་ནས་དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱ་རྒྱུ་དོན་ཟེར། ད་དེ་རིང་དུས་ཚོད་ཅིག་བཤད་པ་ཡིན་ན་ཅིག་ཕལ་ཆེར་དུས་ཚོད་ཅིག་ཞིག་མི་འདུག་མ་གཏོགས་གཞན་ད་ཅིག་ཟེར་བ་ཅིག་དངོས་གཞི་དམིགས་མེད་དམ་པའི་ཅིག་རྒྱུ་མཚན་འདྲ་བོ་ཅིག་ལྐོག་བཤད་རྒྱུ་བྱུང་ན་ཏིང་ངེ་འཛིན་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ལ་བརྟེན་བཤད་རྒྱུ་བྱུང་ན་དཔེ་མི་གི་དེ་ནས་ཡག་པོ་ཡོད། ད་དེ་རིང་ངས་འདི་ཅིག་བཤད་དགོས། དེ་ནས་སྔོན་དེ་ནས་སྒྱུ་མ་མཁན་བཟང་པོ་ཟེར་མཁན་དེ་ལོ་རྒྱུས་བཤད་ཡོད། དེ་སྒྱུ་མ་མཁན་བཟང་པོ་ཟེར་མཁན་དེ་ལོ་རྒྱུས་དེ་ཅི་འདྲ་རེད་ཟེར་ན། སྒྱུ་མ་ལྟ་བུའི་ཏིང་ངེ་འཛིན་ཟེར་མཁན་དེ་དང་གཅིག་འོ་ཡ་དེ་ནས་ང་རང་ཚོ་ཡིན་ན་འཁོར་གསུམ་དམིགས་མེད་དམ་པ་དེ་ལ་མཉམ་བཞག་གི་སྒོ་ནས་འཁོར་གསུམ་དམིགས་པ་ཆོས་ཐམས་ཅད་སྤྲོས་བྲལ་དུ་ཤེས། རྗེས་ཐོབ་རྨི་ལམ་དུ་སྒྱུ་མ་ལྟ་བུའི་ཤེས། རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་ང་རང་ཚོ་ཡིན་ན་དེ་ནས་འདི་ཅི་ལྟར་བྱེད་གང་ཟེར་ཟེར་ན་དངོས་གཞི་དམིགས་མེད་ཀྱི་རྒྱས་བཏབ་ཡོད། ད་ནི་སྒྱུ་མ་ལྟ་བུའི་ད་དངོས་གནས་ཀྱི་དེ་མཉམ་བཞག་གི་ཤེས་རྒྱུ་དེ་ཅི་ཟེར་ཟེར་ཆགས་ཏེ་སྒྱུ་མ་ལྟ་བུ་དེ་ཤེས་རྒྱུ་དེ་གཏུམ་མོ་བཏབ་རྒྱས་འདུག་ད་ནི་དེ་ག་འདྲ་ཞིག་རྒྱས་བཏབ་དགོས་རེད་ཟེར། ད་དེ་རིང་ཁྱེད་རང་ཕྱག་འཚལ་བ་ཡིན་ན་འདྲ། སྐོར་ར་རྒྱབ་ཡིན་ན་འདྲ། འོ་ཡ་མཆོད་མེ་ཀུང་ཀུང་གཅིག་ཕུལ་བ་ཡིན་ན་འདྲ། སྒོར་མོ་100་ཐམ་པ་ཅིག་མི་ལ་སྦྱིན་པ་བཏང་ཡིན་ན་དེའི་དངོས་པོ་དེ་རང་བཞིན་སྒྱུ་མ་ལྟ་བུར་བལྟ་དགོས་རེད་ཟེར། ད་འདི་ལྟ་སྟངས་ལ་དེ་ནི་སྒྱུ་མ་མཁན་བཟང་པོ་ཟེར་མཁན་གྱི་ལོ་རྒྱུས་བྱིན་རླབས་ཆེན་པོ་བྱུང་། ད་འདི་ང་རང་ཚོ་ཐེག་ཆེན་ཚོགས་སྦྱོར་ནང་ལ་དྲངས་བཞག་འདུག་དེ་ནི་དེ་མ་ཡིན་པའི་གི་ད་མདོ་སྡེ་མང་པོ་ནང་དུ་དྲངས་བཞག་འདུག་དེ་ནི་དེ་ལོ་རྒྱུས་ཁྱེད་ཀྱིས་ཤེས་ཀྱི་ཡིན་ན་ནི་ཀུན་མཁྱེན་བླ་མའི་ཞལ་ལུང་ནང་ལ་ཚར་ཁ་ཤས་བཤད་པ་ཡིན། ད་དེ་རིང་ཅིག་ཟེར་ན་མ་ཤེས་ཀྱི་ཡིན། དེ་དེ་འདི་དང་ད་དགེ་རྩ་རྐྱེན་གྱིས་མ་འཕྲོག་པ་ཅིག་མ་རེད་བ། དགེ་རྩ་དེ་རྐྱེན་གྱིས་མ་འཕྲོག་པ་ཟེར་ན་དགྲའི་ནང་ལུགས་ཤིག་མི་འདྲ་བ་ཟེར་ལོག་པར་ནང་ལུགས་ཤིག་མེད་ན་ནི་དེ་རྩ་ནས་སྐྱོན་མེད་པ། འོ་ཡ་ད་དེང་སང་བེང་སོགས་རྐུ་མ་ཤོར་དུ་ཟིན་དུ་བེང་ནང་ལ་དཔེ་ཆ་ཐོན་གྱི་ཟེར་ཟེར་ཟིན་ཏེ། འོ་ད་མདོར་ན་དེ་ནི་དཔེ་མི་གི་དེ་ནི་སྐྱོན་མི་ཤེས་པ་བྱེད་རྒྱུ་དེ་དངོས་གཞི་དམིགས་མེད་དམ་པ་རྒྱས་ཐེབས་པ། ད་དངོས་གཞི་དམིགས་མེད་དམ་པ་རྒྱས་ཐེབས་ཀྱང་སྒྱུ་མ་ལྟ་བུའི་རྨི་ལམ་བྱ་བ་དེ་དབོན་བཟང་པོ་ཟེར་མཁན་དེ་བཟང་པོ་ཟེར་མཁན་དེ་སྒྱུ་མ་མཁན་གྱིས་གསུངས། དེ་ནས་སྒྱུ་མ་མཁན་གྱི་བཟང་པོ་ཟེར་མཁན་དེ་ད་དང་པོ་ཚིགས་བཅད་དེ་སྔོན་ལ་ཤོག་དེ་ནང་ད་ང་རང་རྟག་པར་འདོན་གྱི་རེད། ད་ཡང་ཡང་བླ་མ་ཞིག་དང་གང་གིས་སྦྱིན་དང་གང་ལ་སྦྱིན། སྦྱིན་པ་ཇི་ལྟར་མི་དམིགས་པ། སྦྱིན་པ་རྙེད་པ་དེ་ཉིད་ཀྱིས། བཟང་པོ་ལ་ཡང་ཡོངས་ཐོབ་ཤོག་ཟེར་དེ་ལ་བཅོམ་ལྡན་འདས་ཀྱིས་ཚིག་སྦྱིན་པ་རེད། སྦྱིན་པ་པོ་ཁོང་མ་གྲུབ། སྦྱིན་པའི་གི་ཡུལ་གང་ཟེར་ཟེར་ན། སྦྱིན་པ་གི་དངོས་པོ་མ་གྲུབ། སྦྱིན་པའི་གི་དེ་ནས་སྦྱིན་ས་བྱེད་པའི་གི་ཡུལ་མ་གྲུབ་པ་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་རེད་ཟེར་གསུངས་རེད། ད་དེ་ལ་ག་འདྲ་ཞིག་རེད་སོང་ཙང་དེ་སྒྲུང་སྙན་པོ་བྱས་དེ་སྒྲུང་དེ་ལ་གོ་རྒྱུ་ཆེ་ཆེ་བ་གང་ཡིན་དེ་ཡིན་ཙང་བ་ད་དངོས་གནས་ཀྱི་ང་རང་ཚོ་འཇིག་རྟེན་པ་ཚོས་མངོན་ཤེས་དངོས་མེད་ཀྱི་རྒྱལ་གྱི་དེ་ནང་བཞིན་ཞིག་བལྟས་པ་ཡིན་ན་དཔེ་མི་གི་དེ་སྟབས་བདེ་བོ་དང་བྱིན་རླབས་ཆེན་པོ་བྱུང་། ད་དེ་ནང་ག་འདྲ་སོང་རེད་ཟེར་ན། སྔོན་སྒྱུ་མ་མཁན་བཟང་པོ་ཟེར་མཁན་ཅིག་གིས་ད་ལྟ་ནི་ང་རང་ཚོ་རྒྱལ་པོའི་ཁབ་ཟེར་བ་རཱཇ་གིར་རེད། རྒྱ་གར་གྱི་ནི་རཱཇ་གིར་རེད་ཟེར། འོ་དེ་རུ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་དེའི་གཡས་གཡོན་ཅིག་ལ་སྒྱུ་མ་མཁན་བཟང་པོ་ཟེར་མཁན་སྒྱུ་མ་དེ་སྒྱུ་མ་མཁན་མིག་འཕྲུལ་ཟེར་ད་ང་རང་ཚོ་ན། ཅི་སོགས་ད་ང་ཚོ་གི་ནི་ཇཱ་དུ་བ་ཟེར་བ་རྒྱ་གར་གྱི་ནི་ཅི་མིག་འཕྲུལ་དེ་ནི་འདྲ་མི་འདྲ་མིག་འཕྲུལ་དེ་ནི་མི་ཐམས་ཅད་ཀྱི་མིག་འཕྲུལ་བླུ་ཐུབ། ད་ཁོ་ཚོས་མིག་འཕྲུལ་གཅིག་བླུ་དུས་སྒང་ལ་མི་ཐམས་ཅད་མགོ་འཁོར་བའི་ཁུལ་དེ་མིག་འཕྲུལ་གྱི་བསྟན་དུས་སྒང་ལ་ཇཱ་དུ་བསྟན་དུས་སྒང་ལ་ཐམས་ཅད་མགོ་འཁོར་ཏེ་རྒྱལ་པོ་དང་བཅས་པ་ཐམས་ཅད་མགོ་འཁོར། ད་ཁོ་བསམ་པ་ཧ་ཅང་འཛམ་བུ་གླིང་འདི་ལ་སྒྱུ་མ་མཁན་ང་དྲག་ཤོས་རེད། ད་ཡིན་ན་ཡང་ནི་སངས་རྒྱས་བཅོམ་ལྡན་འདས་དེ་མགོ་འཁོར་ཐུབ་ན་དེ་ནི་ང་དངོས་གནས་འཛམ་བུ་གླིང་ལ་དངོས་གནས་ཀྱི་ཤ་མ་ད་སངས་རྒྱས་བཅོམ་ལྡན་འདས་དེ་མགོ་འཁོར་མ་ཐུབ་ན། ད་རུང་ང་འཛམ་བུ་གླིང་ལ་སྒྱུ་མ་མཁན་ཨང་དང་པོ་མ་གི་ཁོ་ཆ་ཆ་མི་འདུག་དེ་ཡིན་དུས་ད་ཁོ་དེ་དག་ཐམས་ཅད་སྒྱུ་མ་མཁན་གྱི་དེ་མི་ཐམས་ཅད་སྒྱུ་མ་མཁན་བླུ་ཐུབ་ཀྱི་མེད། ད་ཉི་མ་གཅིག་ཁོ་བསམ་སངས་རྒྱས་བཅོམ་ལྡན་འདས་སྐུ་ཡི་དེ་ནས་བླུ་དགོས་འདུག་ཟེར་ད་ཁོའི་འཆར་གཞི་དེའི་སྟེང་ནས་དེ་ཁོ་གི་བསམ་བློ་མང་པོ་ཞིག་བཏང་ན་ཡ་ད་ག་འདྲ་ཅིག་བླུ་ན་དགའ་འདུག་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་དཔེ་མི་གི་ཡིན་ན་ང་རང་ཚོ་ན་ཁ་རྐྱང་པོ་ཅིག་བཟོ་བཞག་པ་རེད་བསམ་ན་ཁོས་ཁ་རྐྱང་པོ་ངོ་ཚ་བོ། དེ་ནས་ཁོ་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་འགྲོ་ནས་ཁོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་དང་བཅས་པ་ཐམས་ཅད་ལ་དགྲ་བཅོམ་པ་འཁོར་དང་500་ཐམ་པ་ངས་སང་ཉིན་དགུང་ཚིགས་ཞུ་གི་ཡིན། དགུང་ཚིགས་ཧ་དགུང་ཚིགས་ཟེར་བའི་སྟོབས་ཀྱིས་ཟེར་ད་ཉིན་གུང་ཁ་ཆ་ཨིན་ཇི་སྐད་དེ་ཡིན་ན་ལན་ཆི་ཡིན་ཟེར་མ་རེད། འོ་ཡ་ད་ཁ་ལག་ཞུ་གི་ཡིན། དེ་ཁྱེད་འཁོར་དང་བཅས་པ་ཐམས་ཅད་ཕེབས་རོགས་བྱེད། ང་དེ་ནས་གྲ་སྒྲིག་བྱས་ནས་སྒུག་བསྡད་ཀྱི་ཡིན་ཟེར་བཅོམ་ལྡན་འདས་ཞུས་རེད། དེ་བཅོམ་ལྡན་འདས་ཀྱིས་མཁྱེན་ད་ཁོ་ཟེར་ད་བཅོམ་ལྡན་འདས་ཀྱིས་ཡ་ལབ་ན་ནི་དེ་བཅོམ་ལྡན་འདས་ད་ངོ་ཤེས་མེད་དང་དེ་ངས་ཁོ་སྒྱུ་མ་མགོ་སྐོར་ཟེར་གི་རེད། ཡ་ཁོང་ངོ་ཤེས་པ་ནི་ཡ་གསུང་གི་མ་རེད། འོ་དེ་ཡ་མ་གསུང་ན་འོ་ད་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ངོ་ཤེས་ཡོད་ད་རེད། འོ་ཡ་ང་ཁྱོད་སྟོབས་ཆེན་སླེབས་འོང་ཟེར་དུས་བཅོམ་ལྡན་འདས་དེ་ནི་མགོ་འཁོར་རྒྱུ་ད་ད་རེད་ཟེར་ཁོས་དེ་བསམ་བློ་བཏང་ནས་ཁོང་། དེ་བཅོམ་ལྡན་འདས་ལ་དེ་ནི་ཀུན་གྱིས་ཞུས་ཡོད། ད་སང་ཉིན་ནས་ངས་དེ་ཁྱེད་རྣམ་པ་ཉན་ཐོས་འཁོར་དང་བཅས་པ་ཐམས་ཅད་ལ་ཞལ་ལག་ཅིག་ཞུ་གི་ཡིན། དེ་བཅོམ་ལྡན་འདས་དེ་ནི་ཕེབས་ཀྱི་ཡིན་དམ་མེད་གནང་བ་ཡོད་དམ་མེད་ཟེར་ཞུས་རེད། དེ་བཅོམ་ལྡན་འདས་ནི་ང་སང་ཉིན་ཁྱོད་ཀྱི་ཞལ་ལག་སླེབས་འོང་གསུངས། ད་ཁོས་ད་འགྲིག་སོང་། ད་སངས་རྒྱས་བཅོམ་ལྡན་འདས་ཞབས་འདྲེན་བཞག་གི་ཡིན་ན། སང་ཉིན་ཁོ་གི་ཅིག་སྒྱུ་མ་མཁན་གྱི་ཅིག་གདན་དང་ཅོག་ཙེ་དང་ཁ་ལག་པ་དང་། འདི་ནི་གང་ཡིན་འདི་ཡིན་མེད་པའི་ཤིང་ཏོག་བཟའ་བ་དང་བཅའ་བ་བཏུང་བ་དང་མང་པོ་གདན་མ་འདྲ་བ་ཆེན་པོ་དེ་འདྲ་བཤམས་ནས་ཁོ་ད་མཐོང་བའི་སྒང་ལ་ཧ་ལས་ཀྱི་ཅུང་ཅིག་བཤམས་ཡོད། ད་ངས་ཆུ་ཚོད་9་པ་11་ཡང་དུ་ད་ཁོའི་སྒྱུ་མ་མཁན་གྱི་མིག་གི་ཡག་པོ་ཞིག་བཤམས་བྱས་དུས་ད་མི་སུ་ཡིན་ན་ཅིག་འཁྲུལ་འགྲོ་རྒྱུ་ཞིག་མ་གཏོགས་དེ་སྒྱུ་མ་རེད་ཟེར་ཧ་གོ་རྒྱུ་མེད་མཁན། སྒྱུ་མ་མཁན་གྱི་དེ་སྒྱུ་མ་མཁན་ཧ་ནས་ང་ཚོ་ཕི་ལིམ་ནང་བཀྲ་དེ་ཕི་ལིམ་སྒྱུ་མ་རེད་དེ། ཡིན་དུ་གོ་མི་ཡིན་ང་ཚོ་ངུ་ག་རེད་དེ་ཁོ་ཚོ་ཡང་དགེ་ག་བྱས་ཟེར་ང་ཚོ་ཟིག་འདུག་དེ་རྒྱུ་མཚན་ཅི་ཟེར་དེ་ཁོ་རང་ནང་འཁྲུག་འགྲོ་ད་དཔེ་ཁོ་དེ་གི་ནང་ང་རང་ཚོ་ནང་འཛུལ་འགྲོ། ཁོ་ད་དེ་རྒྱ་ལ་དེ་འཛམ་བུ་གླིང་ནང་སྒྱུ་མ་མཁན་གང་མང་དུ་ཡིན་དེ་ཁོ་དེ་འདྲ་ཅིག་བཟོས་ཡིན་བཅོམ་ལྡན་འདས་གདན་ཞུ། དེ་བཅོམ་ལྡན་འདས་ཕེབས། བཅོམ་ལྡན་འདས་དཔེ་ཞུ་རོགས་བྱས་ཏེ་བཅོམ་ལྡན་འདས་ཡར་དེ་བཅོམ་ལྡན་འདས་གང་ལ་དེ་དགྲ་བཅོམ་པ་ཐམས་ཅད་ད་ཞུ། ད་ནི་ཁོ་གཡོག་པོ་མང་པོ་ཡོད་རེད། ཁ་ལག་མང་པོ་ཡོད་རེད། ཡ་ད་ཁ་ལག་ཐམས་ཅད་ཞུས་རེད། ཤིང་ཏོག་བཟའ་བ་བཅའ་བ་དེ་དེ་བཅོམ་ལྡན་འདས་ཡར་ནི་ཁྲི་ཐོག་ལ་ཡར་བཞུགས། ད་ཁྲི་ཐོག་ཡར་བཞུགས་ཚུལ་དེ་ཞུ། ད་ཁོ་བསམ་ཡ་ད་ཆུ་ཚོད་12་ལ་དེ་ཏག་ཏག་བྱུང་ང་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་ཆུ་ཚོད་12་དེ་དགུང་ཚིགས་ཡར་སོང་དེ་གྲོད་པ་ལྟོགས་པའི་བསྡད་དེ་ལ་ཆོས་ཀྱི་ད་དྭངས་གཙང་རྒྱལ་བ་ཐམས་ཅད་དེ་ན་ཡོད་མེད་གང་ཞིག་དེ་ཡིན་དུས་ཆུ་ཚོད་12་ཏག་ཏག་བྱུང་ན་ཆུ་ཚོད་12་དེ་ཡོལ་སོང་ན་དགུང་ཚིགས་ཡོལ་སོང་དེ་ལྷག་ཟ་རྒྱུ་མེད། ད་ཁོ་དེ་རིང་བཅོམ་ལྡན་འདས་གྲོད་པ་ལྟོགས་ལ་འགྲོ་གི་བསམ་ཁོའི་བསམ་པར་ད་ཁོས་སྒྱུ་མ་མཁན་གྱི་རེད། དེ་དེ་ཟོས་དེ་བཅོམ་ལྡན་འདས་ད་ཡར་བཤམས་ཚར་དུས་གང་ད་བཅོམ་ལྡན་འདས་ཞུས་ཚར་སོང་། ད་བཅོམ་ལྡན་འདས་ཆོས་ཀྱི་དང་འདི་ནས་དེ་ནས་བཅོམ་ལྡན་འདས་ཀྱི་ཞལ་ཁ་མོ་གི་སྐད་རེད། བཅོམ་ལྡན་འདས་ད་མི་ཐམས་ཅད་མང་པོ་སྐད་རེད། བཅོམ་ལྡན་འདས་བཀའ་ལ་ཞལ་འདུག་ད་སྒྱུ་མ་མཁན་ཞིག་ཚར་ཕྱི་ཁར་ཞིག་སྟོང་པ་སྟོང་རྐྱང་ཆོས་ཟེར། སྟོན་པ་གིས་བཅོམ་ལྡན་འདས་ཡ་ཅིག་ཆོས་ཀྱི་ཞལ་འདུག་ཁུ་ཅིག་མ་ཤེས་ཟེར་ད་ཨ་ཤེས་ཀྱི་ཤེས་མི་འདུག་ཡ་ཤེས་ཤེས་བཅོམ་ལྡན་འདས་ག་ཡིན་དགོངས་ཡ་ཆོས་ཨ་ཐམས་ཅད་ཀྱི། ཁོ་ནི་དཔེ་ཁ་ཀྱང་ཁོ་གི་སང་བཅོམ་ལྡན་འདས་སྐོར་ཆོས་ཀྱི་དེ་ནི་གདན་བྱས་མ་ས་དང་རྡོལ་རྡོལ་ཁ་ལག་གཅིག་ཀྱང་མེད་པ། ཨོ་ཡ་བཅོམ་ལྡན་འདས་དུ་དཔེ་མེད་རང་ཞལ་ཀྱང་ངོ་ཚ་བོ། ཨོ་ཡ་དེ་གི་ཁང་པ་ཚང་དེ་དེ་ཐང་སྟོང་དུ་ནས་མར་གྱུར་ཏེ་ཁོ་པར་ཅི་ཅི་ལས་མེད་སོགས་སོང་དུས་དང་བཅོམ་ལྡན་འདས་ཀྱིས་དེ་ནི་ཁོ་རང་ཁོའི་སྒྱུ་མ་དེ་ལ་བྱིན་གྱིས་བརླབས་ས་དེ་ཁོང་ཆོས་རྒྱུ་ཡོད་བཞུགས་ས་ཡོད་གཅིག་པ། ད་དེ་ཁོ་སོང་ཡིན་དུ་སྒྱུ་མ་ཞིག་ད་དེ་གཉིས་ཤིག་ལ་གསུམ་ཞིག་གཅིག་ལ་ཞིག་གི་ཡིན་ཟེར་ཁོ་ཇེར་ཇེར་ཡོད་སོང་། དེ་ཡོད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་སྒྱུ་མ་མཁན་ང་སྟོབས་ཆེ་ཤོས་ཡག་པོ་བྱས་མ་ཐུབ་ཕ་རོ་ས་ཡི་ཆུ་ཁོག་མ་རྒྱབ། བཅོམ་ལྡན་འདས་ཀྱིས་ཁྱོད་དེ་འདྲ་བྱས་ཀྱང་ང་རང་གི་བྱིན་གྱིས་བརླབས་མ་ཐུབ་ང་དེ་རིང་གྲོད་པ་ལྟོགས་མི་འདུག་དེ་འདྲ་མ་བྱེད། ཡིན་ཚུལ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཞལ་ལག་ཏུ་མཆོད། དེ་ནས་ཁོ་ལ་འོ་ཡ་ངས་འདི་དེ་ནས་ཁོ་རང་གི་སྦྱིན་པ་དེ་ཚུར་བསྔོ་བ་རེད་ལབ་ད་ཁོ་ངོ་ཚ་ཡོད་དེ། ཁོ་རང་ཅི་ག་ཅི་ག་གི་བསྔོ་བ་བྱེད་རྒྱུ་ཅིག་བསྔོ་བ་ཟེར་མཁན་དེ་ཤི་དེ་གོ་དེ་ཤི་ཅི་ག་ཡོད་མ་རེད། ཁོ་ནི་ཁོ་རང་པ་ཁོ་རང་རེད། སངས་རྒྱས་བཅོམ་ལྡན་འདས་མགོ་སྐོར་བཞག་སྟེ། དེ་སངས་རྒྱས་བཅོམ་ལྡན་འདས་གང་གསུངས་རེད་ཟེར་ན་ཁོ་ལ་འཁྲུག་པ་བཀའ་བཀྱོན་བཏང་ཅི་ག་བཏང་། བཅོམ་ལྡན་འདས་གང་གིས་སྦྱིན་དང་གང་ལ་སྦྱིན། སྦྱིན་པ་ཇི་ལྟར་མི་དམིགས་པ། སྦྱིན་པ་རྙེད་པ་དེ་ཉིད་ཀྱིས། བཟང་པོ་ལ་ཡང་ཡོངས་རྫོགས་ཤོག་གསུངས་པ། ད་དེ་རྒྱུ་མཚན་ཅི་རེད་ཟེར་ན་སྦྱིན་པ་པོ་ཁྱོད་ཡོད་མ་རེད། ཡོད་མ་རེད་ན་སྒྱུ་མ་དེ་ལྟ་བུ་བརྟག་དཔྱད་བྱས་ན་ཅི་ག་མ་རེད། སྟོང་ཉིད་ཀྱི་རེད། སྦྱིན་པ་པོ་ཁྱོད་མ་རེད། སྦྱིན་པའི་ཡུལ་བཅོམ་ལྡན་འདས་ང་གྲུབ་མ་རེད། རྨི་ལམ་གྱི་སྣང་བ་གྲུབ་དེ་རེད་མ། བཅོམ་ལྡན་འདས་འཁོར་དང་བཅས་པ་ཐམས་ཅད་ཡང་རང་བཞིན་མ་གྲུབ་པ་སྒྱུ་མ་ལྟ་བུ་རེད། སྦྱིན་པའི་དངོས་པོ་དེ་རང་བཞིན་མ་རེད། ཁྱོད་ཀྱིས་ང་ཟ་རྒྱུ་འཐུང་རྒྱུ་དེ་ཚོ་ཐམས་ཅད་དངོས་པོ་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་དེ་ཡང་རང་བཞིན་མ་རེད། ད་གསུམ་ཀ་རང་བཞིན་མ་གྲུབ་སོང་། སྦྱིན་པ་པོ་རང་བཞིན་མ་གྲུབ། སྦྱིན་པའི་ཡུལ་རང་བཞིན་མ་གྲུབ། སྦྱིན་པའི་དངོས་པོ་རང་བཞིན་མ་གྲུབ། ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ། ད་རྨི་ལམ་དང་སྒྱུ་མ་ལྟ་བུའི་དགེ་བའི་རྩ་བ་དེ་བཟང་པོ་ལ་ཡང་ཡོངས་རྫོགས་ཤོག་ད་ཁྱོད་ཐུབ་ཀྱི་དེ་ད་རང་ལ་དེ་ཅི་ག་ཅི་མ་ད་དངོས་གནས་བསྔོ་བ་ཐམས་ཅད་ལ་ཡང་དག་པའི་བསྔོ་བ་དེ་ཐེབས། དེའི་ལྟ་བུའི་བསྔོ་བ་ཅིག་བསྡད་སོང་ན་དེ་དགེ་བ་དེ་རྫོགས་པ་མ་ཐག་དགེ་རྩ་རྐྱེན་གྱིས་མི་འཕྲོག་པ་རེད། དངོས་གཞི་དམིགས་མེད་དམ་པ་ནི་དེ་ནས་ང་རང་ཚོས་ན་དངོས་གཞི་དམིགས་མེད་དམ་པ། དངོས་གཞི་དམིགས་མེད་དམ་པ་དེ་ད་ད་གིན་བཅོམ་ལྡན་འདས་གསུངས་པ་ནང་བཞིན་ཅིག་སྦྱིན་པ་དང་སྦྱིན་བྱེད་ལེན་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་འདི་ལ་དེ་གང་ཟེར་ཟེར་ན་ང་དེ་ཟེར་བ་དེ་ཡིན་དུས་གང་ལ་ཐམས་ཅད་ཀྱི་ཅི་ཧ་གོ་དང་། དགེ་བ་གང་འདྲ་ཞིག་འདུག་དེ་ལ་ཞེན་ལོག་མ་ཤོར་ཞིག་འདུག་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་དུ་ཧ་གོ་དགོས་པ་ཅིག་དགོས། འོ་དེ་ཡིན་དུས་གང་ལ་དེ་ལ་སྟོང་པ་ཉིད་དུ་ཧ་གོ་རྒྱུ་ཅིག་ལ། འོ་ཡ་ཆུ་ནས་དེ་ནས་ཀུན་རྫོབ་ཏུ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་བསྟན་ལྟར་ན་ཡང་། རྗེ་རང་བྱུང་གི་གང་ཟེར་ཟེར་ན་ང་རང་ཚོ་ཡིན་ན། འོ་སྐུ་གསུམ་དམིགས་མེད་ཀྱི་དགེ་ཅིག་ཐེབས་འགྲོ། དོན་དམ་དུ་ཆོས་ཐམས་ཅད་སྤྲོས་པ་དང་བྲལ་བའི་རང་བཞིན་དུ་དོན་ཧ་གོ་སོང་ན་ནི་དེ་བས་ཀྱང་ཐུབ་འགྲོ། དེ་ཡིན་དུས་གང་ལྟར་ང་རང་ཚོ་ཤེར་ཕྱིན་ནང་གྲོངས་སོང་བ་དེ་ན་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་དང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར། ད་ད་ལྟ་བཅོམ་ལྡན་འདས་ཀྱིས་ད་བཟང་པོ་ལ་ཤེས་ཀྱི་སྒྱུ་མ་ལྟ་བུའི་ཏིང་ངེ་འཛིན་གྱི་ཟས་ལྟ་བུ་དང་རྒྱན་ལྟ་བུ་དང་དངོས་གཞི་དམིགས་མེད་ཀྱི་དེ་ནས་ད་ཆགས་དགོས། ད་དེ་ཡིན་དུས་གང་ལ་དངོས་གཞི་དམིགས་མེད་ཆགས་དགོས། དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དགོས་ལྟ་བུ་དེ་དེ་བས་ཀྱང་ཆགས་དགོས། གཉིས་ཀ་ཀུན་རྫོབ་དང་དོན་དམ་གཉིས་ཀྱི་སྒོ་ནས་བཤད་དེ་ད་ང་རང་ཚོ་གི་འཇིག་རྟེན་ཐ་མལ་པ་སོགས་ཀྱི་ཡ་དེ་ནས་དངོས་གཞི་དམིགས་མེད་ལྟ་བུ་དོན་དམ་པའི་གི་སྒོ་ནས་ཆོས་ཐམས་ཅད་སྤྲོས་པ་ཐམས་ཅད་དང་བྲལ་བ་གང་ཟག་དངོས་དང་བློ་ཡི་མདུན་ན་མི་དེ་ཚེ་དངོས་པོ་བློ་ཞིག་ད་དེ་འདྲ་ལྟ་བུ་ཚོ་རྟོགས་སུ་བཏང་བ་དང་རྨི་ལམ་དང་ཀུན་རྫོབ་ཏུ་རྨི་ལམ་དང་སྒྱུ་མ་ལྟ་བུ་དང་ད་བཟང་པོ་གི་དེ་ནས་གར་ཁོ་བཅོམ་ལྡན་འདས་ཀྱི་དྲན་བྱེད་ལས་རང་ཞུ་དགོས། ད་ཁྱེད་རང་ཚོ་ཡང་ད་ཡིན་པས་མ་ཎི་བཏང་དགོས་ན་མ་ཟ་དགོས་དྲང་དགོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་བསམ་གྱི་བློ་དགོས། ང་དེ་དཔེ་མེད་ཀྱི་ཡང་མཁན་པོ་ཟླ་ཟེར་དགོས་སོང་དུ་ད་འཇིག་རྟེན་པ་ཚེ་དངོས་གཞི་དམིགས་མེད་ད་དེ་ད་དཀའ་ལས་རྒྱག་པོ་རེད། ད་ཅིག་སེམས་པ་དེ་མ་ཡིན་ན་དེ་གང་ལ་གསོལ་བ་བཏབ་ནས་བཛྲ་གུ་རུ་བསྟེན་པའི་གུ་རུ་རིན་པོ་ཆེ་ལ་སེམས་གཏད། མ་ཎི་འདོན་དུས་གང་ལ་སྤྱན་རས་གཟིགས་ལ་སེམས་གཏད། དེ་དེ་འདྲ་ཞིག་གཏད་ནས་ཟེར་བའི་ཅིག་འདོན་ཐུབ་ན་དེ་དངོས་གཞི་དམིགས་མེད་ཀྱི་དོན་ཅིག་རེད་འགྲོ་རེད་གསུངས་ཚོད་པ་མི་བྱེད། ད་དེ་འུ་ཐུག་སྐད་ཆ་རེད་བ། དངོས་གནས་བྱས་ན་དངོས་གནས་ཀྱི་དེ་ནས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ལྟ་བུ་ཞིག་གི་དེ་རེད། དེ་ནི་ཆོས་ཐམས་ཅད་སྤྲོས་པ་དང་བྲལ་བ་ཞིག་གི་དེ་ཡག་ཤོས་རེད། ད་ང་རང་ཚོ་བཛྲ་གུ་རུ་གྲངས་བཏང་བ་ད་དེང་སང་ངོ་སྤྲོད་བྱེད་དགོས་ཡོད་རེད། བཛྲ་གུ་རུ། ཡ་ད་དེ་མ་མང་པོ་ཚུལ་ཆ་ལ་ཐོག་ས་རེད། ད་དེ་ཡིན་དུས་གང་ལྟར་ང་རང་ཚོ་ད་ལྟ་བཛྲ་གུ་རུ་གི་དངོས་གཞི་དམིགས་མེད་ཅི་འདྲ་ཞིག་རྒྱས་བཏབ་དགོས་རེད་ཟེར་ན། འོ་ཡ་ང་རང་ཚོ་ཐམས་ཅད་མདུན་དུ་དེ་ནི་གུ་རུ་རིན་པོ་ཆེ་བཞུགས་ཡོད། ད་བགྲང་རྒྱུ་བཛྲ་གུ་རུ་བགྲང་མཁན་རང་རེད། འོ་ཡ་དེ་ཡིན་དུས་གང་ལྟར་བཛྲ་གུ་རུ་གི་བགྲང་མཁན་དེ་ལ་དངོས་གཞི་དམིགས་མེད་ཀྱི་རྒྱས་ག་འདྲ་བཏབ་དགོས་རེད་ཟེར་ན། ད་རང་གི་མདུན་ལ་གུ་རུ་རིན་པོ་ཆེ་བཞུགས་ཡོད་ཟེར། ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་པ། རྣམ་པ་ནི་དེ་ནས་ཁོ་རང་གུ་རུ་སྣང་སྲིད་ཟིལ་གནོན། འོ་ཡ་དེ་ལྟ་བུ་ཞིག་མདུན་ལ་བཞུགས་ཡོད་བསམ་པ་བྱས། འོ་དེ་ཡང་སྣང་ལ་རང་བཞིན་གྱིས་མ་གྲུབ་པ། སྣང་ནི་སྣང་རྒྱུ་ཡོད་དེ་མིན་ཅིག་ལ་འཇའ་ཚོན་འདྲ་བོ་ནི་རང་བཞིན་གྱིས་མ་གྲུབ་པ་ས་དང་གདན་དང་། ང་རང་གི་གསེར་ལ་དགའ་བོ། ང་ཚོ་དངུལ་ལ་དགའ་བོ། གུ་རུ་རིན་པོ་ཆེ་གསེར་སྐུ་ཅིག་ཅིག་བྱིན་རླབས་ཆེ་ཡག་པོ་ཡོད། གུ་རུ་རིན་པོ་ཆེ་ཅིག་ལི་སྐུ་ཅིག་ལ་བྱེད་ལས་ཀྱི་ཟངས་དང་ད་དེ་འདྲ་ཅིག་ང་རང་ཚོ་གི་ས་དང་རྡོ་གི་རྩིས་ཞིག་མ་མེད། ས་དང་རྡོ་གི་རིན་ཐང་འདྲ་མ་བསམ་བློ་བཏང་གི་མེད་རེད། འོ་ད་གུ་རུ་རིན་པོ་ཆེ་རང་གི་མདུན་ལ་དེ་འཇའ་དང་འོད་ཕུང་གི་ཚུལ་དུ་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་གུ་རུ་རིན་པོ་ཆེ་ཡིན་བསམ་པའི་མདུན་ལ་བཞུགས་ཏེ་བསམ་པ་བྱེད། དེ་དེ་ནས་བཛྲ་གུ་རུ་བགྲང་མཁན་རང་ཡེ་ཤེས་མཚོ་རྒྱལ་བསྒོམ་ན་འདྲ། རྡོ་རྗེ་ཕག་མོ་རྡོ་རྗེ་རྣལ་འབྱོར་མ་བསྒོམ་ན་འདྲ། ད་ངོ་བོ་རྡོ་རྗེ་ཡེ་ཤེས་མཚོ་རྒྱལ་རེད། རྣམ་པ་དེ་ནས་གུ་རུ་པ་འདི་ལྟ་བུ་ཞིག་བསྒོམ་ནས་གང་ཟེར་ཟེར་ན། ཨོ་ཡ་རྡོ་རྗེ་རྣལ་འབྱོར་མ་ཞིག་བསྒོམ། དེ་ནས་ཁོ་ཡང་རང་དེ་འདྲ་ཅིག་བསྒོམ། དེ་ནས་རང་བསྒོམ། དེ་བགྲང་རྒྱུ་གང་སོང་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཏུ་ལ་ཟེར་དེ་ཟེར། ད་དེ་གི་དེ་འོད་ཟེར་འཕྲོ་འདུ་བྱས་ནས་ཡར་མཆོད། གུ་རུ་རིན་པོ་ཆེ་དང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་མཆོད་པ་ཕུལ། མར་བསྡུས་རང་ལ་ཐིམ། རང་གི་དེ་ནས་གང་ཟེར་ཚོགས་བསགས་སྒྲིབ་པ་སྦྱངས། སྒྲིབ་པ་ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཐམས་ཅད་སྦྱངས། སེམས་ཅན་ཐམས་ཅད་ལ་ཕོག། སེམས་ཅན་ཐམས་ཅད་ཀྱི་དེ་ནས་སྡིག་སྒྲིབ་བག་ཆགས་ཐམས་ཅད་དང་ཐམས་ཅད་ང་རང་ཟེར་ན། ཤེལ་དང་ཆུ་ཡིས་བཀྲུས་པ་ནང་བཞིན་སྡིག་པ་དང་ནི་ཡང་སངས་དུ་སངས་ཏེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཏུ་ལ་ཟེར་ཏེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དེ་ནི་རྫོགས་པ་མ་ཡིན་ད་རུང་འདོན་པ་ཡིན་ན་དངོས་གཞི་དམིགས་མེད་ཀྱི་དོན་ཞིག་སྟོན་ཐུབ། གང་གི་ཚེ་གང་གི་གུ་རུ་རིན་པོ་ཆེ་རང་བཞིན་མ་གྲུབ། རང་ཡང་རང་བཞིན་མ་གྲུབ། འདོན་བྱེད་ཀྱི་ངོ་བོ་ཡང་རང་བཞིན་མ་གྲུབ་པ་དེ་ནི་ད་ང་རང་ཚོའི་དེ་དངོས་གཞི་དམིགས་མེད་དམ་པའི་དགེ་གི་ཐུགས་རྗེ་ཐེབས་དགོས། ད་དེའི་དེ་དངོས་གཞི་དམིགས་མེད་དམ་པའི་དོན། ཡ་ད་དངོས་གཞི་དམིགས་མེད་དམ་པ་དེ་འདྲ་ཞིག་དགོས། ད་དེའི་འབྲེལ་བ་སེམས་བསྐྱེད་དམ་པ་དངོས་གཞི་དམིགས་མེད་དམ་པ་ཟེར། ད་དེ་ལྟ་བུའི་གི་གེགས་ཤིག་ཐེབས་པ་ཡིན་ན་ཆོས་ཐམས་ཅད་རྨི་ལམ་ལྟ་བུའི་རྨི་ལམ་ལྟ་བུའི་ཞིག་གེགས་ཤིག་ཐེབས་སོང་བ་ཡིན་པ་ཡིན་ན། འོ་ཡ་དེ་དགེ་རྩ་དེ་ཟད་ཀྱི་མ་རེད། ད་དེ་ལྟ་བུའི་དམིགས་པ་བྱས་ནས་བ་ཟ་དགུ་བཟང་ན་ཡང་དངོས་གཞི་དམིགས་མེད་ཀྱི་དེ་རེད། སྦྱིན་པ་བཏང་ན་འདྲ། དེ་རིང་དེ་རིང་ང་རང་ཚོ་དེ་ནས་མཆོད་མེ་སྤར་ན་འདྲ། ཕྱག་འཚལ་ན་འདྲ། སྐོར་ར་བརྒྱབ་ན་འདྲ། གང་དང་གང་ལ་དངོས་གཞི་དམིགས་མེད་དམ་པ་གི་གེགས་ཐེབས་པ་ཡིན་ན་དེ་ང་ཚོ་དགེ་བའི་རྩ་བ་དེ་ཁོ་རང་འབེན་ལ་བླུགས་བཞག་པ་ནང་བཞིན་ཅིག་འོ་རེད་ཡ། དེ་རྩ་བ་ཉིད་ནས་འོ་རང་འཕྲོ་བརླག་འགྲོ་རྒྱུ་མེད་པ། འོ་དེ་འདྲ་ཆགས་དེ་ཡིན་དུས་ད། གང་ཟེར་དངོས་གཞི་དམིགས་མེད་དམ་པ་དེ་དཔེ་མི་གལ་ཆེན་པོ་རེད། དེ་མ་བྱུང་སོང་ན་ཕན་ཐོགས་མ། ང་ཚོ་ང་འདོན་མཁན་ཟེར་ང་ཡོད། གསོལ་བ་བཏབ་སོང་ཟེར་གུ་རུ་རིན་པོ་ཆེ་འདོན་རྒྱུ་བཛྲ་གུ་རུ་ཟེར་ཡོད། གཏན་ནས་ཞུགས་ནས་ད་ལྟ་རྟོགས་པ་ཐམས་ཅད་ན་འཁྲུག་འོ་དེ་འདྲ་བྱེད་དགོས། དེ་ཚོ་ཐམས་ཅད་དེ་ངས་ཆོས་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུ་ཤེས་པ་ཡིན་ན་དགེ་བ་དེ་དཔེ་མི་གི་དེ་ནི་ང་རང་ཚོ་ནི་དགེ་བ་དེ་སྟོབས་ཆེན་པོ་དང་དེ་འདྲ་ཡོང་གི་རེད་བསམ། ད་དེ་ལ་མང་པོ་ལབ་ན་ད་རྫོགས་རྒྱུ་ཟེར་བྱ་བ་མ་རེད། དཔེ་མི་མང་པོ་ཤེས་ཀྱི་ཡོད། དེ་ཡིན་དུས། ཡ་དངོས་གཞི་དམིགས་མེད་དམ་པ་དེ་རེད། དངོས་གཞི་དམིགས་མེད་དམ་པ་དེ་གང་ལ་ཡང་སྦྱར་ཤེས་པ་རེད་དགོས་རེད་མ་གཏོགས་ཀྱི་དངོས་པོ་གང་དང་གང་ལ་ཡང་སྦྱར་མ་ཤེས་ན་དེ་ནི་ཡང་རྙོག་དྲ་ཞིག་རེད། འོ་ཡ་ཆོས་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུ་ད་ཤེས་དགོས། ད་དེ་ལ་ཡང་འཇིག་རྟེན་པ་དེ་དངོས་གཞི་དམིགས་མེད་སྒྱུ་མ་དང་རྨི་ལམ་ལྟ་བུ་ཤེས་ཟེར་ཅིག་དང་ལྕགས་སེང་གེ་ཞུ་འདུག་བ། འོ་ད་དེ་ག་འདྲ་ཞིག་ང་སྒྱུ་མ་དང་རྨི་ལམ་ལྟ་བུ། ངའི་ཕྲུ་གུ་ནི་སྒྱུ་མ་རྨི་ལམ་ལྟ་བུ། ངའི་སྐྱེ་དམན་ནི་སྒྱུ་མ་ལྟ་བུ་མ་རེད། ཁང་པ་ནི་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མ་རེད་ཟེར་ཏེ། ད་དེ་འཇིག་རྟེན་འཁྲུལ་བ། འཇིག་རྟེན་འཁྲུལ་བའི་དབང་གིས་ཐམས་ཅད་བདེན་པར་གྲུབ་དུས་ཟེར་གྱི་འདུག་འཇིག་རྟེན་གྱི་འཁྲུལ་བ། འོ་ང་རང་ཚོ་ཐམས་ཅད་དངོས་པོ་དོན་དུ་བཏང་ནས་དངོས་པོ་གྲུབ་པ་གཅིག་ལ་ཡོད་མ་རེད། མདང་དང་སའེན་ཊིསི་གིས་དེ་ཟེར་གྱི་འདུག་འོ་སའེན་ཊིསི་གིས་གཅིག་བརྟག་ཚུལ་དེ་གཅིག་བརྟག་ཚུལ་ད་ཐམས་ཅད་གཅིག་ལ་མི་འདུག་མི་བརྟག་ན་མི་འདུག་ཟེར་གང་བ་ཐམས་ཅད་གེས་ཏེ་འོ་དེ་འོད་དེ་ཟེར་ན་ནི་ང་པད་མ་ངེད་གཉིས་ཕ་གི་ཨམ་དེ་གང་ཟེར་ཟེར་ན་ཨ་མི་རི་ཀ་འགྲོ་དུས་གང་ལ་བརྟེན་ནེ་རོ་སའེན་སི་ཨེ་མི་གི་དོན་ནས་སའེན་ཊིསི་ཆེན་པོ་ཅིག་འོ་ཡ་དེ་འདྲ་ཅིག་ང་ཐུག་སོང་། ཅིག་བལྟས་ན་ད་དངོས་གནས་བཅོམ་ལྡན་འདས་གསུངས་ཚུལ་བདེན་པ་རེད། དབུ་མ་འཇུག་པ་དང་ང་རང་ཚོ་ཤེར་ཕྱིན་ནང་གསུངས་ཚུལ་བདེན་པ་རེད་འདུག་སའེན་ཊིསི་གིས་ཅིག་མའི་ཀྲོ་སི་ཀོབ་ཅིག་ཅིག་བལྟ་འོང་དུས་གང་བུམ་པ་ཡིན་ན་བུམ་པ་དེ་ཅིག་གེས་ཟེར་བ་ཅིག་དཀར་པོ་འདྲ་བོ་ཅིག་ང་རང་ཚོ་གློག་པར་ནང་ཚུད་མཁན་དེ་འདྲ་ཅིག་མ་གཏོགས་དེ་ནས་རག་གི་མི་འདུག་ཟེར། ག་ཅི་ཚང་གི་ཅར་ཅེ་ད་དེ་ཚོ་ཆོས་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུ་ཡིན་པའི་གི་ནང་སང་ཚོ་ཚན་རིག་པ་གིས་ད་རང་ཕུ་རུབ་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུ་ཡིན་པ་ལ་ཡིན་པར་ཤེས་དགོས། ཡིན་པ་ལ་ཡིན་པར་མ་ཤེས་ན་ང་ཚོ་ཆགས་པ་སྐྱེ། ཆགས་པ་དེ་གིས་ལས་བསགས་རེད། ལས་དེ་གིས་འཁོར་བ་སྐྱེ། དེ་ཡིན་དུས་ཁོང་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུའི་རང་བཞིན་དུ་ཤེས་པའི་ངང་ནས་མ་ཎི་བགྲང་། ཡང་ཆོས་ཐམས་ཅད་རྨི་ལམ་དུ་སྒྱུ་མ་ལྟ་བུའི་ཤེས་པའི་སྒོ་ནས་ཨོ་ཡ་དེ་ནས་ཚོགས་བསགས་སྒྲིབ་སྦྱང་བྱས་ན་དེ་ཅིག་དཔེ་མི་གི་དགེ་བ་ཆེན་པོ། ད་དངོས་གནས་ཁྱེད་རང་གིས་འཇིག་རྟེན་རྒད་པོ་ཚོ་ལ་དེ་བཤད་ཀྱི་ལ་ང་བ་ནས་ད་གང་ས་ཡང་འཇིག་རྟེན་པ་ཤེས་ཚད་མཐོན་པོ་ཆགས། འདི་ཡུ་ཊུབ་དང་འདྲ་མི་འདྲ་མང་པོ་ཤེས་ཚད་མཐོན་པོ་དེ་ད་དེ་འདྲ་ཅིག་བཤད་དགོས་རེད་མ་གཏོགས་ཀྱི། ང་ངོ་མ་དེ་ཡིན་ན་ད་ཅིག་ཁྱེད་རང་ཚོ་དད་པ་ཅིག་མ་དར་པོ་ཐོས་ཟེར་དེ་རེད་ཟེར། ད་དེ་ཡིན་དུས་ད་གང་ས་མི་ཚང་གི་ཤེས་ཚད་མཐོན་པོ་ཡིན་དུས་གང་ཅུང་ཙམ་ཅིག་མ་ཤེས་ན་འགྲིག་གི་ཡང་། ཨོ་ཡ་དེ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་སོགས་ཀྱི་མི་ཐམས་ཅད་ཀྱིས་དེ་ནས་གྲོང་པ་རེ་རེའི་ནང་ལ་ཡང་རྩ་བ་ཤེས་རབ་དེ་དང་ཕ་མ་དང་སྤུན་གྱི་ཁྱོ་ག་དང་སྐྱེ་དམན་འགྲོ་ལམ་ཇི་ལྟ་བུ་ཞིག་དགོས་ཡོད་དེ་དུས་རབས་21པའི་གི་དེ་ནས་ང་རང་ཚོ་ཆོས་པ་ཡིན་ཟེར་ན་རྩ་བ་ཤེས་རབ་དེ་སྐོར་པ་ང་རང་ཚོ་ནང་ནང་ལ་བའི་བལ་འདོན་མཁན་ནང་བཞིན་ད་བའི་བལ་དེ་ཚོ་ཚིག་ཆེན་དུ་ཐམས་ཅད་ཀྱི་དོན་འདོན་དགོས་ཟེར་བ། ཀུ་རན་འདོན་མཁན་ནང་བཞིན་ཧིན་དུ་གི་དེ་ནི་ང་རང་ཚོ་ནི་ར་མན་འདོན་མཁན་ནང་བཞིན་དེ་གྲོང་པ་གྲོང་པ་ནང་དེ་བཤད་ཤེས་ནང་བཞིན་གྱི་དེ་ང་རང་ཚོ་བགྲོ་གླེང་དང་སྐད་ཆ་བཤད་པ་ནང་བཞིན་ང་རང་ཚོ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་ཤེས་དེ་ཡང་ཁྱིམ་ཚང་ནང་ལ་ཕར་ང་རང་ཚོ་ནས་བགྲོ་གླེང་བྱེད་ཐུབ་པ་བྱུང་ན་དེ་21st century གི་དེ་ནི་བུ་དྷིསི་རེད་གསུངས། ད་དེ་ག་དཔེ་དེ་ནི་ཡག་པོ་རེད། ཤེས་རྩ་བ་ཤེས་རབ་ཟེར་གྱི་དཔེ་མི་དགེ་བཤེས་ལོ་བཅུ་7་དེ་ནས་རྩ་བ་ཤེས་རབ་ཀྱི་གོང་མ་ད་རུང་ག་ལེ་ག་བ་ད། བོད་པ་གི་མི་ག་འདྲ་གི་ནང་ནང་ལ་དེ་འདྲ་བགྲོ་གླེང་བྱེད་ཐུབ་པ་དེ་འདྲ་ད་ལྟ་དེ་འདྲ་དེ་དཔེ་དཀའ་ལས་ཁག་པོ་རེད། ད་ཡིན་ན་ཡང་ད་ལྟ་དེ་དངོས་གཞི་དམིགས་མེད་ཀྱི་ད་ལྟ་ངས་ཟེར་མཁན་དེ་ཧ་གོ་བ་ཡིན་ན་དེ་རྩ་བ་ཤེས་རབ་དང་མཐུན་དགོས་རེད། རྩ་བ་ཤེས་རབ་ཀྱི་ནང་དོན་དེ་རང་ཆོས་ཐམས་ཅད་སྤྲོས་བྲལ་དུ་ཤེས་རྒྱུ་དེ་ནི་རྨི་ལམ་སྒྱུ་མ་ལྟ་བུ་ཡང་དག་པར་ཤེས་ན་ལེའུ་རབ་བྱེད་27གྱི་གནད་དོན་དེ་དེ་ནང་དུ་འདུས། དེ་ཡིན་དུས་ད་དེ་འདྲ་ཡག་པོ་ཅིག་སྦྱོར་དངོས་རྗེས་གསུམ་དེ་ང་རང་ཚོའི་ཕར་ལ་ཡག་པོ་བཤད་ཚུར་ལ་ཡག་པོ་ཅིག་ནང་བཤད་ཐུབ་པ་ཡིན་ན་ཨ་དེ་སྐུ་མདུན་གྱིས་གསུངས་པའི་ནང་བཞིན་དེ་གི་དེ་དེ་ནས་གང་ཟེར་རྩ་བ་ཤེས་རབ། དེ་ནས་ཁར་ཁྱིམ་ཚང་གི་ནང་ལ་ཁར་བའི་བལ་དང་འདི་ནང་བཞིན་བཤད་མཁན་ནང་བཞིན་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད་ཟེར་མཁན་གསུངས་པ་དེ་དེ་དངོས་གནས་ཁར་ང་རང་ཚོ་ཡང་དེ་ཡང་ལག་ལེན་ཐེབས་དགོས་ཀྱི་རེད། གནད་དོན་དེ་ཅི་རང་གནད་དོན་དེ་རེད། ད་ཡིན་ནའི་རྒྱས་པ་དེ་ནས་བཤད་མཁན་རྩ་བ་ཤེས་རབ་ན་རབ་བྱེད་27རྒྱུ་དང་རྐྱེན་འབྲས་བུ་ལ་ཁར་དེ་འཁོར་བ་མྱང་འདས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་གཏན་ལ་ཕབ། དེའི་ཅིག་སློབ་སྦྱོང་དེ་བྱས་ནས་རིགས་པ་དང་གཏན་ཚིགས་དང་མང་པོ་བྱས་པ་བྱས་ན་ད་ག་བ་ག་ད་ང་ཅིག་དཔེ་ཆ་རེ་བྱས། ལོ་ཆ་10ཅིག་བལྟས་པ་ཡིན། ལོ་20 རྩ་གྲངས་30ཙམ་མི་ལ་བཤད་ཡིན་ཏེ། ད་རུང་ཆ་ཅིག་མགོ་ཚོས་མི་འདུག་སྟེ། གཞན་དག་ཚོ་དེ་འདྲ་དུས་ཚོད་མེད་ངེས་རིག་པ་ང་ལ་ཡག་ཡོད། མི་དགོས་དཀའ་ལས་གང་པོ་བཤད་ཐུབ་པ་དེ་མ་རེད་དེ། ཡིན་ན་ཡང་དེ་ཚོ་ཐམས་ཅད་ཀྱི་གནད་དོན་དེ་དངོས་གཞི་དམིགས་མེད་དམ་པ་ནང་ལ་དངོས་གཞི་དམིགས་མེད་དམ་པ་གི་དེ་ནས་དོན་དག་དེ་དེ་ཚོ་ཡང་དེ་ཡག་པོ་ད་དེ་དགེ་རྩ་སྐྱེ་གི་མི་ཆོག་པ་ད་དེའི་གཅིག་ང་རང་ཚོ་ཡོད་པ་ཡིན་ན་དེ་ནས་དགེ་བ་ཟད་གི་མ་རེད། ཞེ་སྡང་ལངས་ན་ཡང་ཟད་གི་མ་རེད། ཟད་རྒྱུ་ཡོད་མ་རེད། ད་དེ་ཁོ་པའི་ངོ་རང་རང་དེ་སི་བོ་ཅིག་ནང་སུ་ཁོ་དེ་བསྡད་དེ་ཡིན་དུས་གང་དེ་ལ་གང་ཟེར་དངོས་གཞི་དམིགས་མེད་དམ་པ། ད་རྗེས་བསྔོ་བ་དམ་པ་ཟེར། ད་གཤམ་ཆུང་དེ་ལ། དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་རྗེས་བསྔོ་བ་བརྗོད། འོ་ཡ། དགེ་རྩ་རྐྱེན་གྱིས་མི་འཕྲོག་པར་བྱེད་པ་དངོས་གཞི་དམིགས་མེད་དང་། དགེ་རྩ་དེ་ནས་གོང་དེ་ནས་གར་བར་འོ་ཡ་དེ་ནས་ཅི་རུ་ད་སོང་ཐབས་ཀྱིས་ཟིན་པར་བྱེད་པ། དགེ་རྩ་གོང་འཕེལ་དུ་བྱེད་པར་བྱེད་རྗེས་བསྔོ་བ་དང་། ད་རྗེས་བསྔོ་བ་དམ་པ་ཟེར་མཁན་དེ་དེ་སེམས་ཅན་ཐམས་ཅད་བསྔོ་ཞིང་དྲིན་ཆེ་བའི་ཕ་མ་གཉིས་ཐོབ་སྟེ་སེམས་ཅན་ཐམས་ཅད་ཐོབ་པར་ཤོག་ཅིག་ཟེར་བ། བསྔོ་བ་ཟེར་མཁན་དེ་དཱ་ན་ཟེར་ང་རང་ཚོ་སྐད་ཆ་དེ་ནེ་པ་ལི་བ་སྐད་སྐྱོད་ཅིག་སྦྱིན་པ་དང་། བསྔོ་བ་དེ་ལ་གཉིས་ཡོད། དོན་དག་གཉིས། པ་རི་ན་ཏ་ནེ་པ་ལི་སྐད་ཆ་ན་པ་རི་ན་ཏ་ཟེར་རོ། པ་རི་ན་ཏ་ཟེར་པ་རི་ན་ཏ་ཟེར་མཁན་དེ་འགྱུར་བ་བཏང་ཡོད། དེ་གང་ཅི་ཞིག་འགྱུར་བ་བཏང་དགོས་རེད་ཟེར་ན་རང་གི་དགེ་བའི་རྩ་བ་དེ་དག་ཐམས་ཅད་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བར་འགྱུར། དེ་ནི་པ་རི་ན་ཏ་ཟེར་འགྱུར་བ་ཟེར། འོ་དོན་འགྱུར་དུ་བྱས་ན་དཱ་ན་སྦྱིན་པ་བཏང་དགོས་དང་། འོ་དེ་དེ་ནི་རང་གི་དགེ་བའི་གང་བསགས་པ་དེ་ཚོ་ཐམས་ཅད་དྲིན་ཆེ་བ་ཕ་མ་གཉིས་གཙོ་བོར་གྱུར་པའི་རང་གི་ཕ་མ་གཉིས་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་དེ་ཡང་གནས་སྐབས་ཚེ་རིང་ལོ་ལ་ནད་ན་ཚ་མེད་ཡག་པོ་ཡོང་རྒྱུ་ཙམ་མ་ཡིན་པའི་གི་དེ་ཡང་དེ་ལ་ཡག་པོ་རེད། དེ་ལས་ལྷག་པའི་གི་ཐམས་ཅད་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་ཤོག་ཅིག་ཤོག་ཅིག་ཐོབ་པའི་ཆེད་དུ་དེ་ལ་བཏང་བ་ཡིན་ཟེར་དེ་རེད་བཏང་བ། དཔེར་ན་ང་ཚོ་ཁ་ཨམ་ཕྲག་ནང་ལ་སྒོར་མོ་1000་ཅིག་ཡོད་པ་ཡིན་ན། སྒོར་མོ་1000་ཅིག་ཡོད་ན་ཁྱོད་དེ་སྒོར་མོ་1000་ཅིག་གང་བྱེད་གི། ལྷམ་གོག་ཉོ་དགོས་འདུག་པས། དུག་ལོག་ཉོ་དགོས་འདུག་པས། ཁ་ལག་ཟ་དགོས་འདུག་པས། ག་རི་ཞོན་ནས་འགྲོ་དགོས་འདུག་ག་རེ་བྱེད་དགོས། དེ་པེ་ཤ་དེ་གི་འགྲོ་སོང་ག་རེ་བཏང་ན་དེ་དང་དེ་ལྟ་བུ་ཡོང་གི་རེད་བ། 1000་ལག་པར་ཡོད་པ་ལྟ་དུས་ཕན་ཐོགས་ཡོང་གི་རེད་བ། འོ་ཡ། གྲོད་ཁོག་ལྟོགས་དུས་གང་ལ་ཁ་ལག་ཟ་དགོས་རེད། ཡིན་དུས་པེ་ཤ་དེ་དེ་དཔེ་དེ་བསྔོ་བ་ཟེར་བ་དེ་རེད། བསྔོ་བ་ཟེར་མཁན་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་དགོས་འདུག་པས། ཚེ་རིང་པོ་དགོས་འདུག་ནད་མེད་པ་དགོས། སྨོན་ལམ་བཏབ་ན་འགྲུབ་ད་འགྲུབ་རྒྱུ་ཅིག་རེད་འདུག་ད་དེ་སྨོན་ལམ་བཏབ་ན་མི་འགྲུབ་པ་དེ་ལ་མ་རེད། སྨོན་ལམ་མཐུ་བཙན་སྡིག་པ་བཏབ་ཀྱང་གསུངས་འདུག་འཇིགས་མེད་གླིང་པ། སྨོན་ལམ་མཐུ་བཙན་ལ་སྨོན་ལམ་དེ་འགྲུབ། ཡིན་ན་ཡང་སྨོན་ལམ་དེ་ཡག་པོ་མ་བཏབ་པ་ཡིན་ན་སྨོན་ལམ་དེ་གི་ལོག་པ་བཏབ་ཀྱི་ཡིན་ན་མ་ཎི་བཛྲ་གུ་གྲངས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 ་ན་ཡག་པོ་དུ་ཤར་ན་ལོ་ཆོས་ཀྱི་ཉེན་ཁ་ཡོད། འོ་ཡ་དེ་སྨོན་ལམ་བཏབ་ནས་འདྲེ་དང་བདུད་ལ་སོགས་པ་སྐྱེ་རྒྱུ་དེ་འདྲ་ཡང་དུས་དུས་སྨོན་ལམ་ལོག་པ་བསྐུལ་སོང་དེ་འདྲའི་ཆོས་དུས་ཀྱི་དེ་ནས་ང་རང་ཚོ་ལོ་རྒྱུས་མང་པོ་ཡོད། དཔེར་ན་ང་རང་ཚོ་གླང་དར་མ་ཟེར་བོད་ལ་དེ་སྐབས་སུ་གནས་ཀྱི་ཚེ་བསྟན་པ་བསྣུབས་མཁན་དུ་མཛད་བྱུང་སྟེ་གླང་དར་མ་ཚོ་དེ་དུས། བྱ་རུང་ཁ་ཆར་མཆོད་རྟེན་བཞེངས་དུས་དང་གུ་རུ་རིན་པོ་ཆེ་ལ་མཁན་སློབ་ཆོས་གསུམ་གྱི་འགྲམ་དུ་ཐུགས་སྨོན་ལམ་ལོག་པ་ཞིག་བཏབ་ནས་སྔར་བོད་ལ་བསྟན་པ་བཤིག་ནས་སྟོབས་ཤུགས་སུ་སོང་བ་གླང་དར་མ་ཟེར་མཁན་དེ། འོ་ཡ་ད་དེ་འདྲའི་ཡོད་རེད་དེ་དེ་ཚོ་ཐམས་ཅད་སྨོན་ལམ་གྱི་མཐུ་ཡིས་བྱུང་ཡོད་རེད། ཁྱེད་རང་ཚོ་ཡང་བཛྲ་གུ་རུ་ཐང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 ་མ་ཎི་འདོན་དང་སྟོང་ཚོགས་ཁྲི་ཚོགས་མང་པོ་ཕུལ་ཕུལ་ཕུལ་སྨོན་ལམ་ལོག་པ་ཞིག་བཏབ་ཤོག་ད་འོ་ད་དེ་དེ་གི་ཡང་སྐྱེ་བ་ཕྱི་མ་ཡང་དེའི་ལྟ་བུའི་གི་རྣམ་སྨིན་གྱི་འབྲས་བུ་སྡུག་ཅག་ཅིག་ཡོང་རྒྱུ་ཉེན་ཁ་ཡོད། སྐྱེ་བ་ཆེན་པོ་སྐྱེས་ན་སྟོབས་ཆེན་པོ་མཐུ་ཆེན་པོ་སྐྱེས་ན་ཅི་ཕན་ཐོགས། འོ་ཡ་དེ་མོ་དེ་ཡིན་དུས་ཐམས་ཅད་ཀྱི་དོན་དག་ཟེར། ད་ད་རུང་རྗེ་བསྔོ་བ་དང་དེ་ལ་མང་པོ་ལོ་རྒྱུས་ལུང་མང་པོ་དྲངས་ཀྱི་འདུག་ད་དེ་ལབ་ན་ལོ་རྒྱུས་བཤད་ཀྱི་འདུག་ང་དཔེ་སྒྲུང་མང་པོ་བཤད་ཀྱི་འདུག་སྟེ་ད་དེ་བཤད་ན་ད་ང་རང་དེ་རིང་གི་ཆོས་ཚིག་ཐམས་ཅད་དེ་རྫོགས་རེད། ད་ཐམས་ཅད་ཐུགས་ལ་དེ་འདྲ་བྱ་བ་སོང་། ད་དེའི་དགེ་རྩ་གོང་འཕེལ་དུ་འགྲོ་བར་བྱ་ཟེར། ད་བསྔོ་བ་དེ་བྱས་བཞག་ན་དགེ་བ་གཅིག་གིས་10 10 དེ་100 1000 ཁྲི་མང་པོ་འཕེལ་འགྲོ། དཔེར་ན་ཕིགས་སི་ཌི་པོ་ཟིཊ་ལ་བཞག་ན་ཡང་སྐྱེད་ཀ་མང་ཉུང་མང་པོ་འདུག་སྐྱེད་ཀ་མང་ཤོས་དེ་ལ་བཞག་བཞག་ན། པར་སེན་11 12ཐོབ་འོང་འདུག་ཡང་སྐྱེད་ཀ་ཉུང་ཉུང་དེ་པར་སེན་50ཡང་ཐོབ་འོང་འདུག་དེ་ནང་བཞིན་གཅིག་གིས་འཕེལ་གྱི་རེད། དཔེར་ན་ང་རང་ཚོ་འདིར་དགེ་བ་གཞན་དོན་ཆུ་ཤིང་བཞིན་དུ་གི་འབྲས་བུ་སྦྱིན་པས་ཟད་པར་འགྱུར། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་སྦྱིན་པས་མི་ཟད་འཕེལ་བར་འགྱུར། དེ་དོན་འདི་ལ་སོགས་འདུག་ག་ལ། དཔེར་ན་ཀེ་ལ་གི་སྡོང་པོ་དེ་འབྲས་བུ་ལེབ་མ་ཅིག་སྦྱིན་དུས་ཁོ་འབྲས་བུ་དེ་མེད་ཆགས། ཁོ་རང་ཡིན་ན་སྐམ་འགྲོ་ཡང་ན་རུལ་འགྲོ། དེ་མ་ཡིན་པའི་གི་དཔེར་ན་ང་རང་ཚོ་ཀུ་ཤུ་འདྲ་བོ་དང་སིན་ཏོ་ལ་འདྲ་བོ་དང་དེ་ཚོ་ཡིན་ན་ད་ལོ་བ་གི་སང་ཕོད་ཀྱང་སྟར་ཀ་འདྲ་བོ་ཡིན་ན་ལོ་ང་ཚོ་འོ་མ་རོང་བའི་སྟར་ཀ་ཚོ་མེ་ཏོག་ཐུག་ཐུག་གི་སྟར་ཀ་དེ་འདྲ་རེད། ག་དུས་ཡིན་གི་ར་ཧ་གོ་ད་ཀོང་ཆེན་པོ་ད་རུང་སྟར་ཀ་ཟ་རེད། དཔེ་དེ་ནང་བཞིན་གཅིག་གི་བྱང་ཆུབ་སེམས་ཀྱི་རྒྱས་ཐེབས་པའི་བསྔོ་བ་ཡང་ལོག་པ་བྱུང་སོང་ན་ཨོ་ཡ་སངས་རྒྱས་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་དགེ་བའི་རྩ་བ་དེ་ཟད་ཀྱི་མ་རེད། དགེ་བ་གཞན་དོན་ཆུ་ཤིང་བཞིན་དུ་ཟེར། དགེ་བ་གཞན་ང་རང་ཚོ་བསོད་ནམས་ཆ་མཐུན་གྱི་དགེ་བ་ཚོ་ཐམས་ཅད་རྫོགས་འགྲོ་གི་རེད་ལ། འོ་ཡ། དེ་ནས་དེ་ནང་བཞིན་གྱི་ཐར་པ་ཆ་མཐུན་གྱི་དགེ་བ། དེའི་ནང་ནས་ཡང་དེ་ནས་དངོས་གཞི་དམིགས་མེད་དམ་པའི་གི་རྒྱས་ཐེབས་པའི་གང་ཟག་རྗེས་བསྔོ་བ་དམ་པའི་གི་རྒྱས་ཐེབས་པའི་དགེ་བའི་རྩ་བ་དེ་ནི་གོང་ནས་གོང་དུ་གོང་ནས་གོང་དུ་གོང་ནས་གོང་དུ་སངས་མ་རྒྱས་ཀྱི་བར་དུ་འཕེལ་འགྲོ་ཡོང་དུས་གང་ལ། དེ་ནི་དགེ་བ་གཞན་དོན་ཆུ་ཤིང་གི་འབྲས་བུ་བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་སྦྱིན་པས་མི་ཟད་འཕེལ་བར་འགྱུར་ཟེར་དེ་འཕེལ་འགྲོ་རེད་ཟེར། ད་འདི་ལ་དེ་འདྲའི་ལོ་རྒྱུས་དང་ད་ཇི་ལྟར་རྒྱ་མཚོ་ཆུ་ནང་འཁྲུགས་པ་བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་ཟེར་གྱི་འདུག་ད་ལོ་རྒྱུས་དཔེ་སྙན་པོ་དང་བྱིན་རླབས་ཆེན་པོ་དང་མང་པོ་ཞིག་དྲང་རྒྱུ་ཡོད་རེད། ད་དེ་མང་པོ་མང་པོ་བཤད་ན་ང་རང་ཚོ་དེ་རིང་ཡིན་ཀྱང་དེ་མི་འབྱུང་། ད་དེ་འདྲ་མ་བྱེད། ད་གནད་དུ་བསྡུས་བྱས་ན། དགེ་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ། འདི་ནི་དེ་ནི་ཁོ་ན་ཐར་པ་ཐེག་པ་ཆེན་པོའི་གི་ཆོས་ཐམས་ཅད་ནི་ཐུན་མོང་མ་ཡིན་པའི་ཆོས་ཅིག་ཡིན་གསུངས། ད་ཁྱེད་རང་ཚོ་ད་འདྲ་བ་དང་པོ་མ་ཎི་དག་པ་ཕྲེང་བ་ཐེག་པའི་དགེ་བ་སེམས་བསྐྱེད་ཀྱི་དེ་ལ་ཕྱིན། འདོན་དུས་གང་ལ་ཆོས་དོན་དུ་རྨི་ལམ་དང་སྒྱུ་མ་ལྟ་བུའི་བཟང་པོ་གི་ལོ་རྒྱུས་བཤད་པ་ལ་ཆོས་དོན་དུ་རྨི་ལམ་སྒྱུ་མ་ལྟ་བུ་བཤད་པ་ཡིན། དངོས་གཞི་དམིགས་མེད་ཀྱི་དེ་ལ་ཕྱིན། དགེ་བ་དེ་སྒྲུབ་ཚར་བའི་རྗེས་སུ། དྲིན་ཆེ་བ་ཕ་མ་གཉིས་གཙོར་གྱུར་པའི་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཅིག་ འདི་ཡང་དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པའི་རྒྱུར་གྱུར་ཅིག་འོ་ཁོང་གིས་ནི་ཞིག་ཡིན་ཟེར། འོ་ད་དེ་གི་དཔེ་དགེ་སོང་རེད། འོ་ཡ་དེ་རིང་ང་རང་ཚོ་རྒྱུ་བཤད་པའི་གནས་སྐབས་སུ་ལས་རྒྱུ་འབྲས་དང་འོ་ཡ་དགེ་བ་དང་མི་དགེ་བ་བཤད་པའི་གནས་སྐབས་སུ་དེའི་གི་གལ་ཆེན་པོ་ཞིག་ཐམས་ཅད་ཀྱི་ཐུགས་ལ་དེ་འདྲ་ཞིག་ད་ངས་འདི་རེད་མ་རེད། དེ་རིང་འདིར་མ་བཤད་ན་ཡང་འདི་མ་དགོངས་ཀྱི་ཚར་དགོས་འདུག་མ་གཏོགས་འདི་མ་དགོངས་ཀྱི་དེ་མ་ཚར་ན་དེ་ཡང་ང་ཚོ་ཚར་ས་མ་ཚར་སོང་བ་རེད། ང་ཚོ་དེ་ང་རང་ཚོ་གི་དེ་གྲྭ་ཟུར་ཚོགས་པ་ཚོ་ང་ལ་མིག་ལོག་ལྟ་ཞིག་ད་ཡང་དེ་ཁྱོད་ཀྱི་ཞག་པོ་ཞིག་ང་དེ་མ་སོང་སོང་། འོ་ཡ་དེ་རེད་དེ་རེད་ཅེས་སོང་ཟེར་གྱི་རེད་བ། འོ་ཡ་ད་དེ་ཡིན་དུས་ཀྱང་ད་མ་དགོས་ཡ། ད་དེ་རིང་འབྱོར་པའི་རྗེས་སུ་འདི་སྐད་སེམས་ལ་ཡག་པོ་བཞག་རོགས་བྱེད། སྐྱབས་རྗེ་གདུང་སྲས་རིན་པོ་ཆེ་ཡིན་ན་ང་ད་ཅི་ཧ་གོ་མ་སངས་རྒྱས་ཟེར་ནས་ཅིག་ཅིག་བཀའ་སློབ་གནང་འདུག་པད་མ་རི་ས་ཚོ་དེ་ནས་འབྱོར་མེད་རྗེས་སུ་ཡག་པོ་ཤོད་ནས་མི་ཐམས་ཅད་ལ་དེ་ནས་ཤོད་ཤོད་ས་དེ་འདྲ་འདུག་དེ་ནས་གསུངས་འདུག་དེ་ཚོ་ཐམས་ཅད་བྷའི་རལ་ལམ་དུ་ཆགས་ནས་མི་ཐམས་ཅད་ཀྱི་སྐོར་དུ་ད་དེ་རེད། དེ་ནས་རིན་པོ་ཆེ་གསུང་རྒྱུ་དེ་གལ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་དེ་ཡིན་དུས་གང་ཁོང་རང་ལ་ནི་ཞབས་ལ་མགོ་ནས་མཇུག་ཏུ་འབྱོར་མེད་རྗེས་སུ། འདི་ཡ་དེ་ནས་ཐེག་པ་ཁོར་འབྱོར་མེད་རྗེས་སུ་མགོ་ནས་མཇུག་ཏུ་འབྱོར་མེད་རྗེས་སུ་འདི་དེ་ལ་གསུངས་བཞག་འོ་ཡ་ད་ཐམས་ཅད་ཚུལ་ལ་དོན་དག་བཞག་ཡ་ད་དེ་རིང་དེ་ལྟར་མི་དགེ་བ་དེ་དག་གི་འབྲས་བུ་ཅི་རེད། ཡ་དེ་ལྟར་མི་དགེ་བ་དེ་དག་གི་འབྲས་བུ་ནི་གསུམ་ཟེར། འབྲས་བུ་ནི་གསུམ་སྟེ་རྣམ་སྨིན་གྱི་འབྲས་བུ་དང་རྒྱུ་མཐུན་གྱི་འབྲས་བུ་བདག་པོའི་འབྲས་བུ་ཟེར། རྣམ་སྨིན་གྱི་འབྲས་བུ་དེ་རྡོག་རྡོག་བཤད་པ་ཅིག་གོ་བདེ་བོ་ཅིག་བཤད་བྱས་ན་རྣམ་སྨིན་དེ་དཔེར་ན་མི་བསད་པ་ཡིན་ན་ང་ལ་སྲོག་བཅད་པ་ཡིན་ན་དེའི་རྣམ་སྨིན་གྱི་དམྱལ་བར་སྐྱེ། དེ་རྣམ་སྨིན་གྱི་འབྲས་བུ་ཟེར། རྒྱུ་མཐུན་གྱི་འབྲས་བུ་ཟེར་ནས་གང་ཟེར་ན་སྲོག་བཅད་པ་ཡིན་ན་ཕར་ཕྱོགས་མི་གི་ཡུལ་ཚོ་ལོ་10་ཐུབ་ཀྱི་ཡོད་ན་ད་ལྟ་རང་བསད་བཞག་རོགས། འོ་དེའི་རྒྱུ་མཐུན་གྱི་དབང་གིས་སྐྱེ་བ་ཕྱི་མ་ཡང་རང་ལ་ཚེ་ཐུང་ཐུང་ཡོད་དེ་བཞིན། འོ་ཡ་དེ་ལྟ་བུའི་གི་དེ་ནི་འོ་ཡ་རྒྱུ་མཐུན་གྱི་འབྲས་བུ་དེ་གི་ཚེ་ཐུང་བ་དེ་འདྲ་ཡོད་རེད། བདག་པོའི་འབྲས་བུ་ནི་ཡུལ་ལ་མེད་པ་རེད། བདག་པོའི་འབྲས་བུ་ནི་ཡུལ་ལ་མེད་པ། དཔེར་ན་དེ་ནི་ང་རང་ཚོ་སྲོག་བཅད་པ་ཡིན་ན་སྐྱེ་བ་ཕྱི་མ་ཕྱི་མ་ཡུལ་གཞན་དག་གི་ལུང་པར་སྐྱེས་ན་ཡང་ཨབ་གྷ་ནི་སི་ཐན་ནང་ཟེར་མཁན་གང་ཟག་པ་ཀི་སི་ཐན་ལ་ནམ་ཡིན་ན་བམ་ལྡིང་ཟེར་མཁན་མི་50་ཟེར་མཁན་100་ཟེར་མཁན། འོ་ཡ་ད་ཨི་རག་དང་ཨི་རག་ནི་གང་ཟག་ཨི་ཟི་རེལ་དང་ཨི་རག་ནང་ཨི་ཟི་རེལ་དང་གྷ་ཛ་དང་འོ་ཡ་དེ་ཚོ་ནང་བཞིན་གྱི་ཞག་གང་མང་ཆེ་མི་50་60་ནམ་ཞིག་གཅིག་ལ་ཧ་གོ་ང་རང་ཚོ་བོད་སྡོད་དུས་ག་མིན་ཟེར་བར་དུ་མི་ཐམས་ཅད་ཤི་དུས་མི་ཆ་ཚོ་བ་ད་ང་རང་ནེ་པཱལ་ད་ལྟ་དེ་རིང་རང་ད་མི་འགྲོ་ཨའུ་འདུག་འོ་ཡ་དེ་ལྟ་བུའི་གི་དམག་ས་དང་དེ་ནས་འཁྲུག་པ་རྒྱག་ས་དང་ཟིང་ཆ་ཆེན་པོ་དེ་འདྲ་བ་ཞིག་གི་བདག་པོ་འབྲས་བུ་དེ་གཙོ་བོ་དེ་ཡུལ་ལ་མེད་དེ། སེར་སྣ་བྱས་པའི་གི་བདག་པོ་འབྲས་བུ་དེ་དཔེ་མུ་གེ་ས་ས་རེད་དེ། འོ་ཡ་དེ་ཡིན་དུས་ཙང་ལ་བདག་པོའི་འབྲས་བུ་ནི་ཡུལ་ལ་མེད་པ་རེད་སོ། ད་དེ་གསུམ་ད་དེ་གསུམ་འདྲ་འགྲོ་སྟངས་དེ་རེད། སྲོག་བཅད་པ་ལས་འདྲ་སོང་མ་བྱིན་པ་ལེན་པ་ལ་དེ་ན་རེད། འོ་ཡ་དེ་མ་བྱིན་པ་ལེན་པ་དེ་ན་རེད། དེ་མི་ཚངས་སྤྱོད་པ་ད་དེ་གསུམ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 ་འདྲ་འགྲོ་སྟངས་དེ་རེད། འོ་དེ་ཆགས་འདུག་ད་ངས་དེ་གནད་འགག་པོ་བཤད་ཚར་ཡིན། ད་དང་པོ་མི་དགེ་བ་དེ་དག་ཀྱང་ཟེར། ཀུན་སློང་དང་ཡུལ་དུས་ཏེ། ད་ཀུན་སློང་གི་ད་གི་ད་རྒྱས་ཤིང་རྒྱས་བཤད་ཚར། ད་གི་ཀུན་སློང་འགྲོ་བ་རེད། ཐར་པ་ཆ་མཐུན་དགེ་བ་དང་རྣམ་སྨིན་བསོད་ནམས་ཆ་མཐུན་གྱི་དགེ་བའི་གི་ཁྱད་པར་འགྲོ་སྟངས་དེ་རེད། ད་ཁྱེད་ཀུན་སློང་དེ་ཡུལ་དུས་གྲངས་ལ་སོགས་པ་ཟེར། ཡུལ་ཟེར་ད་ཡུལ་ནི་ཡུལ་རེད། ཡ་དེ་ཡིན་དུས་གང་ལ་ཡུལ་དེ་ལ་ཡང་བཀའ་ཉན་ཉན་པ། དཔེར་ན་སྤྱིར་བཏང་གི་མི་བསད་ན་སྡིག་པ་ཆེན་པོ་གང་མ་ཟེར་བ། ལྷག་པར་དུ་རང་གི་ཚེ་འདིའི་སྐྱེ་མཁན་ཨ་ཕ་ཨ་མ་གཉིས་བསད་བཞག་པ་དེ་ཚད་མེད་པ་ལྔ་ཡིན་ནས་དཔེ་མི་གི་སྡིག་ཅན་རེད་བ། འོ་ཡ་དེའི་བྲལ་བའི་གི་དེ་ནས་ཡུལ་གཉེན་ལུས་ཀྱི་སྒོ་ནས་མཆོད་པ་ཀུན་ལ་ཡང་ཡུལ་དཔེ་མི་ཡང་དག་པ་ལ་མཆོད་པ་ཕུལ་ན་མཆོད་པ་ཉུང་ཟད་ཀུན་ལ་ཡང་དགེ་བ་ཆེན་པོ་ཡོད་ཀྱི་རེད་བ། འོ་ཡ་དེ་ནས་ཡུལ་ད་དེ་ཡུལ་གྱི་སྒོ་ནས་ཁྱད་པར་དང་། དུས་ཀྱི་སྒོ་ནས་ཁྱད་པར་དང་། ད་དུས་དེ་ཡང་ཁྱད་པར་འདྲ་མི་འདྲ་མང་པོ་ཡོད། སྤྱིར་བཏང་གི་དུས་ཟེར་ན་ང་རང་ཚོ་ཡིན་ན་ཚེས་10་25་ལ་སོགས་པ་དེ་ཚོའི་གི་དུས་དེ་དེ་ནས་འགྱུར་ཆེན་པོ་རེད། ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་དུས་ཆེན་ཆེན་པོ་བཞི་ལ་སོགས་པ། འོ་ཡ་དེ་ལྟ་བུའི་གི་ད་འབུམ་འགྱུར་གྱི་ཟླ་བ་བཞི་འདུག་འོ་ཡ་དེ་ཚོ་ཐམས་ཅད་ལ་དེ་ནས་དུས་ཀྱི་སྒོ་ནས་ཡང་གྲངས་ལ་དཔེ་མི་གི་ཁྱད་པར་ཆེན་པོ་དེ་འདྲ་ཆགས་ཀྱི་རེད། ཡུལ་དུས་གྲངས་ལ་སོགས་པའི་གི་བྱེ་བྲག་དེ་ཟེར་ཆེ་ཆུང་། འོ་ཆེ་འབྲིང་ཆུང་གསུམ་དུ་གྱུར་པ་དང་། སྡིག་པ་ཡིན་ན་ཡང་ཆུང་། དགེ་བ་ཡིན་ན་ཡང་ཆེ་འབྲིང་ཆུང་གསུམ་མ་རེད། འོ་དེ་ཡང་ཟེར་ནས་ཆེ་བའི་དམྱལ་བ་ཟེར། ད་དཔེར་ན་སྲོག་གཅོད་པ་གཅིག་ཡིན་ན་ཆེ་བའི་གི་དམྱལ་བ་སྐྱེ་གི་རེད་ཟེར། འབྲིང་གི་དེ་ནི་དོར་བ་ཡི་དྭགས་སྐྱེ་གི་རེད་ཟེར། ཆུང་ངུ་གི་དེ་ནི་དུད་འགྲོ་སྐྱེ་གི་རེད་ཟེར། ད་དེ་དཔེར་ན་མི་དགེ་བ་བཅུ་དེ་གི་ཡང་ཆེ་འབྲིང་ཆུང་གསུམ་གྱི་སྒོ་ནས་ཁྱད་པར་དང་། འོ་ཡ་ད་དེ་འདྲའི་སྒོ་ནས་དེ་ནས་ཟེར། ད་ཅིག་ད་ལོ་རྒྱུས་ཅིག་བཤད་ན་དཔེ་མི་གི་ལོ་རྒྱུས་ཅིག་གི་སྙན་པོ་དང་ཡུན་རིང་པོ་བཤད་རྒྱུ་བ་རེད། ད་དུས་ཚོད་མང་པོ་མི་འདུག་སྔོན་བྱུང་བའི་དུད་འགྲོར་སྐྱེས་ཏེ་ཟེར། སྔར་བཤད་པའི་གི་སྡུག་བསྔལ་རྣམས་ཀྱི་མྱོང་བར་གྱུར་པ་ཡིན་ནོ། དེ་ཡང་དྲན་པ་ཉེར་བཞག་ལས། རྣམ་པར་སྨིན་པ་འདི་དག་གིས། ཆུང་ངུ་ནས་དུད་འགྲོ་རྣམས་སུ་སྐྱེའོ། ད་འདི་འདི་འདྲ་མིན་ན་བསམ་བཞིན་དུ་འདི་མི་དགེ་བ་བཅུ་ཐམས་ཅད་ཀྱི་ཟེར། ད་མི་དགེ་བ་བཅུ་ཡོངས་སུ་རྫོགས་པ་ཅིག་བརྗོད་པ་ཡིན་ན། དེའི་ཆེ་འབྲིང་ཆུང་གསུམ་གྱི་དེ་ནས་ཕར་སྐྱེ་སྟངས་དེ་དེ་འདྲ་དེ་འདྲ་རེད་ཟེར་བ་རེ་རེ་ལ་སྦྱར་གྱི་ཡིན་ན་སྦྱར་རྒྱུ་དེ་ཡོད། དེ་ནས་འབྲིང་གི་ཡི་དྭགས་སུ་སྐྱེ་བ་དང་། མི་དགེ་བ་བཅུ་བྱས་པའི་འབྲིང་གི་ཡི་དྭགས་སུ་སྐྱེ་བ། ཆེན་པོ་དེ་ནི་དམྱལ་བར་སྐྱེ་བ་རྣམས་སུ་སྐྱེའོ་ཟེར། ད་འདི་མི་དགེ་བ་བཅུ་ལྟ་བུ་ཐམས་ཅད་ཡོངས་སུ་རྫོགས་པ་བྱས་པ་ཡིན་ན། དེ་མ་ཡིན་པ་སྲོག་བཅད་པ་གཅིག་པུ་ལ་བསམ་པ་བཏང་ན་ཡང་དེ་ཆེ་འབྲིང་ཆུང་གསུམ། འོ་ཡ་དེ་དགེ་བ་ཡིན་ན་དེ་ལྟ་བུ་ཆེ་འབྲིང་ཆུང་གསུམ་ཡོད། དེ་ལྟ་བུ་ད་འདི་ཚོ་གཅིག་བསྡུས་བསྡུས་སོང་སྟེ། ད་འདི་ཚོ་དགེ་བ་བཤད་ཙམ་ན་ཁྱེད་རང་ཚོ་འདི་མངོན་པ་མཛོད་ལྟ་བུ་རེད། མངོན་པ་ཀུན་བཏུས་ལྟ་བུ་རེད། དེ་དེ་ནང་བཞིན་མདོ་སྡེ་ཞིག་ང་རང་ཚོ་ཐེག་པ་ཆེན་པོ་མདོ་སྡེ་རྒྱན་བཏགས་པ་དང་ལས་དང་ལས་ཀྱི་རྣམ་འགྱུར་དབྱེ་བ་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ་ཨོ་དེ་འདྲ་ནང་གསུངས་བཞག་རེད། དེ་ནས་ད་ང་རང་ཚོ་དབྱིངས་མ་ཡིན་ན་ཡིད་བཞིན་མཛོད་ནང་དེ་རྒྱ་ཆེན་པོ་རེད། བ་སྐྱེ་བ་རྣམས་སྐྱེ་བོ་ད་མདོར་བསྡུས་བསྡུས་གསུངས་བཞག་འདུག་ད་ཚོ་དཔེ་མེད་ཀྱི་བསྡུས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 ་རེད། ཞེས་སོ། གཉིས་པ་རྒྱུ་མཐུན་གྱི་འབྲས་བུ་ལ་མྱོང་བ་རྒྱུ་མཐུན་ནི་ཟེར། ད་མྱོང་བ་དེ་ནི་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་དང་ད་རྒྱུ་མཐུན་རྣམ་གསུམ་བརྗོད་རེད། ད་གྲོགས་བྱེད་པའི་ཚེ་ཐུང་ཟེར་ན་རྐུན་མ་ཁྲོས་པའི་ལོངས་སྤྱོད་ཡིན། ད་ངས་ད་ལབ་ཚར་སོང་། ལོག་གཡེམ་གྱི་དྲིན་ལན་གང་འདྲ་མང་ཟེར། ད་དཔེ་མེད། ལོག་གཡེམ་ཟེར་དུས་གང་ལ་རང་གི་སྐྱེ་དམན་མ་ཡིན་པ་གཞན་གྱི་སྐྱེ་དམན་ཡིན་ན་འདྲ། རང་གི་ཁྱོ་ག་མ་ཡིན་པ་གཞན་གྱི་ཁྱོ་ག་ལ་དེ་ནི་ང་རང་ཚོ་ཨོ་ཡ་དེ་དེ་ནི་ལོག་གཡེམ་བྱས་པ་ཡིན་ན་ནི་དེ་ནི་དགྲ་མང་པོ་འོང་གི་རེད་བ། ང་རང་ཚོ་ལུང་པ་ལ་ཡིན་ན་དེ་ནི་ཁྲིམས་མང་པོ། བཙོན་ལ་འབྲེལ་བ་དང་རྫ་རི་རྒྱག་དགོས་པ་ལ་སོགས་པ་དང་མང་པོ་ཡོང་གི་རེད། དེ་དེ་བས་ཀྱི་དགྲ་མང་པོ་དེ་ཚོ་དེ་ཞིག་གེགས་རེད་ཟེར་བ། རྫུན་གྱིས་ནི་སྐུར་བ་མང་བ། རང་གི་སྐྱེ་བ་སྔ་མ་རྫུན་རྒྱག་པ་མི་ལ་དེ་ནས་ཀྱང་མི་ཐམས་ཅད་ཀྱིས་ཁོ་མི་མ་རབས་རེད། ཁོ་སྡུག་ཅག་རེད། ཁོས་རྫུན་མ་བརྒྱབ་ན་བརྒྱབ་སོང་། ཁོས་མ་བྱས་ན་བྱས་སོང་ཟེར་དེ་ལ་སོགས་པ་དེ་འདྲ་ནི་མེད་ཟེར་གྱི། ཕྲ་མེན་ནི་གྲོགས་དང་བསྡོམས་པ། ཕྲ་མེན་ཟེར་དེ་ག་ལ་མི་དབྱེ་འབྱེད་མི་བྱེད་མཁན། དབྱེ་འབྱེད་བྱེད་མཁན་གྱི་མི་ཚོ་ནི་ནམ་ཡིན་ན་ཡང་གྲོགས་པོ་ཡག་པོ་རྩ་འགེལ་གྱི་མ་རེད། མདང་ག་ངས་སུ་རེད། ང་ལ་གྲོགས་པོ་ཡག་པོ་གཏན་ནས་ཡོང་གི་མི་འདུག་ཟེར། གྲོགས་པོ་ཡང་སྐྱེ་བ་སྔོན་མ་ཕྲ་མ་བྱས་པའི་ཡིན་ན་མི་ཡོང་གི་རེད། ཚིག་རྩུབ་ཀྱིས་མི་སྙན་པ་བྱེད་པ་རེད། ནམ་ཡིན་ན་མ་ཚད་ང་རང་ཚོ་མི་ཐམས་ཅད་ལ་བོད་ཀྱི་ལུགས་སྲོལ་ཡིག་ཐོག་ཡག་པོ་སྐད་ཆ་སྙན་པོ་འོ་ན་མགྱོགས་པ་བཤད་རེད། གོ་སོང་། སྐད་ཆ་སྙན་པོ་ལམ་སང་སྐད་ཆ་སྡུག་ཅག་ནི་ཅུང་མ་སང་ལམ་སང་གོ་སླེབས་མ་སླེབས་གོ་རོགས་སྐད་ཆ་དེ་སེ་ཡིན་ནོ། ལོ་ཡི་དེ་ཡིན་དུས་གང་ཚིག་རྩུབ་ཟེར་མཁན་གྱི་མི་དེ་སྐད་ཆ་སྡུག་པོ་ཐབས་པོ་གོ་འགྲོ་ལ། དེའི་སྐྱེ་བ་སྔོན་མ་ཚིག་རྩུབ་བྱས་བཞག་ན་སྐད་ཆ་སྡུག་པ་ཐམས་ཅད་མི་ཡར་གོ་འགྲོ། མི་དེ་འདུག་ག་ཞིག་སྐད་ཆ་ཡག་གི་རྩ་ནས་གོ་མ་སྡུག་པ་དེ་ལམ་སང་གོ་ས་ནས་ཁོའི་ཁ་ནས་མར་ང་གི་ད་ཁོའི་ཁ་ནས་ཐོན་ན་སྐད་ཆ་སྡུག་པ་དེ་མར་མེད་ཟེར་གྱི་འདུག་ཆགས་ཀྱི་འདུག་འོ་ཚིག་རྩུབ་ཀྱིས་མི་སྙན་པར་སྤྱོད་པ་ཟེར། རང་གི་ཚིག་རྩུབ་སྐྱེ་བ་སྔོན་མ་ཚིག་རྩུབ་བྱས་པའི་རྣམ་པར་སྨིན་པ་དེ་གིས་འོ་ད་ལྟ་དེ་ནི་ང་རང་ཚོ་འདི་ཆགས་པ་རེད་གསུངས། སྐད་ཆ་ཡིན་མི་སྙན་པར་སྤྱོད་པ། འོ་ཡ་དེ་ངག་འཁྱལ་གྱིས་དེ་ངག་མི་བཙན་པ། ངག་འཁྱལ་ཚེ་ཁ་ཕར་ཕར་ཕར་ང་ནང་བཞིན་བཏང་ནས་ཚུར་ཁ་བཙུམ་རྒྱུ་མེད་མཁན་ཚོ་ནི། འོ་ཡ་དེ་ནི་ཁོ་ངག་མི་བཙན་པ་མི་ལབ་ན་ཡིད་ཆེས་བྱེད་ཀྱི་མ་རེད། འོ་ཡ་དེ་ནི་དེ་འདིར་བརྣབ་སེམས་ཀྱི་རེ་བ་མི་འགྲུབ་པ། ད་བརྣབ་སེམས་ཀྱི་མི་ཁ་ཤས་ཚོང་བརྒྱབ་ན་ཚོང་མི་འགྲུབ། ཆོས་བྱས་ན་ཆོས་མི་འགྲུབ་འདུག་དེ་སྐྱེ་བ་སྔོན་མ་བརྣབ་སེམས་བྱེད་པའི་རྒྱུ་སྐྱོན་གྱིས། གནོད་སེམས་ཀྱིས་ནི་འཇིགས་པ་སྐྱེད་པ། གནོད་སེམས་ཀྱིས་ནི་མི་ལ་གནོད་སེམས་བྱེད་མཁན་རྣམ་པར་སྨིན་པ་དེ་གའི་རང་ལ་ནམ་ཡིན་ན་འཇིགས་སྐྲག་ཚ་ཡོད་དེ་གའི། འཇིགས་སུ་མི་ཡོད་དེ་གའི་དེ་འདྲ་རེད་ཟེར། ལོག་སྟེ་ནི་གླེན་ཞིང་གཏི་མུག་པར་འགྱུར་རོ་གསུངས། དེ་ཡང་རིན་ཆེན་ཕྲེང་བ་ལས། འཕྲོག་བྱེད་པས་ནི་ཚེ་ཐུང་འགྱུར། མ་བྱིན་ལེན་དང་ནོར་དང་བྲལ། བྱི་ཕོ་བྱེད་པའི་དགྲ་དང་ཕྲད། རྫུན་གཏམ་ལ་སྐུར་བ་མང་། ད་འདི་ཚོ་ཐམས་ཅད་འགྲེལ་པ་གོང་བཤད་ཚར་སོང་། ཡ་ཡ་ཕྲ་མ་ཡིས་ནི་བཤེས་དང་བྲལ་ཟེར། ད་ཕྲ་མ་བྱེད་མཁན་དེ་རང་གི་སྤུན་སྤུན་ཀྱག་དང་རང་གི་བླ་མ་དང་རང་གི་དེ་ནི་དེ་ཚོ་ཐམས་ཅད་དང་ཁ་བཏང་གི་དེ་ལ་འོང་རེ་སོང་། ཚིག་རྩུབ་མང་པོས་ནི་མི་སྙན་དོན་ཟེར། རྐྱལ་བ་ཡིས་ནི་ངག་མི་བཙུན། བརྣབ་སེམས་ཡིད་ལ་རེ་བ་འཇོམས། གནོད་སེམས་འཇིགས་པ་འཇིགས་པར་བྱེད། ལོག་པར་ལྟ་བ་ལྟ་ངན་ཡིན་ཟེར། ད་ཚོ་ཐམས་ཅད་རེ་རེ་ནས་བཤད་དེ་ནས་བཤད་རྫོགས་ས་མ་རེད། ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས། འོ་ཡ་དེ་སྤྱི་བཏང་གི་འགྲེལ་པ་དེ་ཡིན་སྐོར་བཤད་ཚར་ཡིན། ཁ་སང་ཡི་གེ་10འི་སྐབས་སུ་བཤད་ཚར་ཡིན། ད་དུང་འགྲེལ་པ་མ་བརྒྱབ་ན་འགྲིག་གི་འདུག་དེ་ནས་ངས་ཞིབ་པོ་གོ་ས་ནས་ཆེན་པོ་དང་ལོ་འབུམ་ཚར་བྱེད་རོགས་གནང་། དེ་ནས་ངས་འདི་ཚོ་ལྟ་ས་ཐམས་ཅད་ཐམས་ཅད་ལ་ཞུས་བཞག་ཡོད། འོ་ཡ་དེ་ཡིན་དུས་ཀྱང་བྱེད་པ་རྒྱུ་མཐུན་ཡིན་སོང་། སྔར་ལས་གང་དང་གང་བྱས་པ་དེ་ལ་ཕྱིས་ཀྱང་དགའ་ཞིང་མངོན་སྤྱོད་པའི་གི་ངའི་ལུས་སུ་སྐྱེ་བ་དེ་སྤུ་གུ་ཁ་ཤས་འབྲུ་སེར་གྱི་ཟླ་བོ་གཅིག་གི་ཐོག་ཡང་འབུ་རེ་ཐོག་ལམ་སང་འབྲུ་གུ་ཚོ་ལ་སེར་འབྲུ་འབྲུ་གཅིག་ལ་སྐྱེ་བ་སྔོན་མ་ཤེས་ན་སྤུ་གུ་སྐྱེ་བ་ཡོང་གི་རེད། འོ་ཁ་ཤས་སྤུ་གུ་ཆུང་དུས་ཐོག་ཆོས་ཕྱོགས་ལ་དགའ་བོ་ཡོད་དེ་བླ་མ་གྲྭ་པ་ལ་དགའ་ཡོད། ཟླ་བོ་སྤྲོ་སྐྱིད་ལ་དགའ་བོ་ཡོད་དེ་ཨ་འདི་སྐྱེ་བ་བཟང་ང་ཡིན་ཟེར་དེ་ཟེར་གྱི་འདུག་བ། འོ་དེ་ཚོ་ལ་བག་ཆགས་ཀྱི་རང་གི་བྱེད་པ་རྒྱུ་མཐུན་གྱི་དབང་གིས། འོ་ཡ་དེ་ནས་དེ་དང་དེའི་སྟེང་ལ་དེ་ནས་ལ་བ་ལ་དེ་ནས་བྱ་བ་སྒྲུབ་པ་ལ་དགའ་མཁན་དེ་ཡོང་གི་རེད་གསུངས། འོ་ཡ་ལས་དགེ་བ་ལས་ཟེར། ད་ལས་དགེ་བ་ལས། དེ་མི་དགེ་བ་ཀུན་ཏུ་སྤྱོད་ལ་ཟེར། གོམས་ཤིང་སྡུག་བསྔལ་འདྲེས་པར་བྱེད་པའི་ཕྱིར་ཡང་། ཕྱིར་ཡང་ཟེར། མི་དགེ་བ་ལ་སྟེར་ཟེར། མི་དགེ་བ་ལ་སྤྱོད་ཟེར། ད་སྐྱེ་བ་སྔོན་མ་སྲོག་གཅོད་པ་མ་བྱིན་པ་ལེན་པ་ལ་སོགས་པ་སྐྱེ་བ་ཕྱི་མ་ལ་དེ་ལ་བྱེད་པའི་དགའ་བོ་དེ་ཆགས་འགྲོ། མི་དགེ་བའི་རྗེས་སུ་འཇུག་པ་ཉིད་དུ་སྐྱེ་སྟེ་གསུངས་ལ་ཞེས་སོ། ད་ལྟའི་ལོ་རྒྱུས་སྙན་པོ་ཞིག་འདུག་དེ་སྐྱེ་བ་ལེན་སྟངས་ཚོ་སྔོན་མ་ད་ལྟ་ང་རང་ཚོ་གི་ཉ་ཁ་བུ་ཤོར་ཟེར་མཁན་དེ། སྡིག་པ་མང་པོ་བླ་མ་མང་པོ་བཀྲོངས། དགོན་པ་མང་པོ་བཤིག་ནས་དེ་སྤྲུལ་སྐུ་ཚོ་ཐམས་ཅད་འདི་ཚོ་ཐམས་ཅད་བཀའ་འགྱུར་སྦྱངས་པ་དང་ཡང་ད་དུང་དངོས་གནས་སྤྲུལ་སྐུ་ཚོ་བཏང་ཟེར། དགོན་པ་དང་བླ་མ་ལོ་དེ་མང་པོ་དེ་བཤམས་ནས་བཏང་པ། སྐྱེ་བ་ཕྱི་མ་ལངས་རྒྱུ་དང་དེ་ཉ་ཁ་བུ་ཤོར་སྐྱེ་བ་ལེན་རྒྱུ་སྐྱེ་བ་སྔོན་མ་མི་གཅིག་གི་བ་ཚབ་གང་ཟེར། མི་ཕྲུ་གུ་ཉོ་བ་དུང་ཕྱུར་13་དེ་འདི་འདྲ་མི་འདི་གི་སྟེར་ཟེར་གྱི་འདུག་བ། ཨོ་ཡ་དེ་སྐྱེ་བ་དང་དེ་ནི་སྐྱེ་འོང་དུས་དང་ལ་མིག་གཅིག་ཞར་ར་ཡོད་དེ་བ་དང་། ཨོ་ད་ལོ་རྒྱུས་དེ་ཚོ་ཐམས་ཅད་ལོ་རྒྱུས་བཤད་རྒྱུ་ཡོད། མཁན་པོ་ཙ་ཙ་རིན་པོ་ཆེ་སེང་ང་སྙན་པོ་ཞུ་འོང་གི། ཡང་ནི་དུས་ཚོད་མི་ཆུང་ཅིག་བཤད་ཀྱི་ཡིན་ན། བྱེད་པ་རྒྱུ་མཐུན་མྱོང་བ་རྒྱུ་མཐུན་གྱི་སྐད་ཆ་བཤད་ཀྱི་ཡིན་ན། སྐྱེ་བ་སྔོན་མ་ཡི་དུས་ལས་དེ་གི་སྐྱེ་བ་ཕྱི་མ་ཡོང་གི་རེད། གཤམ་ནས་ཡང་ཡབ་ཀྱི་བུ་རོ་བུ་ཤུ་ཁོ་རང་ཤི་ནས་ཡང་སྐྱེ་བ་ཅིག་བླངས་ཟེར། དེ་སྐྱེ་བ་དེ་ནུས་རྒྱུ་ནག་རྒྱུ་རྡོ་རྗེ་འཆང་གི་བྱིན་རླབས་ལ་བརྟེན་ཏེ་སྔོན་མ་རྡོ་རྗེ་གདན་མ་འགྲོ་ས་མེད་ར། ཁོང་དེ་འདྲ་སྐྱིད་པོ་མང་པོ་བསགས་རེད། ཡང་ནུས་རྒྱུ་ནག་རྒྱུ་རྡོ་རྗེ་དཔེ་མི་གི་བླ་མ་རྟོགས་པ་མཐོ་ཡོང་དུས་གང་ལ་དཀའ་བ་སྐད་ཅིག་དུས་ཀྱི་སྐད་ཅིག་བསྐལ་པར་འགྱུར་རྒྱུ་གི་ནུས་པ་ཡོད་པའི་རྒྱུ་མཚན་གྱིས་ཁོས་ཀྱིས་དེ་ནི་དམྱལ་བ་ལ་ཅིག་རང་ལྟར་ཕ་ལོང་འདོད་པ་ལ་རིགས་ཡུལ་གྱི་རྐྱེན་ནུས་ཐོབ་ཟེར། ཡུལ་དེ་ཏི་ལོ་ཡི་སྙན་པོ་ཞིག་ཡོད། ད་ང་ད་དུས་ཚོད་མི་འདུག་ད་ལྟ་བཤད་མཁན་ཡིན་ན་ནུས་རྒྱུ་ནག་རྒྱུ་རྡོ་རྗེ་འཆང་ཟེར་ནས་ཡ་ཁྱོད་ང་དམྱལ་བ་འགྲོ་ཧ་གོ་ན་དམྱལ་བ་མི་གཏོང་གི་འདུག་ང་ཁྱོད་དམྱལ་བ་མི་གཏོང་ཚར་གི་མ་གཏོགས་ཁྱོད་ཀྱི་སྣ་ཅིག་མི་འདུག་ཁོས་རྩོད་པ་མི་འདུག་ནུས་རྒྱུ་ནག་རྒྱུ་སྡིག་པ་ཁྱོད་འགྲོ་དམྱལ་བ་ངས་མི་གཏོང་ག་ནས་ཡོང་གི་རེད་ཅིག་ཟེར། ཡ་ཡ་ད་ངས་ཁྱེད་སྐྱེ་བ་ཞིག་དམྱལ་བ་བཏང་མི་འདུག་མི་འདུག་ནག་རྒྱུ་རྡོ་རྗེ་གིས་ནག་རྒྱུ་གོ་ཤེས་དེ་ནས་སྐྱེ་བ་གཅིག་དམྱལ་བ་མ་བཏང་ཟེར། སྐྱེ་བ་ཕྱི་མ་དམྱལ་བ་མ་འགྲོ་ས་མ་མེད་སོང་། ཁྱོད་དམྱལ་བ་མ་གཏོང་ག་ལ་བཏང་། ད་ཡིན་ན་སྐྱེ་བ་གཅིག་ནས་ཁྱོད་ཀྱང་དེ་ནས་དེ་འདྲ་ལབ་དེ་ནས་ཉི་མ་གཅིག་ནག་རྒྱུ་གོ་ཤེས་ཤི་རུ་ད་ནང་ལ་ཁོང་ད་དེ་འདྲ་ཆ་ག་འདི་རུ་ཉི་མ་གཅིག་ཁོ་རང་ཁོང་དེ་ལ་ལོག་ཅིང་གི་ཕ་དེ་ན་འུར་ཆེན་པོ་ཆེ་རླུང་འུར་ཆེན་པོ་ཆེ་ཐང་ཆུ་ཕ་དེ་ལ་ནང་དེ་ནས་ཁོ་རང་ཁོང་ལོག་ཅིང་གང་དུ་མི་འགྱུར་ནམ་མཁའི་གཏེར་གྱི་སྒོ་ཁ་དེ་དུ་རླུང་དེ་དུ་སྐོར་ར་གཉིས་ཟིན་ཏེ་དེ་ནས་ལམ་སང་མི་འགྱུར་ནམ་མཁའི་གཏེར་གྱི་ཕྱི་ལོགས་ཨ་ཅུ་དེ་ཟེར། ཡ་རེད་མ་སོང་རང་གི་འདི་གན་གུ་ཤི་ཟེར་ཏེ་ཡ་ས་ནས་ཉི་མ་བདུན་གྱི་ས་མི་འགྱུར་ནམ་མཁའི་གཏེར་ཉི་མ་བདུན་གྱི་ཡང་སང་གི་དུ་སོང་དེ་ཡང་ཁོ་ཚོ་བསྟན་གྱི་ཡོད་རེད། ཡང་དེ་རླུང་གི་དཀར་མོ་ཞིག་ག་ཚོད་ནག་པོ་འདུག་རླུང་དཀར་པོ་གི་དེ་ཅིག་ཡག་སོང་། དེ་ཅི་ཅི་རེད་ཟེར་ན་ད་ང་ཉི་མ་བདུན་གྱི་དེ་མཚམས་ཁོ་གི་དེ་དོན་དུ་བསམ་དེ་ད་ཁ་ར་ནི་མི་ཐབས་ཆག་ཅིག་ཐོབ་སོང་ཟེར། མི་ཐབས་ཆག་འོ་ད་ཤ་མི་དམྱལ་བ་མི་ཤོར་དེ་དེ་འདྲ་རེད། དེ་དེའི་དེ་ཁོ་ན་སྐྱེ་བ་ཕྱི་མ་སྐྱེས་ན་ཡང་སྡིག་པ་ཡིད་ཆེས་མཁན་གྱི་རྒྱག་མཁན་དེ་དེ་ཤ་མི་སྐྱེ་བ་དེ་ཡང་དེ་སོགས་པ་ཟེར། ཡག་ག་ཅང་ཅང་མ་བྱུང་། འོ་དེ་ཡིན་དུས་དང་དགེ་བའི་རྗེས་སུ་འཇུག་པ་ཡིད་དུ་སྐྱེས་ཏེ་གསུམ་པ་བདག་པོའི་འདུལ་བ་ནི་ཟེར། ད་དེ་ཚོ་ལོ་རྒྱུས་སྙན་པོ་ལྟར་བཤད་ཀྱི་ཡོད་ཡ་ཡོད་རེད་ཡ། ལོ་རྒྱུས་དཔེ་མེད་ཀྱི་དེ་ནས་ཁ་རོག་ང་རང་སེམས་ལ་ཟུག་རྒྱུ་ལོ་རྒྱུས་དེ་ནས་བཤད་ཀྱི། ཕྱི་རོལ་གྱི་ཡུལ་ལ་དམིགས་པར་གྱུར་པའི་བདག་པོ་འབྲེལ་བ་ངེས་ཟེར་མཁན་ནང་བཞིན། འཕྲོག་བྱེད་ས་དེ་ནས་དགྲ་མང་ས་ར་དང་དེ་ནས་ཁ་རོག་རྐུན་མ་དགེ་བའི་རྣམ་སྨིན་དེ་ནས་ཟ་རྒྱུ་འཐུང་ཟེར་མུ་གེ་ཡིན་པ་དེ་ནས་དེ་འདྲ་རེད། འོ་ཡ་དེ་ཡིན་དུས་ཀྱང་ཕྱི་རོལ་གྱི་ཡུལ་ལ་དམིགས་པར་གྱུར་པའི་སྲོག་གཅོད་ཀྱི་སྦྲུལ་དང་། སྨན་སོགས་ཚུལ་བྱིང་བ་དང་། ད་ཐོག་དེ་དབང་དུ་སྐྱེ་བ་གཅིག་ལ་ཡིན་ན་ཡང་དེ་ནས་ཟ་རྒྱུ་འཐུང་རྒྱུ་མེད་ས་བྱུང་བ་དང་། ད་རྐུན་མ་ཡི་མང་པོ་འཕྲོག་ཉེ་བ་བྱས། བརྐུས་པའི་གནས་ལ་ཉེ་བ་དང་། ལོག་གཡེམ་གྱིས་ནི་ས་ཕྱོགས་ཀུན་ལ་སྦྲུལ་དང་ཁུག་རྣ་ཆ་དུར་གྱིས་བྱིང་བ་དང་། རྫུན་གྱིས་ནི་ས་ཕྱོགས་བདུན་དྲི་ང་ཞིང་། འོ་ཡ་རྫུན་རྒྱབ་ན་དེ་ནི་སྐྱག་པ་དང་གཅིན་པ་ཡོད། ང་རང་ལ་ནེ་པཱལ་ཚོ་ན་ཡིན་ཡང་དྲི་མ་ཡོད་ཁ་ལ། ད་ལོ་བ་ལི་ད་གི་གཅིན་པ་གཙང་སོང་ཚོར་རུ་ཚོར་རུ་རེད། དེ་ནས་དེ་ཚོ་ཐམས་ཅད་དུ་ང་ཞིག་གནས་ཐད་ཀྱང་ཡག་པོ་མི་འདུག་གཙང་མ་ཚང་མ་བཟོ་རུ་མི་ཟ་ཟེར་ཏེ། སྐྱེ་བ་སྔོན་མ་ང་ཞིག་ཏུ་རྫུན་མང་པོ་རྒྱབ་ན་ནི་ཡིན་ས་རོ། དྲི་མ་ག་ནས་བསྡད་དགོས་རེད། ང་ཚོ་ལོ་མང་པོ་བསྡད་རེད། ངོ་དེ་ཡིན་དུས་ས་ཕྱོགས་དྲི་ང་ཞིང་ལྗན་ལྗིན་ཟེར་སྐྱག་པ་གཅིན་པ་ནང་ལ་སྦྲུལ་ནང་བསྡད་དེ་ནས་དང་། འོ་གང་དང་ཕྲ་མའི་གནས་ས་གཞི་གཡང་ས་དང་། ད་ཕྲ་མ་གི་ནི་ས་གཡང་དོག་པོ་གཡང་ས་ཆེ་བོ་ཡོད་ས་ལྷུང་འགྲོ་ས་བྲིལ་འགྲོ་ས་ང་ཚོ་བློ་རུང་ནང་བཞིན། འོ་ཡ་དེ་ནི་གཡང་ཧ་ལ་ག་ས་ག་ལ་ཕར་འགྲོ་ན་གཡང་ཚུར་ལ་འགྲོ་ན་གཡང་། འོ་ཡ་རྟ་བབས་ན་མི་ཤི་དེ་འདུག་ཨ་ཕ་བབས་ན་མི་ཤི་དེ་འདུག་ཟེར་གྱི་འདུག་ག་ཅན་འདུག་བ། འོ་ཡ་དེ་དེ་གཡང་ཤི་དེ་ནི་གཡང་ས་གང་ཟེར། ངམ་གྲོག་ཟེར་དེ་ས་དོག་པོ་ཟེར། ད་ང་ཚོ་ས་ཆ་སོགས་དོག་པོ་རེད། ངམ་གྲོག་དང་། འོ་ཡ་ད་མུ་གུམ་ཡ་ར་ད་ཏོག་ཡ་བ་ད་སྐར་མ་རོང་མ་ཟེར་ནས་དེ་ཏོག་ཏོག་ལ་ཏོག་ཏོ་ཟེར་ཅན་མི་འདུག་ངོ་ནས་གི་ལམ་དུ་བསྡད་ཡ་ཞིག་ད་ཞང་ཕུད་དུ་ཟེར་བསམ་སོང་རོང་དེ་འདྲ་གཡང་ས་དང་ངམ་གྲོག་ཟེར་ནས་ས་དོག་པོ་ཟེར། ར་རིག་ཟེར་ནས་ས་རྩུབ་པོ་ཟེར། གང་སོ་རྒྱབ་ཏུ་ཟེར་མི་ཅུང་མ་ཅིག་ཡོད་སོང་རེད་ཚོད་བཏབ་ཚར། ཆེན་པ་དང་པོ་དང་དར་ཐིག་མང་འགྲོ་བ། ད་ང་རང་ཚོ་ས་ཆ་ཐམས་ཅད་དེ་ནས་དེ་རོང་ས་ཆ་ཐམས་ཅད་དེ། ཚིག་རྩུབ་ཀྱི་ཐང་སྐྱ་བོ་དང་ཟེར། ད་ཚིག་རྩུབ་ཀྱི་ཐང་སྐྱ་བོ་དང་ཚེར་མ་དང་། ཚེར་མ་རེད་ཟེར་བ་རེད། དེ་ནས་ཁོ་ལ་ཚ་པོ་ཅན་དུ་འགྱུར་ཟེར། ད་ཚ་པོ་ཚེ་འདི་ཡང་ཞིག་ཅིག་ཞུ་དགོས་འདུག་ཚ་པོ་ཅན་ཟེར་དུས་གང་ལ། ད་ཚ་པོ་ཅན་དུ་ཟེར། ད་མ་གཞི་གི་ལུང་པ་ཚ་ཡོད་ས་འདྲ་བོ་དེ་འདྲ་ཟེར་མི་འདུག་གང་རེད། ད་ཞུ་དགོས་འདུག་ཚིག་ཁ་ཤས་ཀྱི་ང་རང་ཚོ་ཞུ་གི་གོ་མི་འདུག་དེ་ཡིན་དུས་ད་ཚ་པོ་ཅན་དུ་འགྱུར་རོ་ཟེར། བསྐྱལ་བས་ན། བསྐྱལ་བས་ན། ཤེས་ན་ཤེས་སོང་། མ་ཤེས་ན་མ་ཤེས་སོང་། ཨ་ནི་གི་ཅང་མ་ང་ཐམས་ཅད་མཁྱེན་པ་ནི་ཅང་མ་འཇམ་དབྱངས་ཅང་མི་ཤེས་ན་ཡོད་ཀྱི་རེད། ས་བཅུ་བྱང་ཆུབ་སེམས་དཔའ་ལ་མི་ཤེས་ཡོད་རེད་ཟེར་འདུག་མི་ཤེས་པའི་རྒྱུ་གང་ཟེར་ན་ཤེས་སྒྲིབ་ཀྱི་ངོ་འདུག་ང་སངས་རྒྱས་ནང་བཞིན་ཤེས་ཐུབ། ད་ཡང་དེ་ལ་ཡག་པོ་ཤེས་དགོས་འདུག་ང་ཅིག་གྲུབ་འབྲས་མི་འདུག་ངའི་སྔོན་མ་དེ་ནི་ཡ་དེ་ནས་དེར་པར་ཁྱིམ་བདག་དཔལ་སྐྱེས་ཀྱི་ཐར་པའི་ས་དང་ཤཱ་རིའི་བུ་ལ་ཧ་མ་གོ། སངས་རྒྱས་བཅོམ་ལྡན་འདས་མཁྱེན་གྱི་འདུག་ཨ་ཁྱིམ་བདག་དཔལ་སྐྱེས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཤཱ་རིའི་བུ་མངལ་ནས་འཕྲོག་ཏུ་ཡོད་ཅེས། ཁོ་མངལ་དུ་ཐར་པའི་ས་ལ་འོ་བརྒྱལ་འོ་བརྒྱལ་ཟེར་ནས་ང་ལ་ཐར་པའི་ས་ལ་མི་དང་ང་གཡང་མཆོང་རྒྱུ་ཅིག་བཟོས་ཤིང་གང་ཡིན་ཟེར་ཞུས་དུས་དང་། སྙིང་རྗེ་ཁོ་སྟོང་སོང་བསྐལ་པ་གྲངས་མེད་གསུམ་ཟེར་མ་ནི་མཁྱེན་གྱི་མ་རེད། ང་ནི་མཚམས་མེད་པ་མཁྱེན་གྱི་རེད་ཟེར་ཡང་དེ་ཟེར་གྱི་ཡང་ང་ལ་མི་ཤེས་ཡང་ཤཱ་རིའི་བུ་ལ་མི་ཤེས་ལ་ཟེར་ང་ལ་མི་ཤེས། གོ་མི་ཐག་པའི་ཚ་པོ་ཚ་ཚ་གང་ཡིན། ད་ནི་ཡི་གེ་མ་བཏང་ཡིན་ཡང་གང་ཡིན་ན་ད་ཚ་པོ་ཨོ་ཟེར་ག་འདི་ཡིན། དཔྲལ་བའི་ནང་ཟེར་ད་ཁྱེད་རྣམ་པ་ཤེས་ཀྱི་རེད། ཤེས་ཀྱི་རེད་ན་ང་སང་ཉིན་ཤེས་ཡོད། དཔྲལ་བའི་ནང་དཔྲལ་བའི་དཔྲལ་བའི་ཟེར་ལག་དཔྲལ་ཟེར། ནང་ཟེར་དཔྲལ་བའི་ནང་མ་མདའ་དུས་ཤིག་ནམ་ནམ་ཟླ་ཟེར་ནམ་ཟླ། ནམ་ཟླ་ཟེར་ནམ་ཟླ་ཟེར་ན་དུས་བཞི། དུས་བཞི་ཚུལ་མིན་དུ་བྱུང་བ་རེད། དེ་ནས་དེ་དུས་དབྱར་དུས་འཇིབ་ཅིག་ཡིན་ན་དགུན་ཁ་དེ་ནས་གྲང་མོ་དབྱར་ཟླ་ཚེས་པ་དབྱར་ཁ་དེ་ནས་གྲང་མོ་དགུན་ཁ་ཚེས་པ་ལ་སོགས་ལོངས་སྤྱོད་དེ་བྱེད་པ་དང་བརྣབ་སེམས་ཀྱིས་ནི་འབྲུ་ཉག་ཕྲ་ཕྲ་བ་དང་ཡན་པར་གྱུར་པ་དང་ཚུལ་འགབ་ཁོ་རང་ང་རང་ཚོ་ན་རྩ་འགྲོ་ཡག་པོ་མི་ནག་པ་དང་གནོད་སེམས་ཀྱིས་ནི་རོ་བཅུད་བཟང་པོ་རྣམས་ངན་པར་གྱུར་པ་དང་དེ་ནི་སྟོབས་ཀྱིས་ལ་བཅུད་མི་འདུག་ཟེར་གྱི་འདུག་ད་དེང་སང་། མདང་དངོས་གནས་ཀྱི་དུས་ཉིན་ཐོག་ཏུ་སྟོབས་ཀྱིས་ལ་བཅུད་མེད་མཁན་ཆགས་འདུག་མདང་སང་གི་ལུད་རྒྱག་རྒྱུ་མང་དྲགས་རེད། ད་དེང་སང་མི་དེ་ཨོར་ག་ནིག་ཡིན་ནས་ཅིག་ལ་ག་དེ་ལུད་མ་བརྒྱབ་པ་དང་རྫས་ལུད་མ་བརྒྱབ་པ་སྟོབས་ཀྱིས་ཡག་པ་ཞིག་འདུག་ཨོ་ཡ་ད་དེ་དེ་བལྟས་ན་ནི་ཤའུ་ཆེན་པོ་ཨ་ལུ་ཆེན་པོ་ཨོ་ཡ་འབྲས་ཆེན་པོ་ཡག་པོ་ཞིག་འདུག་ལ་ད་ཅིག་ཟས་ཚར་ད་དེ་ཁོ་ཚོ་མགྱོགས་པ་སྐྱེས་མ་རན་གོང་ལ་སྐྱེས་ཚོས་མ་རན་གོང་ལ་ཚོས་ཨོ་ད་འདྲ་འདྲ་མང་པོ་ཅིག་དེ་ལབ་དུས་གང་ལ་དེ་དུས་གང་དེ་འབྲས་རྒྱུ་དེ་ས་རྒྱུ་ཡོད་དུས་ད་ནི་ཉམས་འགྲོ་རེད་འདུག་ཨོ་ཡ་དེ་ནས་ང་རང་ཚོ་བར་ཆད་ལམ་སེལ་ནང་བསམ་པ་ལྷུན་གྲུབ་ནང་ལ་འབྱུང་བ་འགྲོ་བ་ས་བཅུད་ཉམས་པའི་ཚེ་སེམས་ཅན་མི་དགེ་ལས་ཀྱིས་ཉམས་པ་ན་ཟེར་གྱི་ན་ད་ས་བཅུད་ཡོད་དུས་ཐམས་ཅད་ཡང་སྔར་ཉི་མ་འབྲུ་ཞིག་སྐྱེ་ས་ཚོར་མི་སྐྱེ་རྩྭ་སྐྱེ་ས་ཚོར་མི་སྐྱེ་ཆུ་ཡོད་ས་ཚོར་ཆུ་སྐམ་ད་འདྲ་བྱེད་དུ་ཡིན་ང་རང་ཚོ་ས་ཆ་ཚོར་ཆུ་མང་པོ་ཡོད་ད་ཆུ་ཐམས་ཅད་སྐམ་མོ། ཨོ་ཡ་རྩྭ་སྐྱེ་ས་རྩྭ་སྐྱེ་གི་མི་འདུག་ཨ་ད་འབྱུང་བ་ས་བཅུད་ཡིན་ཡང་ཨོ་ལོག་ལྟའི་ལོག་ལྟའི་འབྲུ་རྣམས་ཉུང་ངུ་ནས་ཟེར་གཏན་མེད་ཀྱི་བདག་པོའི་འགྱུར་བ་སོགས་སོ། དེ་ལྟར་རྒྱུ་མཐུན་དང་བདག་པོའི་འབྲེལ་བ་དག་ལས་འགྲོ་སོང་དང་རྒྱུ་མཐུན་དང་བདག་པོའི་འབྲས་བུ་འདི་རྣམས་སྐྱེ་བ་གཅིག་དང་ཕྱི་མ་གི་བར་སྐབས་མ་ངེས་པར་འགྱུར་བའོ། ད་དེ་བཞིན་ད་གཉིས་པ་དགེ་བ་བསྒྲུབ་བྱ་བསྒྲུབ་བྱར་བསམ་པ་ནི་གསུངས་པ་དང་འདི། དགེ་བ་བསྒྲུབ་བྱར་བསམ་པ་ཟེར་དོན་ཞིག་དགེ་བ་ས་བཅུ་གི་བར་ནས་ཡིན་ན། ཡ་ད་འདིར་ཏག་ཏག་རེད། ད་འདི་ནང་དེ་གསུམ་དུ་ཚར་ནས་ད་དེ་རིང་འདི་དུས་སོང་སོང་སྐྱབས་རྗེ་རིན་པོ་ཆེ་ཨོ་ཡ་ཀུན་བཟང་བླ་མའི་ཞལ་ངོ་འདི་ཏོག་ཙམ་རྒྱས་ས་ཡོད། ད་གཉིས་པ་རྣམ་གྲངས་བྱེ་བྲག་ཏུ་བསམ་པ་ལ་ཡང་སོ་མི་དགེ་བ་སྤང་བྱར་བྱ་བ་དང་དགེ་བ་བསྒྲུབ་བྱར་བསམ་པ་ལུང་མ་བསྟན་པའི་དགེ་བར་འགྱུར་བ་ཟེར་ཡིན་ད་དགེ་བ་བསྒྲུབ་བྱར་བསྟན་པ་ད་དགེ་བ་དགེ་བ་དེ་སྒྲུབ་དགོས་རེད་ད་སྡིག་པ་དེ་སྤང་དགོས་རེད། དེ་རྐྱེན་གྱིས་དགེ་བ་སྒྲུབ་དགོས་རེད། ད་དགེ་བ་སྒྲུབ་སྟངས་ག་འདྲ་རེད་བསམ་པ་ནི། སྤྱིར་གཉེན་པོ་84000་སོགས་བསམ་གྱིས་མི་ཁྱབ་ཀྱང་ད་དངོས་གནས་ཀྱི་མི་དགེ་བ་དེ་ནི་རྣམ་རྟོག་གྲངས་དང་ཡོད་པའི་མི་དགེ་བ་དེ་རེད། ཨོ་ཡ་དེ་ནས་དེ་ལ་ཉོན་མོངས་84000་གི་དེ་ནས་གཉེན་པོར་ཆོས་ཀྱི་ཕུང་པོ་84000་ཟེར་མཁན་གྱི་གཉེན་པོ་དེ་ནི་ཉོན་མོངས་སྤང་དགོས་དེ་ཡིན་དུས་གང་ལ་མི་དགེ་བ་དེ་ཨོ་ཡ་དེ་ཡིན་དུས་གང་ལ་84000་དེ་ཉོན་མོངས་པ་84000་དེ་སྡིག་པ་རེད་སྤང་བྱ་རེད། གཉེན་པོ་84000་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བཀའ་བར་དག་གསུམ་གྱི་ཆོས་ནི་གཉེན་པོ་རེད་དེ་བསྒྲུབ་བྱ་རེད། དེ་ཡིན་དུས་གང་སྤྱིར་གཉེན་པོ་84000་སོགས་བསམ་གྱིས་མི་ཁྱབ་ཀྱང་ཟེར་རགས་པ་ཆེ་ལོང་ཙམ་དུ་བསྡུ་ན་སྔར་བསྟན་པའི་མི་དགེ་བ་བཅུ་པོ་ཡིད་ཀྱིས་སྤངས་ནས་ཟེར་ལུས་ངག་དེ་སླར་ལོག་སྟེ་སྤོང་སེམས་སྤྱོད་ལམ་དང་བཅས་པ་འདི་ལ་ཟེར་ཡ་ད་འདི་ཚོ་ཐམས་ཅད་ཚུར་ཤེས་བྱ་ཡིན་ན་རགས་རིམ་ཙམ་ཟེར་ཆེ་ལོང་ཙམ་ཟེར་ད་རགས་རིམ་གྱིས་ཤེས་པ་ཡིན་ན། སྔར་བསྟན་པའི་མི་དགེ་བ་བཅུ་ཟེར་ད། ལུས་ཀྱི་མི་དགེ་བ་གསུམ་ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་པོ་བཅུ་པོ་འདི་དག་ཡིད་ཀྱིས་སྤང་ཟེར། ཡིད་ཀྱིས་སྤང་ཟེར་ད་ངས་བྱེད་ཀྱི་མིན། ད་ད་ལྟ་བར་དུ་བྱས་ན་མི་དགེ་བ་ཐོབ་པ་ད་མི་བྱེད་ཟེར་རྒྱུ་དེ་ལ་ཡིད་ཀྱིས་སྤང་ཟེར། ལུས་ཀྱིས་སླར་ལོག་པའི་ཀུན་སྤོང་བ་དང་གོ་རྒྱུ་ཤུགས་འཇོག་ད་ལུས་ཀྱིས་ལུས་ངག་གིས་སླར་ལོག་པའི་གི་ཚེ་ད་སེམས་ནི་མི་བྱེད་ཟེར་སེམས་ཐག་བཅད་དེ་ཡང་ལག་པ་གིས་བྱས་ན་འགྲིག་གི་མ་རེད། ཁ་གིས་ལུས་ཀྱིས་སེམས་ཀྱིས་མི་བྱེད་ཟེར་རྒྱུ་དེ་ལ་སྤང་། ལུས་ངག་གི་ཡང་དེང་གི་སྡིག་པ་འཕྲོག་བྱེད་ཀྱི་ལ་སོགས་པ་ངག་གི་རྫུན་བྱ་རྒྱུ་ལ་སོགས་པ་ད་བྱས་པས་ན་སླར་ལོག་པའི་སྤོང་སེམས་སྤྱོད་ལམ་དང་བཅས་པ་ཟེར་ད་ནི་དཔེ་མི་ཡོད་མི་ཤེས་ལུགས། མ་གཞི་དེ་བདུད་འཇོམས་རིན་པོ་ཆེ་གིས་དེ་ས་བཅད་ཞག་དང་བཟོ་སྟངས་ཅིག་མཚན་ཉིད་ཞག་དང་བཟོ་སྟངས་ཅིག་དངོས་གནས་ཀྱི་དེ་ལོ་ཆེན་དང་དཔེ་དྲང་དེ་ཡིན་དུས་ཀྱང་ལུས་ངག་གི་སླར་ལོག་ཅིག་ཟེར་ངོ་བོ་ཡིན་ས་མདོ་སེམས་བག་ཆགས་ཡོད་པ་ནང་ལ་ལུས་ངག་གི་སླར་ལོག་པ་ཡི་གེ་ནི་སྤོང་སེམས་ཟེར་ད། ཨོ་ཡ་སྤོང་སེམས་སྤྱོད་ལམ་དང་བཅས་པ་སྤོང་སེམས་ཟེར་མཁན་སེམས་པ་སྤྱོད་ལམ་ཟེར་མཁན་ལུས་ངག་རེད། ཨོ་ཡ་དེས་ན་ཤིན་ཏུ་གི་ད་སྡིག་པ་རྩ་ནས་མི་བྱེད་དང་པོ་སེམས་ལ་བསམ་མི་བྱེད་སེམས་ལ་བསམ་དེ་རང་གི་དེ་ལུས་ངག་གི་ཡང་དེར་བརྟེན་ནས་མི་དགེ་བ་ཐམས་ཅད་མི་སྒྲུབ་པ་དེ་ལ་དེ་ཟེར། ད་མ་ཟད་འདི་ནང་ལ་ཅི་ལྟར་ང་རང་ཚོ་ནང་ལ་སེམས་དང་བསམ་པའི་ལས་ཟེར། སེམས་ཀྱི་ལས་ཟེར་དུས་གང་ལ་སེམས་ཀྱི་ལས་དང་། བསམ་པའི་ལས་ཟེར་དུས་གང་ལུས་ངག་གི་ལས། དེ་ལྟ་བུ་ཡིན་པ་དེ་ཡང་བསྒྲུབ་བྱ་སྒྲུབ་ཐབས་ལ་ལྟོས་ནས་བཅུ་སྟེ། བཅུ་སྟེ། སེམས་ཅན་གྱི་སྲོག་གཅོད་པ་དང་ས་སེམས་ཅན་བསད་རྒྱུ་ཕར་བློས་བཏང་ནས་སེམས་ཅན་གྱི་སྲོག་བསྐྱབས། ད་ང་རང་ཚོ་ཡིན་ན་རི་དྭགས་འདྲ་བོ་བསད་རྒྱུ་ཕར་བཞག་ནས་རི་དྭགས་འཚོལ་རྒྱུ་གཏོང་རྒྱུ་བྱས་ད་ང་ཚོ་ཨོམ་ལོ་རོ་དཔེ་ཡག་པོ་ཡོད། ད་ཡིན་ནའི་གཙང་ཡན་ཆད་ཅིག་ང་ཚོ་ཡི་གེ་ཡང་རིགས་ང་ཚོ་ཅིག་ལ་ད་རི་དྭགས་བསད་བྱུང་ཡིན་མིན་ལ་སྔོན་མ་ནས་ཅིག་རི་དྭགས་དེ་བསད་མི་ཆོག་ཟེར་ནས་ཁོ་རང་ལ་བཀག་ཆ་དེ་ནས་སྣང་བ་ལ་ཙམ་གྱི་སྒོ་འགྲམ་ལ་རྒྱུག་དེ་ད་ཉིན་ཅིག་དཔེ་མེད་གི་དེ་འདྲ་ཡག་པོ་རེད། ཡང་དུས་དུས་འུ་ཐུག་ཐུག་ཅིག་ད་ཡང་འབྲོང་དེ་ལ་བསད་གི་ད་ཡིན་ནའི་གལ་ཡག་པོ་ཡག་པོ་མེད། ངོ་དེ་ཡིན་དུས་ཀྱང་རྡོ་བ་ཧ་ཅང་རྒྱག་འོ་ད་དེ་འདྲ་བསད་རེད་མ་གཏོགས་ད་སུ་ལ་གནོད་པ་མ་བྱེད་སོང་ན་མི་བསད། འོ་ཡ་དེ་ཡིན་དུས་ཀྱང་དེ་ཡག་པོ་ཞེ་པོ་རེད། ངོ་དེ་ཡིན་དུས་ཀྱང་ང་རང་ཚོ་ཐམས་ཅད་ད་སྔོན་མ་ནས་ཁྱི་ར་གི་ཁེངས་སོང་། ང་ཚོ་དགོན་པ་འགོ་ལ་མི་འདྲ་ཀྱར་ཀྱར་དེ་གོ་གོ་བ་རེད་ད་འདོན་མ། འོ་དེ་ལ་སླེབས། འོ་དེ་ཡིན་དུས་ཀྱང་ད་ཕྱག་དབང་ཞུ་དུས་ཀྱང་མི་འདྲ་ཀྱར་ཀྱར་ཞུ་ལགས་ཞུ་ལགས་ཟེར་ངོ་མ་སྐར་མ་གཅིག་གི་དུས་ལ། འོ་ད་གདམས་ས་དེ་འདྲ་མི་འདུག་དཔེ་མི་ཡག་ཡག་དེ་ཡིན་དུས་ཀྱང་ལ་ང་རང་སེམས་ཅན་གྱི་སྲོག་གཅོད་པ་དང་མ་ཆགས་པར་སྦྱིན་པ་གཏོང་བ་དང་ཆགས་པ་སེར་སྣ་གི་ཚབ་ཏུ་སྦྱིན་པ་གཏོང་བ་དང་དེ་ནས་དེ་ནས་མི་ཚངས་པར་སྤྱོད་པ་སྤངས་ནས་ཚངས་སྤྱོད་རབ་བྱུང་ན་དགེ་སློང་དགེ་སློང་དེ་དཔེ་རྩ་ཆེན་པོ་རེད་ཨ་དེ་ང་ཚོ་ཐམས་ཅད། འོ་ཡ་དགེ་ཚུལ་སློང་དེ་ལ་དཔེ་མི་གུས་ཞབས་ཡག་པོ་བྱེད་དགོས་བྱེད་དགོས་རེད། ཐེག་པ་ཆེན་པོའི་དགེ་སློང་ནི་ལེགས་པར་གྱུར་པ་དྲང་པོར་གྱུར་པ་ཕྱག་བྱ་བའི་འོས་སུ་གྱུར། ཕྱག་འཚལ་ས་དངོས་གནས་དགེ་སློང་རེད། མཆོད་པ་ཕུལ་ས་ཤི་དངོས་གནས་དགེ་སློང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་དཀོན་མཆོག་འགྲེལ་ནང་གསུངས་འདུག་དཀོན་མཆོག་འགྲེལ་ས་དཀོན་མཆོག་རྗེས་དྲན་ནང་གསུངས་འདུག་ཚངས་པར་སྤྱོད་པ་ལ་གནས་པ་དེ་ལུས་ཀྱི་ལས་གསུམ། བདེན་པར་སྨྲ་བ་དང་ཟ་རྫུན་ཁྱད་ཀྱིས་བསགས་པའི་མི་མཐུན་པ་འདུན་པ་དང་ཕྲ་མ་གི་ལས་མི་བྱེད་པ་ཞི་ཞིང་། ཞི་ཞིང་དེ་ཞི་ཞིང་ཟེར། བདེན་པར་སྨྲ་བ་ཟེར་འདི་བདེན་པར་སྨྲ་བ་དང་དྲང་པོར་སྨྲ་བ་ཟེར་འདི་ད་ནི་ངོ་སྤྲོད་མ་བཏང་བ་མ་རེད། བདེན་པ་ཟེར་ན་དྲང་པོ་དང་ཞི་ཟེར། འོ་ཡ་བདེན་པར་སྨྲ་བ་དང་དེ་ནི་གཞན་གྱི་ཡོན་ཏན་བརྗོད་པ་སྟེ། རྫུན་རྒྱག་རྒྱུ་ཕར་བཞག་མི་ལ་དེ་ནས་ཚིག་རྩུབ་སྨྲ་རྒྱུ་ལ་མི་ལ་ཡོན་ཏན་བརྗོད་པ་ཁོ་དྲག་རབས་ངན་རབས་བརྗོད་པ། མི་སྡུག་གི་ཁ་དེ་སྡུག་རབས་ཡང་ཆེ་ཁོ་རང་ཚོ་ཞེ་པོ་ག་ཅིག་གི་མཁས་པ་ནི་མ་རེད། མི་ཁ་ཅིག་གི་ཆགས་སྡང་དང་ང་ཚོ་སྐད་ཆ་ཉན་འགྲོ་གི་འདུག་ད་ཁོ་ཁྱོད་ཁྱེད་རང་ཚོ་ང་ཚོ་ལ་འདི་སྐད་ཆ་དར་དར་དུ་འོང་མ་ཤེས་པ་རེད། ཅིག་ཡག་པོ་མ་རེད་ཅིག་སྡུག་ཅག་རེད་ཅིག་ཁ་ལ་ཁ་རྒྱབ་དེ་ཅིག་མི་ཁོ་རང་སྡུག་ཅག་རང་རེད། མི་ཁོ་རང་སྡུག་ཅག་ན་ཁོ་སྡུག་ཅག་ཐོན་པ་སྐྱག་པ་ལ་སྐྱག་ཅིག་རེད་ཀྱང་ཁྱོད་འོ་སོང་། འོ་ཡ་དྲི་མ་ཞིམ་པོ་དཔེར་ན་ཙན་དན་འདྲ་བོ་དང་ཏིང་ང་རང་ཚོ་ཡིན་ན། གུ་ལབ་དང་རོ་སི་གི་མེ་ཏོག་ལ་དྲི་མ་ཞིམ་པོ་ག་གི་ཡོད། མི་ལ་སྡུག་ཅག་ཟེར་མཁན་ནི་དང་པོ་རང་ལ་སྡུག་ཅག་ཡོད་ད། སེམས་ཀྱི་ལས་དང་བསམ་པའི་ལས་ཟེར་གཉིས་འདུག་འོ་ཡ་སྡུག་ཅག་ཡོད་རྒྱུ་མཚན་དེ་ཡིན་དུས་ཁོ་སྡུག་ཅག་ཐོན་ཡོང་དགོས་རེད་བ། འོ་ཐོན་རྒྱུ་དེ་ཐོན་དེ་ཡིན་དུས་གང་གཟབ་གཟབ་བྱེད་དགོས་རེད། མི་ཁ་ཅིག་དཔེ་ཁ་འདོན་སྟངས་ཅིག་ཁ་ཡག་པོ་མ་རེད། ཁ་ཞེ་པོ་ཡོད་འདོད་ཡོད། ད་ཁ་རང་གྲོད་པ་དཔེ་བཏོན་ནས་ཁོ་རང་རང་སང་ལ་ཚུར་བཏོན་དུ་མི་རུང་ཆགས་རེད། ཡིན་ན་ཡང་ཆུང་ངུ་ཆུང་ངུ་ཤེས་དུས་གང་ལྟར་མི་ཡག་པོ་སྐད་ཆ་ཡོད་ཡོད་ཡོད་དེ་རེ་རེ་ཁ་ཡར་ལོག་འོང་དུས་གང་ལ་མི་ལ་སྡུག་རབས་ཅིག་མ་གཏོགས་ཡག་པོ་བྱེད་རྒྱུ་རྩ་མི་འདུག་བ། དེ་ཚོ་ཐམས་ཅད་ཁོ་རང་སྡུག་ཅག་ཡིན་པའི་རྟགས་རེད། གཞན་དག་ཆ་ཟེར་རྒྱུ་ཅང་དེ་ཡིན་དུས་ཀྱང་ཞི་ཞིང་སྨྲ་བ་གཞན་གྱི་ཡོན་ཏན་བརྗོད་པ་སྟེ་ཟེར་ཏེ་རང་ངག་གི་ཞིབ་དང་། ཡང་ནི་དངོས་གནས་ཅིག་དྲང་པོ་ཡིན་ན་རྒྱུ་མཚན་དུ་བྱས་པ་ཞིག་དགོས། ཨོ་ཡ་ཆོག་ཆོག་བྱེད་པ་དང་གཞན་ལ་བྱ་བ། ང་ནི་འདི་ལྟ་དུས་གང་ལ་ང་རང་ཚོ་མི་དེ་ལམ་འགྲོ་ཧ་གོ་ད་ང་རང་ཚོ་དཔེ་ཆ་དེ་སྐྱོར་འདྲ་བོ་དང་སྔ་མ་ཚོ་གི་བྱིན་རླབས་ཆེན་པོ་ཆོས་རྒྱལ་རིན་པོ་ཆེ་བྱིན་རླབས་གཙོ་བོ་མེད་མོད། འདི་དེ་གང་དུ་ཟེར་ལམ་སང་གཏམ་ནང་ཕྱོགས་སུ་འདོད་པའི་ཕྱོགས་སུ་ཁྱེར་ལབ་དེ་ལབ་རྒྱུ་དེ་སྐད་ཆ་ཐམས་ཅད་འདོད་པའི་ཕྱོགས་སུ་འདི་གང་རེད་ཟེར་ད་ཡེ་མ་རེད་དྲི་བ་མི་འདུག་ཁྱོད་ཀྱི་དེ་ཅི་ག་གང་ལ་ལམ་སང་འདི་གང་རེད་ཟེར་བ་ཡང་ཨོ་དེ་དེ་ནང་བཞིན་ཅིག་མི་ཚོ་ཡང་ཅིག་ཁོ་ག་རེ་དགའ་གི་ལམ་སང་ཧ་གོ། ཁོ་དགའ་མཁན་ཚོ་ལམ་སང་དེ་སྐད་ཐོན་འོང་འགྲོ། ར་རེ་རེ་དཔེ་སྐྱེ་དམན་ག་སྐྱེ་དམན་གྱི་ལོ་རྒྱུས་ག་ཡེ་ཤག་ཅིག་དེ་ཡིན་ཁོ་ཁོ་རང་སྐྱེ་དམན་བརྩེ་བ་ཞིག་དགོས་རེད་འདུག་ངའི་སྐྱེ་བོ་ཅིག་ངའི་ད་ཁོ་ཕྲུ་གུ་ལ་སྐྱེ་དམན་བརྩེ་བ་ཞིག་ད་དེ་ལམ་སང་ཁ་ཡར་གྲག་འོང་འདུག་ག་ཧ་གོ་གི་འདུག་རེ་རེ་ཚོང་པ་ཡིན་གྱི་དང་སླེབས་མ་སླེབས་དང་ཨ་ཅིག་ཅིག་དབྱར་ཟླ་དང་པོ་ད་གང་ཡང་ཅིག་དེ་སྐར་ཕྲུག་གི་ད་ས་ཕྲུག་གི་སྐད་ཆ་གང་བཤད་འོང་འདུག་ཨོ་ཕྱི་རྒྱལ་ལ་འགྲོ་མཁན་ཚོ་ཐམས་ཅད་དེ་ཕྱི་རྒྱལ་ལ་ད་ཁོ་ཅི་ཡིན་ནས་འདས་པ་རེད་འགྲོ་ངེས་པ་རུ་མེད་གཏམ་རྣམས་ཐམས་ཅད་འདོད་པའི་ཕྱོགས་སུ་ཁྱེར་རང་གང་ལ་ཡོད་ཐུབ་ཀྱི་ལབ་ཀྱི་རེད། ཡིན་ན་ཡང་འདོད་པ་ཡོད་ང་རང་ཚོ་སངས་རྒྱས་མ་རེད་སྐད་ཆ་བཤད་ཀྱི་རེད། རང་གི་འདོད་པ་སྐད་བཤད་ཆགས་སྡང་སྐད་ཆ་བཤད་ཁོ་རང་མི་ཡིན་ན་ཁོ་མིག་བཙུམ་གྱི་སྡུག་ཅག་རེད། ཨོ་ཡ་རང་གི་ཡིན་ན་མིག་བལྟས་ནས་ཁོ་ཁ་བོ་བཀབ་སྡུག་ཅག་རེད། ན་རྐུ་མ་བརྐུས་ན་ཁོ་ཁ་ཁ་མེད་ད་ས་ར་ས་ར་བྱས་དེ་འདྲ་ཟེར་མྱོང་རེད། མི་བསད་ན་ཡང་དེ་ཁུག་མ་རེད་ཟེར་ནས་ཨོ་དེ་འདྲ་ལབ་ཀྱི་འདུག་ཨོ་དེ་ཚོ་ཐམས་ཅད་དེ་ནི་བོད་པ་ང་རང་ཚོ་ཡིན་ན། ཡང་འདི་ཟེར་དེ་ནི་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་ལ་སོགས་པའི་གི་དངོས་གྲུབ་ཀྱི་དེ་ཚོ་ཅུང་གཟབ་གཟབ་བྱེད་དགོས་རེད་མ་གཏོགས་ཀྱི་འདི་གང་ང་གཅིག་པུ་མ་རེད། ཅུང་ང་ཅིག་བླ་མ་འདྲ་བོ་དང་མི་དྲང་པོ་འདྲ་བོ་ལབ་པ་དང་དེ་དང་པོ་འོང་དེ་གང་ཡོད་དགོས་སྐད་ཆ་ཉན་ཉན་ཐོར་འགྲོ་གི། ཨོ་ཡ་དེ་དྲང་པོ་བཤད་ཀྱི་འདུག་ལ་ཁ་ཤས་ལ་ཡང་དྲང་པོ་སྐད་ཆ་བཤད་ཀྱི་དཔེ་མང་པོ་ཡོད། སྐད་ཆ་དྲང་པོ་བཤད་ན་བདེན་པ་རེད། དངོས་གནས་སྐད་ཆ་རེད། འོས་ཤིང་འབབ་པའི་སྐད་ཆ་བཤད་ན་མང་ཆེ་བ་དེ་ཆགས་སྡང་གི་སྐད་ཆ་རེད། ཆགས་སྡང་ཞེ་སྡང་གི་སྐད་ཆ། ཆོག་ཤེས་པ་དང་གཞན་ལ་བྱམས་པ་དང་ལས་འབྲས་ལ་ཡིད་ཆེས་པ་སྟེ་ཡིད་ཀྱི་ལས་གསུམ་མོ། དེ་ལྟར་ཡང་ས་ཡུམ་བར་མ་ལས། བདག་ཉིད་ཀྱང་ས་བདག་ཉིད་ཀྱང་སྲོག་གཅོད་པ་སྤང་བ་ཡིན་ཟེར། རང་གི་སྲོག་གཅོད་པ་སྤང་བ་བྱེད་པ་ལ་སོགས་པའི་གི་བཅུ་གསུངས་ཏེ་ཟེར། རིན་ཆེན་ཕྲེང་བ་ལས། དབུ་མ་རིན་ཆེན་ཕྲེང་བ་ལས། དཀྲོག་གཡོ་སྤྱོད་དང་རྐུ་སྤོང་དང་། གཞན་གྱི་ཆུང་མ་སྤོང་བ་དང་། རྫུན་དང་ཕྲ་མ་རྩུབ་ཡིད་དང་། མ་འབྲེལ་སྨྲ་བ་ཡང་དག་སྡོམ། ཆགས་དང་གནོད་སེམས་མེད་པ་ལ། ཉིད་ཀྱི་ལྟ་བ་ཡོངས་སྤོང་བ། འདི་དག་ལས་ལམ་སྐབས་ཏེ། འདི་དག་ནི་གསུངས་དང་། ཡང་འགྲེལ་བ་ཡང་གསུངས་དང་། ཞེས་སོ། ཡང་བསླབ་བྱར་སློབ་ཚུལ་ལ་ལྟོས་ནས་ཡང་བཅུ་སྟེ། བསླབ་བྱ་དབུ་མཛད་རྣམ་བཤད་ལས། ཡི་གེ་འབྲི་ཕྱིར་བྲི་བ་དང་། ཡི་གེ་བྲི་བ་ད་དེ་དགེ་བ་བཅུ་སྟེ་ཟེར་བ་ཡིན། ཉན་དང་ཀློག་དང་འཛིན་པ་དང་། འཆད་དང་གཏམ་དོན་བྱེད་པ་དང་། དེ་སེམས་པ་དང་། སྒོམ་པ་སྟེ་སྤྱོད་པ་འདི་བཅུ་བདག་ཉིད་ནི་ཟེར། བསོད་ནམས་ཕུང་པོ་སྤངས་པ་ནི། ད་འདི་ག་ཆོས་སྤྱོད་བཅུ་ཡི་བདག་ཉིད་ཅན་ཟེར། ཤེར་ཕྱིན་ནང་སོང་ཡོད། དེ་ཚོ་མི་འབྲེལ་བ་རེད། དེ་མང་པོ་ལབ་བསྡད་ན་ཤེར་ཕྱིན་འགྲུལ་བ་དེ་ཞུ་ཤེར་ཕྱིན་ཚོ་ཞུ་ཤེས་ཀྱི་རེད། ཞེས་སོ། ཐུན་མོང་རྒྱུ་ལ་ཟེར། བཀུར་སྲོལ་ལ་ལྟོས་ནས་ཟེར། ད་ཁོང་བཀུར་སྟངས་ལ་ལྟོས་ག་འདྲ་ཞིག་བཀུར་དགོས་རེད། བླ་མ་བཀུར་སྟངས་ག་འདྲ་དགོས་རེད། གང་ཟེར་སེམས་ཅན་བཀུར་སྟངས་གང་བཀུར་སྲོལ་ལ་ལྟོས་ནས་སྦྱིན་སོགས་ཕར་ཕྱིན་བཅུའོ་ཟེར། ད་སྦྱིན་པ་གཏོང་དང་གསུམ་བཟོད་པ་གསུམ་ལས་བསམ་པ་ཟེར། འོ་ཡ། ད་ལྟ་དེ་ལྟ་བུའི་གི་ཕར་ཕྱིན་དུ་ཐབས་སྟོབས་སྨོན་ལམ་ཡེ་ཤེས་ལ་སོགས་པའི་གི་བཅུའོ། དེ་ལྟ་བུའི་གི་དགེ་བ་དེ་དག་ཕྲ་ཞིང་ཕྲ་བའང་ཁྱད་དུ་མི་གསོད་པར་དང་དུ་བླང་བར་བྱ་ཞིང་། ད་དགེ་བ་ཆུང་ཆུང་དེ་ན་མིག་གི་ནང་གི་རྡུལ་ནང་བཞིན་བསྲུང་དགོས་རེད། སྡིག་པ་ཐམས་ཅད་དེ་དགེ་བ་ཡིན་ན་རང་གི་སྒོ་གསུམ་གྱི་གང་ཐུབ་ཐུབ་ཀྱིས་སྒྲུབ་དགོས་རེད། ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅིག་གསུངས་པ་དེ་ཚོ་དཔེ་དངོས་གནས་བྱིན་རླབས་ཆེ་བོ་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་ན། ཆོས་བྱེད་མཁན་གྱི་མི་དེས་ཟེར། ཕྱུག་པོ་ཆེན་པོའི་རྒྱུ་བསགས་མཁན་རེད་ཟེར་འདུག་རེད། ཕྱུག་པོ་ཆེན་པོའི་རྒྱུ་ག་འདྲ་བསགས་ཟེར་ན། ད་ལྟ་རེ་རེ་མི་འདུག་ད་ཡ་ཅིག་དུས་ཚོད་སྐྱེལ་སོང་། 21 century གང་ཅིག་དེ་ཅིག་ཀམ་པུ་ཊར་ཁོ་རང་ནང་ལས་ཀ་བྱེད་ཅིག་དེ་མ་གཞན་ང་རང་ཚོ་སྔར་ཡོང་ལ་ཕྱུག་པོ་ཆེ་བོ་དཔེར་ན་རྡོ་ལུག་འདྲ་བོ་དང་ཏི་ཅི་རོང་འདྲ་བོ་དང་ཨོམ་ལོ་འདྲ་བོ་དང་རྒྱུ་བསགས་སྟངས་ཅི་རེད་བསགས་རེད། ང་ཚོ་ཧ་གོ་རེད་བ། ང་རྒྱུ་བསགས་སྟངས་རྟ་མཛོ་དགོས་རེད། ཞིང་དགོས་རེད། ཐ་ན་དེ་དུས་ཡོག་ཤིང་ཡན་ཞིག་དགོས་རེད། ཁུ་པ་ན་ད་ནི་གི་ཡན་ཞིག་དགོས་རེད། ཕྱུག་པོ་ཚོ་ཐམས་ཅད་ཅིག་ལས་ཀ་ཅི་མི་བྱེད། ཁྱི་སྐྱག་ཡན་ཞིག་བསྡུས་ནས་ལས་ཀ་བྱེད་འདུག་བ། ཆེ་ས་ལ་རྟ་དང་མཛོ་ཡོད་པ། ཆུང་ས་ལ་ཁབ་དང་ཁུ་པ་ཡོད་པ་ཐམས་ཅད་དགོས་ཀྱི་འདུག་བ། ཨོ་རྒྱུ་མཚན་ཅི་རེད་ཟེར་ན་ཕྱུག་པོ་ཆེན་པོ་ནོར་གྱི་དེ་འདྲ་ཟ་རེད། ཆེན་པོ་ལ་གསེར་དང་ནོར་ཡོད་ན་ཆུང་ས་ལ་ཁབ་དང་ཁུ་པ་ཡན་ཞིག་འགྲོ་གི་རེད། ད་དང་ཐོག་ནི་ཁབ་དགོས་ལབ་ཙང་འདྲེ་པ་ནས་ཟེར་ནས་བར་བར་དེ་ནས་སོང་ཅི་ཉོ་ཉོ་འདུག་ངོ་མ་དེ་འདྲ་ཡོད་མ་རེད། ད་ང་ཁམས་ལ་འགྲོ་དུས་སྒང་ལ་ཁམས་ལུང་པ་དེ་ཕྲུ་གུ་ཆང་ས་རྒྱག་དགོས་ན། ཕྲུ་གུ་དང་བུ་མོ་བུ་མོ་ཕར་མནའ་མ་བཏང་དགོས་ཡོད་ན་འདྲ། ཕྲུ་གུ་ལ་ཚུར་དེ་ནས་ཀར་པར་ཡ་བུ་མོ་ཕར་མནའ་མ་བཏང་དགོས་ཡོད་ན་འདྲ། ཕྲུ་གུ་ཚུར་གང་ཟེར་ཟེར་ན་མནའ་མ་ལེན་དགོས་ཡོད་ན་འདྲ། གང་ཁམས་ལུང་པ་ཚོ་ལ་འོ་ཡ་ལོ་གསུམ་བཞིའི་ནང་ལ་གྲ་སྒྲིག་བྱེད། ཨོ་ཡ་ང་རང་ལེན་མི་ཐུབ། དཔེར་ན་ད་ང་བུ་དེ་ལ་སྦ་ཞིག་ཕུག་གི་ཡོད་ཟེར། ད་གྲོང་པ་བེ་ཡིན་པ། སྦ་ཕུག་པར་བྱེད་པ་ལ་ད་དང་པོ་དེ་ནས་སྦ་ཞིག་དགོས་རེད། རྩིད་པ་རེད། ད་ང་རང་ཚོ་ཁམས་ཀྱི་ཡིན་ན་ང་རང་ཚོ་བོད་ཀྱི་ཡིན་ན་རྩིད་པ་གི་སྦ་ཟེར་བ། རྩིད་པ་སྒྲུབ་པའི་རྩིད་པ་ཟ་ར་བྱེད་རེད། དེ་ནང་བཞིན་གྱི་དེ་ནས་སྦ་སྒྲུབ། དེ་ནས་ཐབ་ཀ་སྒྲུབ། དེ་ནས་སྐྱ་བ་སྒྲུབ། སྒ་སྒྲུབ། ཤིང་སྒྲུབ། ད་གློག་དང་མེ་དང་ཐམས་ཅད་སྒྲུབ་ནས། ཁྲག་ཁྲག་བྱས་ཙང་དེ་ནས་བུ་དེ་ལ་ཆང་ས་ཅིག་རྒྱབ་མཁན་དེ་དེ་ནས་བུ་རུ་དེ་ལ་དེ་གནང་བ་ནས་དེ་དུ་རུ་བཞག་བུ་མོ་མནའ་མ་འགྲོ་ན་དེ་ལ་ཞིག་སྔོན་ལ་མནའ་མ་མ་འགྲོ་སྔོན་ལ་གཡུ་བྱུ་རུ་རྒྱན་གོན་ཆ་མི་ལ་མནའ་མ་དེ་ན་རང་ལོག་འདི་ནས་ད་གའི་གན་ཚོ་ལ་ཅི་ཟེར་རོ། ཐ་ན་མགོ་ལོག་དང་རྒྱན་ཆ་དེ་ད་བཟོས་ནས་དེ་ནས་བུ་མོ་མནའ་མ་བཏང་། དེ་ལས་ལམ་སང་དུ་བར་བར་གྱི་ནས་བཟོས་སྐོར་ཅིག་ཀྱང་ཉོས། ལམ་སང་ཉོས། ལམ་སང་བ་གི་ནས་གསེར་གྱི་སྒང་སང་སྤྲོག་ཡོད་དེ་འདྲ་ཞིག་ཡོད། དེ་ཚོ་སྒྲུང་སྐོར་རེ་ཅིག་དཔེ་ཡག་པོ། དེ་ནང་བཞིན་དེ་གའི་རྒྱུ་ཕྱུག་པོ་ཆེན་པོ་རྒྱུ་བསགས་སྟངས་དེ་དེ་ནང་བཞིན། ཆོས་པ་རྣམས་ཀྱི་ཆོས་བསགས་པའི་ཆོས་སྒྲུབ་སྟངས་དེ་དེ་ནང་བཞིན་སྒྲུབ་དགོས་ལ། ད་ཕྱག་འཚལ་དགོས། སྐོར་ར་རྒྱག་དགོས། གནས་སྐོར་བྱེད་དགོས། སྒོམ་རྒྱག་དགོས་རེད། སྦྱིན་པ་གཏོང་དགོས། ཚུལ་ཁྲིམས་སྲུང་དགོས་རེད། དེ་འདྲ་བྱས་ན་དེ་ནི་ཆོས་པ་རྣམས་དང་འོང་དགོས་མ་གཏོགས་ཅི་ཅི་ལ་མེད་མཁན་གྱི་དེ་ནི་ཆོས་ཡག་པོ་འོང་ཐབས་ཡོད། དེ་ཡིན་དུས་གང་ལ། དེ་ཚོ་ཐམས་ཅད་དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གསུང་བྱས་ཏེ་ཆོས་པ་ཚོ་ཟེར་མཁན་དེ་ཉིན་མཚན་མེད་པར་དོར་པར་དར་སྒོམ་མི་དགོས་རེད་ལབ་རེད། ཉིན་དང་མཚན་ཐམས་ཅད་ལ་ཡང་དེ་ནི་དོར་པར་ཕྱུག་པོ་ཆེན་པོ་ནོར་ཟེར་དགོས་ཀྱང་ཉིན་དང་མཚན་མི་ཟད། ཉི་མའི་གི་དེ་ནི་དོར་པར་གྱི་གཟའ་དང་མཚན་མའི་གི་ངལ་ཐབས་བཅངས་ནས་ང་རང་ཚོ་ཆོས་འདི་བྱེད་ཡོང་ཆོག་པ་ཆེན་པོ་ཡོད། དཔེ་དེ་བཞིན་དུ་ང་རང་ཚོ་ཆོས་སྒྲུབ་སྟངས་ཟེར་ཡང་དེ་དཔེ་ཕྱག་འཚལ་དུས་དང་ཕྱག་དང་སྐོར་ར་བརྒྱབ་སྟེ་སྐོར་ར་བརྒྱབ། མ་ཎི་བགྲང་མ་ཎི་བགྲང་སྦྱིན་པ་གཏོང་སྦྱིན་པ་གཏོང་། ཨོ་དེ་འདྲའི་བྱས་ན་ཉི་མ་གཅིག་ཆོས་ཡག་པོ་ཞིག་སྒྲུབ་དགོས་རེད་གསུངས། ཁོ་ཚོ་དགའ་ས་ཡོད་ཅེས། ང་ཆེ་བ་ཆེན་པོ་ཡིན་སྐོར་ར་མི་རྒྱག་ང་གཅིག་གཅིག་ཡིན་གཅིག་ཕྱག་འཚལ་གཅིག་གཅིག་གི་དགེ་སློང་གི་ང་དགེ་སློང་གཅིག་རང་གཅིག་བྱེད་རྒྱུ་མེད་གནས་སྐོར་ལ་དེ་འདྲ་སྲིད་མ་རང་དགེ་བ་རང་མདོར་ན་དར་ཁོམ་མེད་པ་ཞིག་དགོས་རེད་ཟེར། ད་མི་གི་ང་རང་ག་སྒེར་ལ་བཟང་ང་ཞིག་ཉིན་མཚན་དུས་དྲུག་གི་དེ་འདྲ་དགོས་རེད་ཟེར། ཁོ་ཚོ་དཔེ་མི་བྱེད་པ་ཆེན་པོ་འདུག་འོ་ཡ་དེ་ཟེར་ཡ། དེ་ལྟ་བུའི་གི་དགེ་བ་དེ་དག་ཕྲ་ཞིང་ཕྲ་བའང་ཁྱད་དུ་མི་གསོད་པ་ཟེར་གྱི་ད་དེ་འདྲ་ཟེར་ཏེ། མི་གསོད་པར་དང་དུ་བླང་བར་བྱ་ཞིང་། དེ་ལ་མི་དགེ་བ་བཅུ་ཡི་ཡིད་ཀྱི་རྒྱུ་སྤོང་བའི་གི་དོན་ནི་གསུངས་ལ། ཡིད་ཀྱི་སྤོང་དེ་རྣམས་ཟེར་ཉེས་དམིགས་ཀྱི་སྐྱོན་ཅན་དུ་ཤེས་ལ་ཚིག་སྡིག་པ་ཟེར་མཁན་དེ་འོ་སྡུག་ཅག་རེད། དེའི་དབང་གིས་འབྲས་བུ་དེ་ཡང་ངན་སོང་ལ་སྐྱེ་གི་རེད། ཚེ་འདི་ལ་ཡང་མ་སྐྱིད་པ་མ་བདེ་བ་བཟོ་གི་རེད། རྐུན་མ་བརྒྱབ་ན་སྐྱིད་པོ་ཅང་མི་འདུག་སངས་རྒྱས་བཅོམ་ལྡན་འདས་རྐུན་མ་མ་རྒྱག་ཟེར་མཁན་དེ་ལོ་2500་སྔོན་གསུངས་དོན་ད་རྐུན་མ་རྒྱག་རྒྱུ་ཡོད་མ་རེད། འཕྲོག་བྱེད་རྒྱུ་ཡོད་མ་རེད། རྫུན་རྒྱག་རྒྱུ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ད་དང་ས་དེ་21་ཟེར་རྒྱུ་དེ་ཁྲིམས་དེ་རང་རེད་འདུག་རྐུན་མ་རྐུ་ཆོག་གི་མི་འདུག་འོ་ཡ། དེ་ནི་ཀར་ཀར། མི་བསད་ཆོག་གི་མི་འདུག་བ། ལོག་གཡེམ་བྱེད་ཆོག་གི་མི་འདུག་བ། རྫ་བར་རྫ་ཐི་བྱེད་ཆོག་གི་མི་འདུག་བ། བུ་མོ་ཚོ་ལ་རྫ་བར་རྫ་ཐི་བྱེད་པ་དེ་ནི་ཀར་ཀར་ཕ་སི་ཐན་གྱི་རོ་ཞིག་ཀྱང་ཚོ་ལེ་པར་སི་ལ་ལོ་20་ཙམ་བཟུང་གི་འདུག་བ། རྫ་བར་ཤོར་འགྲོ་གི་འདུག་བ། སྐད་གྲགས་ཆེན་པོ་ཚོ་མི་ཚོ་དེར་དེ་འགྲོ་གི་འདུག་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་ལ་གསུངས་ས། འོ་ཡ། དེ་ནས་རྫུན་རྒྱག་ཆོག་གི་མི་འདུག་བ། འོ་ཡ། ད་དེ་འདྲ་རེད་ཟེར་ཡིན་དུས་ཀྱང་དེ་ཚོ་ཐམས་ཅད་དངོས་པོའི་གནས་ཚུལ་དང་མཐུན་པའི་གི་ཆོས་ཡིན་དུས་གང་ལ། འོ་ཡ། ད་རུང་ཡང་ལོ་ཁྲི་ཕྲག་མང་པོ་འཛམ་བུ་གླིང་གནས་ནས་སངས་རྒྱས་བཅོམ་ལྡན་འདས་གསུང་རྒྱུ་དེ་ལ་འགྲོ་བསྡད་ཀྱི་མ་གཏོགས་མེད། ད་དེ་ལ་ང་རང་ཚོ་ཡང་དེ་མི་ཚེ་རེ་གཅིག་གི་སྐྱེ་བ་ཕྱི་མ་དུ་བཅའ་ཡོང་རྒྱུ་ཟེར་བ་འཚེ་བ་འདི་མང་པོ་དེ་ལ་མི་དགེ་བ་བཅུ་ཡིད་ཀྱིས་སྤོང་བ་ཡི་དོན་ཏེ། དེ་རྣམས་ཉེས་དམིགས་ཀྱི་སྐྱོན་ཅན་དུ་ཤེས་ནས་ནམ་དུ་ཡང་མི་འདོད་པ་ཡིན། ལུས་ངག་གིས་སླར་ལོག་པ་ནི་ཟེར། སྐད་སྙན་ཤོས་ཡོད། རྒྱ་གར་གྱི་སམ་བི་དྷན་བཟོ་མཁན་དེ་ཌོག་ཊར་ཨམ་བེད་ཀར་གྱིས་བཟོས། ཨམ་བེད་ཀར། ཌོག་ཊར་ཨམ་བེད་ཀར་བཟོ་དུས་ཁོང་རྒྱ་གར་གྱི་ཨམ་བེད་ཀར་གྱི་སམ་བི་དྷན་དེ་བཟོས་དུས་མི་ཐམས་ཅད་འཛམ་བུ་གླིང་ཐམས་ཅད་ཀྱི་བསྔགས་བརྗོད་ཆེན་པོ་བྱུང་། དཔེ་མི་ཡག་པོ་འདུག་གང་མོ་རེད། དེ་ནས་ཨིན་ཊར་བིའུ་བྱས། ཕྱི་རྒྱལ་གྱི་དུས་དེ་BBC་དང་ཀ་མེ་ར་ཨིན་ཊར་བིའུ་ཁྱོད་ཀྱི་འདི་གི་དེ་ནས་ཁོ་རྒྱ་གར་གྱི་སྲིད་གང་ཟེར་ཟེར་ན་སམ་བི་དྷན་དེ་གཞི་གང་ལ་བརྟེན་ནས་བཞག་ནས་བཟོས་ཡིན། ཁོ་ཕྱི་རྒྱལ་ཚོ་རེ་བ་ན་ཨིང་ལན་ལ་བརྟེན་ནས་བཟོས་ཡིན། ཨ་མི་རི་ཀ་ལ་བརྟེན་ནས་བཟོས་ཡིན། ཨི་ཇིབ་ལ་བརྟེན་ནས་བཟོས་ཡོད་བསམ་འདུག་ཁོས་དེ་ལ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་མདོ་ལ་བརྟེན་ནས་བཟོས་ཡིན། འདི་ལ་ཡིད་ཆེས་རེད། སངས་རྒྱས་བཅོམ་ལྡན་འདས་ནང་སམ་བི་དྷན་བཟོ་རྒྱུ་ཞིག་ཨེ་ཡོད་ལ་ལ་དེ་དོན་དག་འདི་རེད། ད་ལྟ་འཕྲོག་བྱེད་པ། མི་སྦྱིན་ལ་མི་བཟང་བྱེད་པ། བསམ་པ་ངན་པ་བྱེད་རྒྱུ། ཨོ་ཡ། དེ་ཚོ་དེ་དེ་ནས་ཁོ་རང་ཞིབ་དང་ཕྲ་བའི་སྒོ་ནས་ཅིག་ཁྲིད་ཡོང་དུས་གང་དངོས་གནས་ཀྱི་རྒྱ་གར་དང་ནེ་པཱལ་གྱི་སམ་བི་དྷན་ནང་བཞིན་གྱི་ལས་ཀ་བྱས་ན་ཆོས་དང་ཁོང་ཚོ་ཕར་ཚུར་སྟོན་བྱེད་མཁན་དེ་ཡོད་རེད། ད་སྔོན་མ་རྒན་ཚུལ་ཁྲིམས་རྒྱ་མཚོ་སོགས་ང་ཚོ་ཨ་མི་སེར་ཀ་རིན་པོ་ཆེ་སློབ་མ་དྲག་ཤོས་དེ་རེད། རྒན་ཚུལ་ཁྲིམས་རྒྱ་མཚོ་པད་མ་ཀུན་དགའ་སོགས་དེ་ད་མང་པོ་ཡོད་ནི། རྒན་ཚུལ་ཁྲིམས་རྒྱ་མཚོ་ལ་ཨ་ཚེ་ཚ་དེ་ཟེར་གྱི་འདུག་ཟེར། ང་རང་ཚོ་མ་གནས་ཟེར་བ་དེ་ང་རང་ཚོ་འདི་རུ་ཨ་ནི་རུ་དགེ་ལེགས་ཀྱི་དེ་ནས་གྲོགས་པོ། ཨོ་ཡ། དེ་ཡིན་དུས་ཁོ་ཚོ་གང་གར་ག་ཨ་ཐེ་བྱས་ཡིན་བྱེད་དུས་གང་བ་དེ་ཨ་ཚེ་ཚོ་དེ་གང་གར་ག་མ་རེད། གཅིག་མ་རེད། གཅིག་གང་རེད། གཅིག་གཅིག་བྱུང་། དེ་བྱུང་དུས་སོང་ལ་དེ་ནི་ཁོང་ཆོས་པ་རེད་བ། ཨ་ཚེ་ཚོ་དེ་པ་ལ་ཞིག་ནི་དུ་དེ་སྐྲ་བཅད་ན་མྱེ་མི་དེ་སྐྲ་དེ་ཆེ་བ་དེ་ཐབས་ཆག་རེད་འདུག་ཨ་རྒྱ་མི་ཁར་བར་གནས་ད་ཁོང་ཆོས་ཅིག་ཞུ་དོན་དོན་དོན་དེ་ཁོང་ཆོས་ཅིག་ཞུ་སོང་། དེ་དེ་ཡིན་དུས་ཁོང་ད་ཁོ་ད་ཨ་དེ་ཚེ་ད་རྒན་དེ་ཚེ་ཐུང་རྒྱ་ཚོ་ཁོང་སོང་ད་ང་ལ་ནི་དེ་འདྲ་ཅིག་གོ་ས་བཞེས་ཅིག་བྱེད་དགོས་འདུག་ད་ཅི་བྱས་ན་དགའ་འོ་དེ་ནི། བྱས་ན་དགའ་བ་མ་བྱས་ན་དགའ་བ་ཅི་ཡིན་ཟེར། ད་བྱས་མ་བྱས་བྱས་ན་མ་བྱས་ཡོད་ཅི་ལ་དགའ་བ་ཟེར་སོང་། དེ་ཡང་རྒན་ཚུལ་ཁྲིམས་རྒྱ་མཚོ་ཡ་ཡ་ད་ཁྱོད་ཅག་ལོ་རྒྱུས་ཆོས་བྱེད་པ་མི་ཚེ་ཨ་ཡིན་འཇིག་རྟེན་ལས་དང་འདི་ཅི་ཅི་པོ་པོ་དེ་ཅི་ཅི་ཕན་ཐོགས་ཡོད་མ་ཁྱོད་བྱེད་རྒྱུ་མེད་རེད་ཟེར། ད་ཡིན་ན་མིན་ན་དེ་ཁྱོད་ད་དེ་ལ་བྱེད་དགོས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ཡག་པོ་སོང་དང་དེ་ཡང་ཆོས་རང་རེད་ཟེར། ཨོ་ཡ་ཁྱོད་ཀྱིས་དེ་ནི་དཔོན་པོ་འདྲ་བོ་ཆགས་ཟེར་དུས་གང་ལ་གཞུང་གི་རྒྱུ་མ་ཟ། མི་མང་ལ་བརྙས་བཅོས་མ་བྱེད། ཨོ་ཡ་ཆུང་ཆུང་ཚོ་ལ་བརྙས་བཅོས་མ་བྱེད། ཆེ་བ་ཚོ་ལ་མགོ་ཤོར་མ་བྱེད། ལས་རྒྱུ་འབྲས་དྲང་པོ་དྲང་བཞག་བྱེད། ལྷག་པར་མི་ཐམས་ཅད་ཀྱིས་དེ་ནི་ཕྱུག་པོ་དང་གཅིག་འདྲའི་བཙན་པོ་ཚོ་གི་ཕྱོགས་བྱེད། ཉམ་ཆུང་དང་དེ་ཚོ་ལས་བབ་ཚོ་ལ་སྡུག་པོ་བཏང་དགོས་འདི་ཆོས་མ་རེད། སྡིག་པ་རེད། ཨོ་ཡ་དྲང་པོ་དྲང་བཞག་བྱེད་ཤོག་དང་འདི་ཆོས་རེད་བདེ་བ་རེད་གསུངས། ཡང་ཁྱོད་དྲང་པོ་ཨམ་ཅིག་ཡིན་ཅིག་ཅིག་ག་ཅིག་ཉམ་ཆུང་ཚོ་ལ་ཕྱོགས་བྱེད། ཕྱུག་པོ་ཚོ་ལ་དགྲ་ནང་བཞིན་ལྟ་རྒྱུ་མེད་རེད་ཟེར། དྲང་པོ་མེད་པ་མི་དྲང་པོ་ཡིན་ན་ཁྲིམས་གཅོད་དགོས་ཟེར། ངས་རེད་ལ་བདེན་པ་རེད་བ། ལོ་དྲང་པོ་ཡིན་ན་ཉམ་ཆུང་ཡིན་ན་ཁྲིམས་གཅོད་དགོས་རེད་ཟེར། ཨོ་ཡ་དེ་བདེན་པ་ཡོད་ན་ཨོ་དེ་གར་གར་ཅིག་ཕྱུག་པོ་ཡིན་ན་ཡང་ཁོ་རྒྱལ་ཁ་སྟེར་དགོས། མ་ཡིན་པའི་ཕྱུག་པོ་དང་དེ་ལ་ཨང་ཆེན་པོ་ཚོ་གི་དྲང་པོ་སྡུག་པོ་བཏང་ཡོད་ན་ཨོ་ཡ་དེ་ནི་ཕྱུག་པོ་ཡིན་ཟེར་ན་གོ་ཡིན་ན་དེ་ཆོས་བརྒྱུད་དགུ་དང་ཁ་ལག་ལྟ་རྒྱུ་མེད། ཁྱོད་རང་དེ་འདྲ་ཡག་པོ་རེ་སྒྲུབ་བྱས་ན་ཁྱོད་དཔོན་པོ་བྱས་ན་ཡང་ཁྲིམས་བྱས་ན་ཡང་ཁྱོད་ལ་ཉེས་པ་ཡོད་མ་རེད་ཟེར། དེ་སྐད་རིགས་བཟང་པོ་དང་སོ་སོ་བདེན་པ་བདེན་རྐྱང་རེད་བ། དྲང་མི་དྲང་སྐད་ཆ་རེད་བ། ང་རང་ཚོ་སམ་བི་དྷན་ཐམས་ཅད་གང་མ་ཚད་ཡག་པོ་ཡོད། ནེ་པ་ལི་སམ་བི་དྷན་དེ་དེ་ནང་བཞིན་ཡག་པོ་འདུག་བ་དང་། རྒྱ་གར་གྱི་སམ་བི་དྷན་སམ་བི་དྷན་ཨམ་བེད་ཀར་གྱིས་བཟོས་རེད། ཨམ་བེད་ཀར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལྷག་པར་དུ་མདོ་ཡིན་གྱི་རེད། ང་རང་ཚོ་བྱང་ཆུབ་སེམས་དཔའ་དེ་ཨ་ཡིན་ན། ཨོ་ཡ་དེ་འདྲ་ཡོད་ཀྱི་རེད་དེ་གཞི་རྩ་བྱས་ནས་བཟོས་ཡོད་ཟེར་དུས་གང་ལ་དངོས་གནས་ཀྱི་ཡག་པོ་བྱས་ན་དེ་དགེ་བ་དང་མཐུན་དུ་འགྲོ། དེ་ཡང་ཨ་མི་རི་ཀར་མ་ཡིན་ན་ཡང་ཨ་མི་རི་ཀ་ལུང་པར་རྐུན་མ་རྐུ་རྒྱུའི་ཁྲིམས་རྣ་བ་ནས་མེད། རྫུན་རྒྱག་རྒྱུ་རྣ་བ་ནས་མེད། ཨོ་ཡ་དེ་ཡིན་དུས་གང་ལ་ཨོ་དེ་འདྲ་ཡོད་མ་རེད། དེ་ཡིན་དུས་གང་དེ་དེ་རིགས་ཀྱི་ཆོས་སངས་རྒྱས་བཅོམ་ལྡན་འདས་ཆོས་ཀྱི་གཟི་བརྗིད་ཆེན་པོ་ཡོད་ཀྱི་རྒྱུ་མཚན་དེ་རེད། ཡ་དེ་དཔོན་པོ་ཚོའི་གནས་སྟངས་ཚོ་ཡིན་ན་དངོས་གནས་ཀྱི་ཅིག་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་ཀྱི་ལས་ཀ་ཞིག་བྱེད་ཤེས་ན་གང་མང་ཡག་པོ་རེད། གནས་སྟངས་ཡིན་ན་དེ་མི་ཤེས་ལ་དཔེ་མི་ཡག་པོ་རེད། ཕྱུག་པོ་ཡིན་ན་སྡུག་ཅག་ཅང་མ་རེད། ཕྱུག་པོ་ཡག་པོ་དགོས་རེད། དང་པོ་ནོར་བསགས་དུས་ཐོག་ལ་མི་དགེ་བ་དང་མ་འདྲེས་པ། བར་དུ་དེ་ནོར་ཡོད་དུས་བེད་སྤྱོད་ལོག་པ་མི་གཏོང་བ། འོ་ཡ་ཚང་མ་གིས་དེ་རང་གི་དགེ་བའི་རྐྱེན་བྱས་ནས་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་ཞིག་གཏོང་རྒྱུ་ཚོ་འདི་འདྲ་ཅིག་རེད། རྒྱ་ལུང་དེ་ནས་ཐོར་པ་ང་རང་མགོན་མེད་ཟས་སྦྱིན་ཚོ་སྦྱིན་པ་ཁ་རྐྱང་བཏང་ནས་སེམས་ཅན་ལ་ཕན་པ་གང་ཅི་དེ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད། ཨོ་ཡ་དེ་ནང་བཞིན་ཅིག་གི་ལོ་རྒྱུས་མང་པོ་བཤད་རྒྱུ་རེད། དངོས་གནས་ཀྱི་དེ་ནས་གར་པ་ཨོ་ཡ་སྔོན་མ་ཨོ་ཡ་ད་ལོ་རྒྱུས་ལྟད་མོ་ལྟད་མོ་བཤད་དེ་དེ་དུས་ཚང་མ་མ་གཞན་དེ་ནས་ཕྱུག་པོ་ཚོ་གི་དཀོན་མཆོག་མཆོད་པ་ཕུལ་ངན་སློང་སྦྱིན་པ་བཏང་གང་མང་ཚོད་ཀྱི་བྱ་བ་ཆེན་པོ་སྒྲུབ་བཞག་གི་ཡོད། ཕྱུག་པོ་ཆེན་པོ་ཚོས་སྒྲུབ་རྫས་བྱ། དཔེར་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་བསམ་བློ་བཏང་ན་བོད་ཀྱི་དེ་ནི་ཁ་པར་བ་རྒྱུ་ནོར་ལོངས་སྤྱོད་ཐམས་ཅད་གསེར་དེ་ནི་རྒྱ་གར་ལ་བསྐུར། པཎྜི་ཏ་ཆེན་པོ་བསམ་གྱིས་མི་ཁྱབ་པའི་བརྒྱ་ཕྲག་མང་པོ་དེ་བོད་ལ་བཀའ་འགྱུར་བསྟན་འགྱུར་ཐམས་ཅད་སྔར་ཡིན་ལ་བསྒྱུར་ཚར་རེད་ད། འདི་ད་ལྟ་མང་ཆེ་ཆེ་གསར་འགྱུར་ཁ་རྐྱང་རེད། ཕྱི་འགྱུར་ཁ་རྐྱང་རེད་ཟེར་ཏེ་ཕྱི་འགྱུར་སྐབས་རེ་གསུང་དགོས་ཀྱི་ངེས་ལ་དཔེ་ཆ་མ་རེད། དེ་གསུང་བྱས་ཏེ་གཅིག་ང་གཅིག་ང་གཅིག་ད་ཞུ་དག་དེ་རེ་རེ་གཉིས་རེ་རེ་བྱས་ཡང་ཁ་ཤས་པར་བརྐོ་མ་ཐུབ་ཏེ་པར་ཚུར་བསྒྱུར་མང་ཆེ་དེ་རེད་མ་གཏོགས་བཀའ་འགྱུར་བསྟན་འགྱུར་ཐམས་ཅད་སྔར་ཡིན་ལ་བསྒྱུར་ཚར་རེད། སྔ་འགྱུར་གྱི་བསྒྱུར་ཚར། ཨོ་ཡ་ད་ཨ་ནི་ཕྱི་འགྱུར་ཞུ་དགའ་བྱས་རེད། ད་ཕྱི་འགྱུར་གྱི་གནས་སྐབས་ལོ་ཙཱ་བ་རིན་ཆེན་ཚང་མ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་རེད་དེ། ཨོ་ཡ་ཁ་ཤས་ནི་ཡང་འགྱུར་རེ་བྱེད་ཀྱིན་འདུག་ཁ་ཤས་ནི་ཅིག་ཞུ་དག་རེ་བྱས་སོ། དེ་ནས་ཅིག་ཡང་དཔེ་ཞུ་དགའ་གི་བྱས་བཞག་ཡོད་དོ། ད་དེ་འདྲ་ལ་ད་མི་སེམས་ཕྲག་དོག་ཁ་རྐྱང་རེད་བ། ཕྲག་དོག་དང་དེ་རིགས་ཀྱི་སྐྱོན་མི་གཅིག་རེད་མི་རེད། སྔ་འགྱུར་གང་ལ་མ་འགྱུར་ནི་ཕྱི་འགྱུར་གྱི་འགྱུར་རེད་ཟེར་ཞུ་དགའ་ཟེར་ཟེར་གི་ཡོད་རེད་དེ། དེ་ཚོ་ཐམས་ཅད་ལ་ཡང་དྲང་པོ་དང་ཆ་ཆེན་པོ་ཡོད་མ་རེད། ད་དེ་ཡིན་དུས་ཀྱང་ལུས་ངག་གི་སླར་ལོག་པ་ནི་བཅུ་པོ་དེ་དག་རྒྱུན་དུ་མི་བྱེད་པར་མི་བྱེད་པར་མི་བྱེད་པར་མ་ཟད་དེ་དག་བྱས་ན་གནས་སྐབས་སུ་ཁྲེལ་ཆེ་ཞིང་བྱ་སྤྱོད་འབྲེལ་མེད་དུ་བྱེད་ཐུབ་པའི་སྐབས་འབྱུང་ཡང་ཡིད་ཀྱིས་སྤང་བ་སྟེ་དྲན་པའི་བྱ་བ་དེ་ལ་འཇུག་པར་མི་ནུས་ལ། འཇུག་པར་མི་ནུས་པ་སྟེ་ཟེར། ད་དེ་འདྲ་རེད་དེ་བསྟན་དུས་གང་ལ། ང་རང་ཚོ་ཐམས་ཅད་ཅིག་མི་ཆོས་ཡག་པོ་དེ་སྤྱད་པ་ཡིན་ན་ལྷ་ཆོས་དེ་འགྲུབ་འགྲོ་རྒྱུ་རེད། རྒྱལ་པོའི་ཁྲིམས་དང་མ་འགལ་བ་ཡག་པོ་བྱས་ན་དེ་ཡང་དགེ་བ་རེད། མི་དེ་ཡང་མིང་གི་དང་། ཨོ་ཡ་ང་རང་ཚོ་འདི་གི་གསུངས་པ་མི་ཕམ་རིན་པོ་ཆེ་གིས་ནི་རུ་ལུགས་ཀྱི་བསྟན་དོན་མི་ཆོས་ཆོས་ཀྱི་རྩ་བ་སྟེ་མེད་པར་དེ་ལ་དམ་པའི་ཆོས་ཡོད་པ་སྣང་ཡང་མི་བྱེད་དོ་གསུངས། མི་ཕམ་རིན་པོ་ཆེ་གིས་ད་མིའི་ཆོས་མེད་དེ་མཁན་ཅིག་ལྷ་ཆོས་ཅིག་ག་བ་ཡོད། མི་ཡག་པོ་ཅིག་དྲང་པོ་བརྟན་པོ་དངོས་གནས་ལས་རྒྱུ་འབྲས་སྲུང་མཁན་ཆོས་ཡག་པོ་བྱུང་ཡོད། མི་མ་རབས་བརྟན་པོ་མ་ཡིན་པ་རྐུ་མ་རྒྱག་མཁན་རྫུན་རྒྱག་མཁན་ཕ་མ་ལ་ཡག་པོ་མི་བྱེད་མཁན་ལུང་པ་མ་སྐྱིད་པ་བཟོ་མཁན་མི་གཅིག་འདི་ཆོས་པ་བྱེད་དང་ཆོས་པ་སྡུག་ཅག་མ་ཆོས་པ་ཡག་པོ་རུང་གི་མ་སྐད་ཡིག་མི་ཕམ་རིན་པོ་ཆེ་མི་ཆོས་ཆོས་ཀྱི་རྩ་བ་ཡིན། མེད་པར་དེ་ལ་དམ་པའི་ཆོས་ཡོད་པ་སྣང་ཡང་མི་བྱེད་དོ། དེ་ཡིན་དུས་ཙང་ལ་ང་རང་ཚོ་མི་ཆོས་ཡག་པོ་དགོས་རེད་ཨ། མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་མི་ཡག་པོ་རེད། མི་བརྟན་པོ་རེད་ཟེར་ན་ཆུ་ཚང་ཆེན་པོ་བྱེད་ཀྱི་འདུག་བ། དེ་རྒྱུ་མཚན་ཅི་རེད་ཟེར་ན་ཆོས་དེ་ཡང་མི་ཡག་པོ་དེ་ལ་ཡོང་གི་རེད། འཇིག་རྟེན་དེ་ཡང་མི་ཡག་པོ་དེ་ལ་ཡོང་གི་རེད། མི་ཡག་པོ་དེ་མ་ཡོང་གི་མ་རེད། རང་གི་ཕ་མ་ལ་སྡུག་ཨོ་ཡ་ལས་རྒྱུ་འབྲས་གནོད། ང་ཅིག་དབྱིན་ཇི་སྐད་རེད་ཅིག་ཕ་ར་ཕ་རི་རེད་ནེ་པལ་སྐད་རེད་ཕ་ར་གི་བོད་སྐད་ཐམས་ཅད་གཡུག་ཨོ་དེ་ཡག་པོ་རྩ་བ་ནས་མེད། དེ་འདྲ་བྱས་ཕ་ཆོ་ཡག་པོ་ཡག་པོ་འོང་རྒྱུ་ཡོད་མ་རེད། ལུས་ངག་གི་འདོད་དགུ་ལ་ནི་འདི་གཉིས་ཀ་ཚང་དགོས་པས་ཡིད་ཀྱི་སོར་མོ་ཡིད་ཀྱིས་སྤོང་བ་ཁོ་ནའི་ཁོ་ནའི་སོ་ཟེར། ད་མི་དགེ་བ་བཅུ་ལ་མི་རུང་བ་སེམས་པ་ནི་སྤོང་སེམས་ཡིན་ལ་དེར་ཤེས་པ་ནི་ཀུན་ཏུ་ཤེས་པ་མ་འཁྲུལ་བ་ཡིན་པས་གཉེན་པོར་གྱུར་ཏེ་ཚུལ་ཁྲིམས་ཀྱི་ངོ་བོའང་ཡིན་ནོ། ད་འདི་ཚོ་འགྲེལ་བ་མང་པོ་བརྒྱབ་ན་མི་འོང་དུ་བདུན་ཅུ་རིན་པོ་ཆེ་གི་ཁྱེད་ཅག་ཅིག་འགྲེལ་བ་ག་ཚོད་རྒྱག་ཐུབ་འདུག་དེ་ཚོ་ཅིག་རྒྱག་གི་ཡིན། དེ་ཡིན་ད་འདི་ར་འདི་ར་བྱས་ནས་ཡིན་གྱི་རེད་མ་གཏོགས་པ་དུས་ཚོད་ཚང་ས་མ་རེད། ད་གལ་ཆེ་བ་ཚོ་ལ་གོ་དགོས་གོ་དགོས་རེད། སེམས་སྤོང་འཕེན་ཤུགས་ཆེ་བ་ཡོད་ན་ཟེར། གཉིད་རྨུགས་དང་རྣམ་གཡེང་སོགས་ཀྱི་བར་ཆད་ཀྱང་ཟེར། རྐྱེན་དེས་དེ་དམིགས་པའི་གི་ཚེ་ཉེས་སྤྱོད་དུ་ཤེས་ནས་འདོན་པར་འགྱུར་བ་དང་། མི་ཁ་ཐུག་ལབ་ཙང་ཡིན། བཛྲ་གུ་རུ་གཏོང་དེ་གུ་རུ་རིན་པོ་ཆེ་དང་དེ་ཡ་དེ་དབུགས་གཏོང་ཨ་ཏོ་ཏོ་དེ་བཛྲ་གུ་རུ་དང་མ་ལས་ལ་སོགས་པ་བྲིས་ན་དེ་མཚན་གང་བཛྲ་གུ་རུ་ཆོས་སྐད་རེད་ཟེར་ཡིན་ན་རང་གི་ཀུན་སློང་རྣམ་པར་དག་པ་བྱུང་སོང་ན་མཚན་གྱི་སྨོན་ལམ་ཡང་བཟང་ངན་ལོ་རེ་ད་ཁ་ཐུག་ལབ་ཙང་དེ་དེ་རིང་དེ་ཟེར། འདིར་ནི་སྔར་གྱི་གི་དོན་བསྡུས་ཏེ་ས་བོན་གྱི་མཐུ་ལས་འབྱུང་བ་ཡིན་ཏེ། དེའི་ཕྱིར་མི་དགེ་བཅུ་སྤོང་མི་དགེ་བཅུ་སྤོང་གི་སེམས་པ་ས་བོན་དང་བཅས་པ་ནི་དགེ་བ་བཅུའོ། དེར་མ་ཟད་མདོར་ན་ལུས་ཀྱི་གི་ལས་ཕྱག་དང་སྐོར་ར་ཟེར། ཕྱག་སྐོར་ར་གི་དོན་མ་ནི་ཡག་པོ་རེད། བསམ་བློ་བཏང་ནས་འགྲོ་བ་མ་གཏོགས་ཕྱག་སྐོར་ར་བསམ་བློ་རྩ་ནས་མ་གཏོང་བར་སོང་ན་དེ་ཕན་པ་ཅི་ལ་མེད་རེད། ང་ཡ་དེ་ཡིན་དུས་ཕྱག་དང་སྐོར་ར་ཐམས་ཅད་ལ་ཡང་སངས་རྒྱས་བྱང་ཆུབ་སེམས་དཔའི་ཡོན་ཏན་དྲན། བྱང་ཆུབ་སེམས་ཀྱི་བློ་ཡི་སྒོ་ནས་རྩིས་བརྩི་བའི་སྒོ་ནས་སྐོར་ར་བརྒྱབ་ན་ཡག་པོ་རེད་མ་གཏོགས་དེ་འདྲ་ནང་ལ་ཅེས་ཅེས་བདག་ལ་ང་རང་ཚོ་ཇིམ་ནང་འགྲོ་མཁན་འདྲ་བོ་ཆགས་འདུག་ཨ་ཡ་དེ་ནས་མཆོད་པ་དང་སེམས་ཅན་དང་ཆོས་ཀྱི་དོན་དུ་འགྲོ་ཞིང་ངག་གི་ལས་བསྟོད་པ་འདི་ཆོས་སེམས་ཅན་དང་ཆོས་ཀྱི་དོན་དུ་སྨྲ་བ་སོགས་ཀྱི་དགེ་བའི་གི་ཀུན་ནས་བསླང་བའི་གི་ལུས་ངག་གི་བྱ་བྱེད་ཐམས་ཅད་དང་ཡིད་ཀྱི་ལས་དད་གུས་ངེས་འབྱུང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྒོམ་པ་སོགས་རང་བཞིན་གྱིས་དགེ་སེམས་དུ་འགྱུར་ཚད་ནན་ཏན་དུ་བསྒྲུབ་པར་བྱ་སྟེ། མ་ཆགས་མི་སྡང་གཏི་མུག་མེད། དེ་སྐྱེས་ལས་ནི་དགེ་བ་སྟེ། ཞེས་པ་ལྟར་རོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པ་མཐའ་དག་སྤངས་པའི་རྒྱུས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།